དེ་རིང་རི་ཀོཌ་མ་བྱས་ན་མི་དེ་ཚོ་ཚོང་འཚོལ་ག་མང་པོ་འགྲོ་སྲིད་ཀྱི་རེད། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཞེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར་བ་ད་དེ་དེ་རེད་འདུག་ངེད་ཚོ། ས་བཅད་བྱས་པ་ཡིན་ན་ད་ངེད་ཚོ་ཡི་ལམ་རིམ་ནང་ལ་ས་བཅད་བྱས་པ་ཡིན་ན་འདི་ག་པར་སླེབས་འདུག་དལ་འབྱོར་རྙེད་དཀའ། དལ་འབྱོར་རྙེད་དཀའ་སླེབས་འདུག་ད་དེ་རྟ་མགྲིན་གྱི་ཚིག་འགྲེལ་སྐྱོབ་སྟངས་ནི་ངེད་ཚོ་དེ་ལ་དལ་འབྱོར་སྐོར་ལ་གོམས་ཏེ་ས་བཅད་ནི་ཞལ་འདོགས་དུ་མ་སྐྱོར་གོ། སྐུ་སང་ཁ་ལ་ཡ། Okay, let's go. ག་འདི་རེད། ཚིགས་བཅད་གཉིས་པ་དེ་རེད་པས། གཉིས་པ་དེ་རེད། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པ་སྐྱེ་བར་བྱིན་གྱིས་རློབས། ད་འདི་ཚིག་འདི་འགྲེལ་བཤད་མདོར་བསྡུས་རེ་རྡོག་རྡོག་རེ་བྱས་ལབ་པ་ཡིན་ན་འདི་ཟེར་དགོས་ས་རེད། ང་རང་ཚོ་ལ་དལ་འབྱོར་ཚང་བའི་མི་ལུས་རིན་པོ་ཆེ་འདི་ཨ་ནི་རྙེད་ཡག་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ད་ད་ལྟ་ཐེངས་མ་གཅིག་རྙེད་བཞག་པ། ད་ལྟ་ཐེངས་མ་གཅིག་མི་ལུས་ཐོབ་བཞག་པ་དེ་ལ་ཡ་ཨ་ནི་སོ་སོ་སོ་གི་ཨ་ནི་འདི་མི་ཡི་ལུས་རྟེན་འདི་རྟེན་བཟང་པོ་ཅིག་ཡིན་པ་ཅིག་ཨ་ནི་ཧ་གོ། རྙེད་ཡག་དེ་དཀའ་ལས་ཁག་པོ། དེ་རྙེད་པ་ཙམ་གྱིས་མ་ཡིན་པ་འདི་སོ་སོ་གི་དོན་དག་ཆེན་པོ་ཅིག་སྒྲུབ་ཐུབ་ཤེས་པ་བྱེད་དགོས་རེད། དོན་དག་དོན་ཆེན་པོ་ཅིག་སྒྲུབ་ན་འགྲུབ་ཡས་ཡོད་རེད། མི་ཡི་ལུས་རྟེན་དེའི་སྟེང་ནས་སོ་སོ་གི་ཨ་ནི་ཆོས་ཡག་པོ་ཅིག་བྱས་པ་ཡིན་ན་དོན་ཆེན་པོ་ཞེ་དྲག་སྒྲུབ་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད། བྱས་ཙང་ཨ་ནི་དེ་འདྲའི་སོ་སོ་སོ་ཧ་གོ་བ་བྱས། ཧ་གོ་བ་དེའི་སྟེང་ནས་ཨ་ནི་མི་ཡི་ལུས་རྟེན་འདི་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ཨ་ནི་མིའི་ལུས་ཚེ་ཕྱོགས་གཅིག་ལྟ་ན་མི་ཚེ་རིང་པོ་འདྲ་བོ་ཅིག་རེད། ཕྱོགས་གཅིག་ལྟ་ན་མི་ཡི་མི་ཚེ་འདི་ཚེ་ཐུང་ཐུང་ཞེ་པོ་ཅིག་རེད། བྱས་ཙང་ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ཉི་མའི་གུང་ལ་དང་ཨ་ཅང་ཅང་མཚན་ཡིན་ན་གི་སོ་སོ་གི་ཨ་ནི་འདུག་སེ་བྱེད་དགོས་རེད། ཨ་ནི་དུས་རྒྱུན་དུ་ནས་ག་སོ་བར་དང་ཉམས་ལེན་ཁུག་ཐོག་ལ་ག་ཚོད་བྱེད་ཐུབ་ཐུབ་བྱས་ནས་ཨ་ནི་དེ་འདྲས་ཀྱི་བློ་ཅིག་སོ་སོའི་རྒྱུད་ལ་སྐྱེས་པ་བྱས། ཨ་ནི་བསམ་བློ་བཏང་ནས་བློ་དེ་རྒྱུད་ལ་སྐྱེས་ནས་ཨ་ནི་བློ་དེ་ཨ་ནི་མུ་མཐུད་ནས་ཡང་བློ་དེ་རིང་སྐྱེས་ཡང་སང་ཉིན་གནངས་ཀྱི་བས་ཉོབ་ཏོ་འདྲ་བ་བྱེད་བྱེད་པ་ཡང་ཕར་ཡལ་འགྲོ་བ་དེ་འདྲས་མ་ཡིན་པ། ད་དཔེ་མུ་མཐུད་ནས་རྒྱུན་མ་ཆད་པ་བྱས་བྱས་ཨ་ནི་སོ་སོ་སྐྱེ་ལ་དེ་འདྲས་སྐྱེས་པ་བྱེད་དགོས་རེད། ཨ་ནི་དེ་སྐྱེས་པ་ནང་བཞིན་གྱི་སོ་སོ་གི་གསོལ་བ་སྨོན་ལམ་བཅས་བཏབ་བྱས་ཨ་ནི་དེ་འདྲས་ཡོང་བ་ཤོག་ཨ་ཟེར་བྱས་ནི་སྨོན་འདུན་བཟོ་འདྲ་བྱས་མཉམ་པོ་རེད་ཤག་རྡོག་རྡོག་རེད་ཟེར་ན། དེ་རེད་ཤག་དེ་རེད་ཤག་ད་དེ་ཚིག་འགྲེལ་དཔེ་ཡག་པོ་བྱས། ད་ལྟ་དེ་དེ་རེད་འདུག་ངེད་ཚོ། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར་ལབ་འོང་དུས་ད་ད་ལྟ་ལན་གཅིག་ལབ་དགོས་པའི་གི་རྒྱུ་མཚན་དེའི་སྐབས་ཐོག་ལ་ང་ཚོ་དེ་རེད་འདུག་དམྱལ་བ་ཡི་དྭགས་དུད་འགྲོ་འདི་ཚོ་གི་སྐྱེ་བ་ལེན་ས་ཡོད་པ་དེ་འདིའི་སྐབས་ཐོག་ལ་བསམ་བློ་གཏོང་དགོས་འདུག་ངེད་ཚོ་དམྱལ་བ་ཡི་དྭགས་དུད་འགྲོ་ཨ་ནི་དེ་ལ་སྐྱེ་བ་ལེན་ས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་མི་ཡི་ལུས་རྟེན་ཟེར་བ་དེ་དཔེ་མི་སྲིད་པའི་གི་རག་ཁག་པོ་རེད་ཡོད་རེད་ཟེར་བ་དེ་ལན་གཅིག་ཙམ་རེད་མ་གཏོགས་པ་ལ་དེ་ལ་དཔེ་མང་པོ་ཅིག་བཞག་ཡིན་པ། ངེད་ཚོ་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་འབྲས་བུའི་སྒོ་ནས་རྙེད་དཀའ་བ་དང་ཨ་ནི་དོན་གྱི་སྒོ་ནས་རྙེད་དཀའ་བ་ཟེར་རྙེད་དཀའ་བ་དང་མི་ལུས་ཟེར་བ་དེ་དཔེ་མི་སྲིད་པའི་གི་རག་ཁག་པོ་ཞེ་པོ་ཅིག་རེད་ཟེར་བ་དེ་དེའི་སྐབས་ཐོག་ལ་འགྲེལ་བཤད་རྒྱག་ཡོད་རོ། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་པོ་ཟེར་བ་དེ་དལ་བརྒྱད་འབྱོར་བཅུ་ཚང་བ་ཟེར་བ་དེ་འགྲེལ་བཤད་དེ་ལ་རྒྱག་དགོས་འདུག་ངེད་ཚོ། དལ་བ་8་དང་འབྱོར་བ་10་ཟེར་བ་དེ། ཨ་ནི་ངེད་ཚོ་དལ་བ་8་དང་འབྱོར་བ་10་ཚང་བའི་གི་ལུས་རྟེན་ཡིན་པ་ཡིན་ཙང་སོ་སོ་གི་དགའ་བ་དང་གོམས་དགོས་རེད་ཟེར་བ་དེ་དལ་བརྒྱད་འབྱོར་10་དེ་དེ་ལ་འགྲེལ་བ་རྒྱག་དགོས་འདུག་ཨ་ནི་ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་ཆོག་ནས་དོན་ཆེན་ཤེས་ཟེར་བ་དེ་ད་དེ་རེད་འདུག་མི་ཡི་ལུས་རྟེན་གྱི་སྟེང་དུ་ག་རེ་ཡིན་ན་གྲུབ་ཐུབ་རེད་ཟེར་ཡ་དེ་དེའི་སྐབས་ཐོག་ལ་དགའ་བ་གོམས་དགོས་འདུག་ངེད་ཚོ། ཨ་ནི་ད་དལ་བརྒྱད་འབྱོར་10་ཚང་བ་དེ་རེད་བ། མི་ཉིད་དབུས་ཀྱི་དབང་པོ་ཚོ་ཨ་ནི་ལས་དང་མ་ལོག་གནས་ལ་ཐིག་ཟེར་ད་འདི་ཚོ་ལ་སྐྱེས་སོང་བ་ཡིན་ན་ཆོས་བྱེད་ཡག་གི་གོ་སྐབས་ཁྱོན་ནས་ཡོད་མ་རེད། ཨ་ནི་ང་ཚོ་གི་མི་ལུས་འདི་ད་ལྟ་བེད་སྤྱོད་ཡག་པོ་ཅིག་གཏོང་ཐུབ་པ་ཡིན་ན་སོ་སོ་གི་ཅིག་ཆོས་བྱེད་ཡག་གི་བེད་སྤྱོད་ཞེ་པོ་ཅིག་གཏོང་ཡག་ཡོད་རེད་ཟེར་བ་དེ་རེད་འདུག་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར་བ་དེ་ད་དེ་ད་ལྟ་འདི་ལབ་ཡག་དེ་ད་ག་རང་རེད་ཤག་གཙོ་བོ་དེ་བཤད་ཡོད་རེད་རོ། དེ་བ་ལ། ངེས་འབྱུང་གི་བསམ་པ་ཟེར་བ་དེ་བཤད་ཡོད་ས་རེད། ངེས་འབྱུང་གི་བསམ་པ་ཟེར་བ་དེ། ངེས་འབྱུང་གི་བསམ་པ་ཟེར་བ་དེ་ད་དེའི་རོ་ངེད་ཚོ་འཁོར་བ་འདི་ལ་སྐྱོ་ཤས་ཅིག་སྐྱེས་བྱས། འཁོར་བ་འདི་ལ་སེམས་དེ་ལ་སྐྱོ་སྣང་སྐྱེས་བྱས། ཐར་པ་ལ་ཐོབ་འདོད་ཀྱི་བསམ་པ་སྐྱེས་བྱས། ད་དེའི་གི་བསམ་པ་དེ་ད་ལྟ་རྟ་མགྲིན་གྱིས་ལབ་པ་ནང་བཞིན་ཨ་ནི་མཚམས་མཚམས་ཡོད་པའི་བཟོ་འདྲ། མཚམས་མཚམས་མེད་པའི་གི་བཟོ་འདྲ། ཨེ་འདྲ་མ་ཡིན་པ་ཉིན་དང་མཚན་ག་དུས་ཡིན་ན། ཨ་ནི་ངེས་འབྱུང་གི་བསམ་པ་ཟེར་བ་དེ་ཡོད་དགོས་རེད། ད་དེ་འདྲས་ཅིག་ཡོང་བའི་གི་སྨོན་ལམ་འདྲ་བོ་བརྒྱབ་དེ་འདྲ་ཞིག་ད་ཅིག་བྱིན་རླབས་གནང་རོགས་གྱིས་ཟེར་བའི་གི་བཟོ་འདྲ་བོ་དེ་འདྲས་ཅིག་རེད་ཤག་ད་ངེད་ཚོ་དལ་བརྒྱད་འབྱོར་བཅུའི་སྐོར་དེ་བ་ལ་ཨ་ནི་ཉུང་ཉུང་ཅིག་གོམས་བྱས་པ་ནི་མ་འགྲོ་ཤག་ སྐར་མ་གཅིག་གཉིས་སྒོམ་རྒྱབ་ང་ཚོ་དེ། ལགས་སོ། ད་ངེད་ཚོ་སྐབས་འདི་ལ་གལ་ཆེ་ཤོས་ཆེ་ཤོས་དེ་འདི་སྒོམ་དགོས་ས་རེད། ད་ངེད་ཚོ་སོ་སོ་གི་མི་ལུས་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་ཡིན་པ་དེ་ད་ངོས་འཛིན་ཐོབ་དགོས་ས་རེད། ད་ད་ལྟ་ཆོས་བྱེད་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་ཡིན་པ་ད་སྤྱིར་བཏང་གི་ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་སོང་བ་ཡིན་ན་ད་ཆོས་བྱེད་མ་ཤེས་པ་ད་ཡིད་ཆེས་རོ། ད་དེ་གོ་སྐབས་མེད་པ་ཡིད་ཆེས། ལྷ་དང་ལྷ་མ་ཡིན་ལ་སྐྱེས་སོང་བ་ཡིན་ན་བདེ་འགྲོ་ཡིན་ན་ཡང་ཆོས་བྱེད་ཡག་གི་གོ་སྐབས་ཡོད་མ་རེད་ཟེར་ཡག་གི་རོ། ཨ་ནི་མི་ཡིན་ན་ཡང་ཨ་ནི་ཀྱི་མི་ཡིན་མཁན་དེ་ལ་ད་ཀྱི་ཆོས་མ་བྱེད་མཁན་དེ་དཔེ་མི་སྲིད་པའི་གི་མང་པོ་རོ། ཆོས་ཁྱོན་ནས་མ་བྱེད་མཁན། ཨ་ནི་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་དེ་འདྲའི་དཔེ་མང་པོ་རོ། ད་དེ་འདྲའི་གི་ནང་ལ་མ་ཚུད་པ་རེད་བསམ་བསམ་འདྲ་བོ་ཅིག་ད་ངེད་ཚོ་བོད་པ་ཡིན་པའི་དབང་དུ་བཏང་ན་ཡང་། ད་ཆ་རྐྱེན་གྱི་སྟེང་ནས་སོ་སོ་གི་མི་མང་པོ་ཅིག་ཆོས་བྱེད་ཡག་གི་ཆ་རྐྱེན་དེ་རག་ཡོད་མ་རེད་བ། ལས་ཀ་འདྲ་བོ་རེད། ཅིག་འཚོ་བའི་གི་དཀའ་ངལ་རེད། ཆོས་བྱེད་ཡག་ཟེར་ཡག་དེ་བློ་ཡུལ་ལ་མ་ཤར་བའི་གི་དཀའ་ངལ་དེ་འདྲ་ཡོད་བསྡད་ཡོད་ར། མང་པོ་ཞིག་ཅིག་ད་ཆོས་བྱེད་བསམ་ན་ཡང་དུས་ཚོད་མེད་བསྡད་ཀྱང་དེ་འདྲའི་ཅིག་འཚོ་བ་དང་ཆ་རྐྱེན་དང་། ད་ཅིག་བོད་པ་ཡིན་ན་ཡང་བོད་ནང་ལོགས་བྱས་པ་ཡིན་ན། ཆོས་ཀྱི་བྱེད་དྲན་པ་ཡིན་ན་ཡང་ཅིག་ཆོས་བྱེད་ཡག་དེ་ལ་སྐུལ་མ་བྱ་བ་ནང་བཞིན་ཅིག་གཟབ་གཟབ་བྱེད་དགོས་ཡག་དང་ཆོས་སོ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 ་ག་དུས་བྱེད་དྲན་ན་བྱེད་ཡག་མེད་དེ་ཀྱང་ཅིག་དེ་འདྲའི་རེད་ཡོད་མ་རེད། ང་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་བསམ་པའི་གི་བསམ་བློ་ཅིག་ཡོད་དགོས་པ་རེད་བ། དེ་ནས་ཅིག་སོ་སོ་ཡང་ད་ཅིག་ཡི་གེ་དང་འདི་ཚོ་གི་ཁོ་མ་ཤེས་ན། ཨ་ནི་ཆོས་བྱེད་ཟེར་ཡག་དེ་དཔེ་ཁག་པོ་རེད་མི་འདུག་ཅིག་ཡ་ཅོག་དེ་བ་ལ་སྐྱེས་ཀྱོག་མ་ཅོག་དེ་བ་ལ་སྐྱེས་ཀྱོག་ད་ཆོས་དངོས་གནས་ཀྱི་ཆོས་དེ་ག་རེ་རེད། ཁྱོད་རང་ཐར་པ་ཐོབ་པ་ལ་ལམ་ཁ་ག་རེ་འགྲོ། ག་ལ་ག་བ་ལ་འགྲོ་དགོས་འདུག་ཉམས་ལེན་ག་རེ་བྱེད་དགོས་འདུག་ཟེར་དུས་ག་གེ་ཀྱི་མགོ་མ་ཚུགས་ན། ཨ་ནི་ཆོས་བྱེད་ཟེར་བ་དེ་ཏོག་ཙམ་ཁག་པོ་རེད། ད་ཁོ་ཆ་རྐྱེན་གཅིག་ཚང་ཡོད་མ་རེད། རྦད་དེ་ཡིག་རྨོངས་འདྲ་བོ་ཆགས་འགྲོ་བ་ཡིན་ན་ཡི་གེ་མ་ཤེས་ན། ཨ་ནི་དཔེ་མི་སྲིད་པའི་གི་ཁག་པོ་རེད་དེ། ཅིག་སློབ་སྦྱོང་ཟེར་བ་ཁྱོན་ནས་མེད་པ་ཡིན་ན། ཆོས་བྱེད་ཟེར་བ་དེ་དཔེ་མི་སྲིད་པའི་ཁག་པོ་རེད། ཏག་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 ཟེར་བྱེད་ད་བྱེད་ཀྱི་རེད། ད་ཏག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 ་བྱེད་དཔེ་མི་སྲིད་པའི་ཁག་པོ་རེད། ད་ཡིན་ན་ཡང་ངེད་ཚོ་ཅིག་ད་ཅིག་མི་ལུས་ཐོབ་པ་ཙམ་མ་ཡིན་པ་བོད་པ་ཡིན་པ་ཙམ་མ་ཡིན་པ། ཨ་ནི་ངེད་ཚོ་རྒྱལ་བ་རིན་པོ་ཆེ་ཟེར་ཡ་ད་ཧ་ལས་པའི་གི་བླ་མ་དེ་འདྲ་ཅིག་བྱུང་རོགས། ད་སྔོན་མ་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་བོད་པ་དེ་ཚོ་གི་མཇལ་ཡག་དེ་གི་ཁོ་རག་ཡོད་མ་རེད། གོ་སྐབས་རག་ཡོད་མ་རེད། ཨ་ནི་ད་ལྟའི་གི་དུས་ལ་ད་སོ་སོ་གི་ཅིག་གསུང་ཆོས་དེ་ཚོ་ཞུ་འདོད་ཡོད་པ་ཡིན་ན་ག་བ་ཡིན་ན་ཞུ་ཡག་ཡོད་ཆོག་གི་གོ་སྐབས། ད་བླ་མ་འདི་འདྲའི་འདྲ་བོ་ཅིག་ད་ཅིག་བོད་པའི་གི་བླ་མ་བྱུང་མྱོང་མེད་རེད་ཟེར་བ་ཡིན་ན་ཕལ་ཆེར་ཐག་གཅོད་ཆོག་གི་རེད། ད་འདི་འདྲའི་གི་སྐབས་ལ་ངེད་ཚོ་མཉམ་དུ་བྱུང་དུ་ཡོད་ར། དེ་འདྲའི་གི་བླ་མ་ཕེབས་པའི་སྐབས་ལ་ངེད་ཚོ་མཉམ་དུ་བྱུང་བསྡད་ཆོག་གི་རེད་དུ་ཡོད་ར། ད་སོ་སོ་གི་ལས་ཞེ་པོ་ཅིག་བསགས་ཆོག་ར་བ། བླ་མ་དེ་འདྲ་ཅིག་མཉམ་དུ་ཞེ་དེའི་སྔོན་ལ་སྐྱེ་བ་ཡིན་ན། ཨ་ནི་ཡོད་མ་རེད། ད་སྤྱི་ཚོགས་ཟང་ངེ་ཟིང་ངེ་རེད། འདིའི་འོག་ལ་མར་འགྲོ་བ་ཡིན་ན་ག་རེ་ག་རེ་ཡོང་ཧ་གོ་མ་རེད། ད་དེ་འདྲའི་ཅིག་ཡོང་ཅིག་ད་དེ་འདྲའི་གི་གོ་སྐབས་དང་དེ་འདྲའི་གི་བླ་མ་ཧ་ལས་པའི་གི་ཡག་པོ་དེ་འདྲའི་ཅིག་མཉམ་དུ་བྱུང་བསྡད་ཆོག་དེ་འདྲ་ཆགས་བསྡད་ཡོད་ར། ད་ད་ལྟའི་གི་དུས་ལ་སོ་སོ་དང་པོ་རྨང་གཞི་འདྲ་བོ་ཏོག་ཙམ་ཅིག་བཏིང་ཐུབ་པ་ཡིན་ན། གཞུང་གི་སྒྲོམ་གཞི་རེད། ཡི་གེ་ཀློག་སྟངས་རེད། འདི་ཚོ་ཅིག་ཡག་པོ་ཅིག་རྨང་གཞི་འདྲ་བོ་ཅིག་བཏིང་ཐུབ་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གསུང་ཆོས་ཡུ་ཊུབ་ནང་ལ་ག་ཚོད་དགོས་དགོས་རེད་བ། ད་མི་ཚེ་ཁོ་རང་ཉན་བྱ་བ་ཡིན་ན་ད་ཉན་ཡ་ཡོད་ར། ཕིའི་ནང་ལ་གཞུང་ལུགས་ད་ཀྱི་མདོ་ཡིན་ན་རེད། སྔགས་ཡིན་ན་རེད། ཨ་ནི་ཆོ་ག་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་ག་ཚོད་ཉན་ཉན་ཡོད་རེད། ད་དང་པོ་གི་གནས་རིམ་དེ་ལ་སོ་སོ་ཏོག་ཙམ་ཡར་སླེབས་ཐུབ་དགོས་རེད། ཡར་ཏོག་ཙམ་ཡར་མ་སླེབས་ན་གོ་མ་རེད་གི། དེ་གཞུང་གི་ཐ་སྙད་དང་ཚིག་དང་དེ་ཚོ་ཏོག་ཙམ་མ་སླེབས་ན་གོ་མ་རེད། ཁྱོན་ནས་ཡིད་ལ་ད་དེ་ཏོག་ཙམ་ཅིག་སླེབས་སོང་བ་ཡིན་ན། ད་བླ་མ་དེ་ལས་ལྷག་ས་གསུང་ཆོས་གནང་མཁན་ཁྱོན་ནས་ཡོད་མ་རེད། དེ་ཅིག་གོ་སོང་བ་ཡིན་ན་ཨ་ནི་དེ་རང་ཉན་བསྡད་པ་ཡིན་ན་དེ་ནི་ཏག་ཏག་འགྲིག་འགྲོ་ཡ་ཆགས་འགྲོ་གི་ཡོད་རེད། འོ་དེ་བྱེད་དུས་ང་ཚོ་གོ་སྐབས་ཧ་ལས་པའི་གི་སོ་སོ་གི་མི་ལུས། ད་འདི་འདྲའི་འདྲ་བོ་ཅིག་སོ་སོ་ལས་བསགས་ཀྱོག་ཧ་ལས་པའི་གི་གལ་ཆེན་པོ་རེད་བསམ་པའི་བསམ་བློ་འདྲ་བོ་ཅིག་གཏོང་དགོས་འདུག་དེ་གི་ཤོ་ལོ་དེའི་ཁ་ཐུག་ལ་ཤོ་ལོ་ཀ་དེའི་ཁ་ཐུག་ལ་ཨ་ནི་གཏོང་ཅིག་འདི་འཕྲོ་བརླག་མ་གཏོང་གོ་གང་ཐུབ་ཐུབ་ཅིག་བྱེད་དགོས་བསམ་བསམ་གྱི་རེད་བ། ད་འདི་དེ་འདྲའི་དེ་འདྲའི་ཅིག་འགྲོ་སོང་ན། རྗེས་མ་ག་བ་སླེབས་ཡོང་ད་ག་རེ་ཆགས་ཡོང་ཧ་གོ་མ་རེད་བསམ་བསམ་འདྲ་བོ་ཅིག་འོ་འདི་གི་བསམ་བློ་དེ་གཏོང་དགོས་ས་རེད། འདི་ཤོ་ལོ་ཀ་དེའི་ཁ་ཐུག་ལ་གི་ཚོ་གལ་ཆེན་པོ་སོ་སོ་གོ་སྐབས་ཡག་པོ་ཅིག་ཡིན་པ་དེ་བསམ་བློ་གཏོང་དགོས་ས་རེད་རོ། ཨོ་དལ་འབྱོར་ཟེར་བ་དེའི་ཁ་ཐུག་རེད་དོ། ཨ་ནི་དེའི་ནང་ལ་ཚིག་དེ་ཚོ་ཁྱོད་ཚོ་དྲི་བ་འདྲ་བོ་འདུག་ཏུ་མི་འདུག་ད་ང་ཚོ་ཡོན་ཏན་གཞིར་གྱུར་དེ་འདི་ནས་མར་འགྲོ་འགྲོ་དུས་རིམ་པས་རིམ་པས་མར་འགྲོ་འདི་ཆ་ཚང་ཚར་ཟེར་དུས། ཨ་ནི་སོ་སོ་གི་ཡོན་ཏན་གཞིར་གྱུར་མར་སྐྱོར་ནས་སྒོམ་རྒྱག་ཡག་འོ་ཅོག་ཅིག་ཤར་སྒོམ་ལམ་རིམ་སྒོམ་ཡག་འོ་ཅོག་ཅིག་བཟོ་ཡག་གི་འཆར་ཡི་ད་ང་ཚོ། དེ་ཅིང་འོ་དུ་ཁྱོད་རང་ཚོ་དེ་ཏོག་ཙམ་ཡང་གནས་ཚད་ཏོག་ཙམ་མ་སླེབས་ཀྱང་སྐྱོ་བོ་ཟེར་དགོས་ན་དེ་འདྲའི་རེད་འདུག་ན་དེ་གི་ཚིག་འདུག་ན་འདྲ་དོན་དག་འདུག་ན་འདྲ་ག་རེ་འདུག་བ་ཡིན་ན་དྲི་བ་གཏོང་ཞིག་རོགས་དེ་ལ་འདུག་བ་ཡིན་ན། འོ་འདི་གོ་མ་སོང་ཟེར་ཡ་ཅིག་ཤོ་ལོ་ཀ་གཉིས་འགྲོ་དོ་ངེད་ཚོ་འདི་ཡིན་གྱི་དེ་ལ། ཨ་ནི་དེའི་ནང་ལ་ཡང་དཀའ་ལས་འདྲ་བོ་འདུག་བ་ཡིན་ན་ངེད་ཚོ་ཕར་ཤེས་ཚུར་ཤེས། ཨ་ནི་ཡོན་ཏན་གཞིར་གྱུར་འདིའི་སྟེང་ནས་མ་འོངས་པ་ལ་ལམ་རིམ་གྱི་དོན་དག་དེ་ཅིག་ཤེས་ཡ་འོ་ཅོག་བྱ་བ་ཡིན་ན་དཔེ་སྟབས་བདེ་བོ་ཆགས་འགྲོ། སོ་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 གི་ཨ་ནི་ཞལ་འདོན་དེ་སྐྱོར་སྒོམ་དེ་བརྒྱབ། ཨ་ནི་ཉི་མ་རེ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 ་གི་སེམས་བློ་སྦྱོང་ཚིགས་བཅད་མ་དང་ཡོན་ཏན་གཞིར་གྱུར་དང་འདི་གསུམ་གྱི་སྟེང་ནས་སྒོམ་བརྒྱབ་བྱས་བསྡད་ན་ཧ་ལས་པའི་ཡག་པོ་ཆགས་འགྲོ་རེད། དགེ་བཤེས་ལགས། ད་ལྟ་འདི་ཡི་ཚིག་གི་ཟུར་དེ་ལ་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ་ཟེར་མཚན་འདི་ལ་སྔོན་འཇུག་མ་ཅིག་ཆད་པས་ན་ཡང་ན་ཁོ་འདི་འདྲའི་འདྲ་ཅིག་ན། ཆད་རེད་ཆད་རེད། འོ་དེ། ཆད་རེད་དེ། ཏན་ཏན་ཆད་རེད། ཨ་ནི་གལ་མི་འདུག་ཁྱོད་ཚོ་དྲི་བ་འདྲ་འདུག་བ་ཡིན་ན་དྲི་བ་གཏོང་། ཨ་ནི་མི་འདུག་ན་མར་སྐྱོར་བྱ་ཡིན་ད། ད་སུ་ཡིན་ན་ཁྱེད་ཀྱིས་མར་ཅིག་སྐྱོར་ད། སྡོམ་པའི་རྟགས་འདྲ་བོ་ཅིག་མར་བརྒྱབ་ནས། སུ་ཡིན། ཡང་ན་རྟགས་བརྒྱབ་ན་བརྒྱབ། ངེད་ཚོ་འདི་ག་ལེ་ཅིག་འདི་བྱས་ན་ཡག་པོ་འདུག་ཉི་མ་རེ་རེའི་ནང་ལོགས་ལ་ངེད་ཚོ་སྒོམ་དེ་ཅིག་བརྒྱབ། ཞལ་འདོན་དེ་མར་ཅིག་སྐྱོར། ཨ་ནི་སློབ་ཚན་དེ་ཅིག་འགྲོ་བྱ་བ་ཡིན་ན་དུས་རེ་རེའི་ནང་ལ་ཆ་ཚང་བ་ཅིག་བྱས་བཞག་ན་ང་དེ་རིང་ཆོས་ཅིག་བྱས་ཤོག་གཟབ་གཟབ་འདྲ་བོ། ད་ཁྱོད་ལ་ངས་ཅིག་སྐྱོར་བཞག་མ་ད་ག་ནམ་རྒྱུན་སྐྱོར་སྐྱོར་ན་ཤེས་ཤིང་། སྐྱོར་སྐྱོར་ཤོག་ལྟ་སྟངས་འདི་འདྲ་ཁྱེད་ཤེས་མེད། སྐད་ཡག་པོ་ཟེར་མཁན་མེད། ཡང་ན་ངེད་ཚོ་དམིགས་ཚད་རྟགས་དེ་མར་ཅིག་སྐྱོར་ནས་བརྒྱབ་སྟེ་སྐྱོར་ཤོག་དམིགས་མེད་བརྩེ་བའི་གི་རྟགས་དེ་སྙན་པོ་ཡོད་རེད། ལགས་སོ། ཐུང་ཐུང་འདྲ་བོ་ཅིག་དམིགས་མེད་བརྩེ་བའི་གི་རྟགས་ད་བརྒྱབ་བྱེད་རོགས། ངས་དབུ་བརྒྱབ་ན་བརྒྱབ་ཡོང་། ཡོད་དེ། ག་རེ་ཟེར། ཁྱོད་ཀྱིས་ལབ་པས་སོང་ན། ཨ་ལས། དགེ་བཤེས་ལགས་ངའི་སྐད་དེ་གསལ་པོ་རེད་ཤག་ལགས་སོ། ཁྱོད་ཀྱིས་སྐྱོར་ཤོག་ལགས་སོ། དགེ་བཤེས་ལགས་གསུངས་ན་ཡག་ས་རེད། ཁྱད་པར་ག་ཡོད་མ་ཅིག་སྐྱོར་ཤོག་རི་མོ་ཅིག་སྐྱོར་དགོས་ངེད་ཚོ། ལགས་སོ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བར། ད་ཡིན་ཡ། ད་ལས་ཐོག་མ་སོང་། དམིགས་བརྩེ་མེད་ད། ལགས་སོ། ཡ་དགེ་བཤེས་ལགས་ཡིན་ད། ད་ རྟ་མགྲིན་སྐྱ་བོ་གྱུར་ད་རྟ་མགྲིན་སྐེ་ཡི་བུ་ལབ་ད། ཨ་ལས། སྙིང་མེད་བརྩེ་བའི་འདི་ག་རེ། དམིགས་མེད་བརྩེ་བའི་ལ་དེ་རེད། དེ་རེད་བ་དེ་རེད་བ། གདངས་འདི་བཏང་ཡ་རེད། ཨོ། དེ་མ་ཏེས་མགྱོགས་ལ་ལ་སི་མ་སྐྱོར་བྱས་ན་ཡག་པོ་ཡོད་ས་རེད། ནམ་རྒྱུན་རྟགས་ཀྱི་རྒྱབ་ནས་སྐྱོར་དགོས། ངེད་ཚོ་ད་དེ་རྟག་པར་རེ་ཞིག་རྟགས་གཏན་འཁེལ་བྱས་ནས་མ་སྐྱོར་དགོས། དེ་རིང་འགོ་བཙུགས་ནས་ཨེ་འདྲ་འདྲ་བོ་སྐྱོར། ཡོན་ཏན་ཀུན་གྱི་གཞི་མཆོག་དྲིན་ཅན་རྗེ་ཚོགས་ཞིང་། འདི་སྐྱོར་ག་དེ་ཡོན་ཏན་གཞི་མཆོག་གི་དེ་ལམ་གཙོ་གི་དེ་ལམ་རིམ་སྨོན་ལམ་གྱི་རྟགས་དེ་རེད། ཡང་དམིགས་བརྩེ་གི་རྟགས་དེ་བརྒྱབ་པ་ག་རེ་ཡིན་ན་ངེད་ཚོ་རྟགས་ཀྱི་གཏན་འཁེལ་བྱས་ནས་དེ་རིང་གི་རྒྱབ་དེ་ནི་དེ་མ་སྐྱོར་ཞིག་གོ། གར་ཕོག་བསྡད་ས་རེད། འདི་རྒྱབ་ན་སྐྱོར་ཡ་འདུག་དམིགས་བརྩེ་མ་རྟགས་དེ་སྙན་ས་རེད། ཡ་དམིགས་བརྩེ་མ་རྟགས་སྐྱོར་ཤོག་ད་ལྟ་དེ་གདངས་གཅིག་པ་འགྲོ་རེད། ཐུང་ཐུང་དམིགས་བརྩེ་མ་རྟགས་སྐྱོར། དེ་ནི་རྟག་པར་དེ་སྐྱོར་དགོས། ངེད་ཚོ་རེ་མོ་བྱས་ནས་སྐྱོར་ཡ་ཡིན་ད། དེ་རིང་གཏན་འཁེལ་སོང་ནས། རྟ་མགྲིན་ཡིན། རྟ་མགྲིན་གྲགས་ས་རེད། ཚང་མ་མཉམ་པོ་ཡིན་ད་ཚང་མ། ཡ་ཡ། ཡོན་ཏན་ཀུན་གྱི་གཞི་གྱུར་དྲིན་ཅན་རྗེ། ཚོགས་ཞིང་འདྲེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་སྨྲས་པ་དུ་མ་ ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་ཐར་པའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ། དོན་ཆེན་ཤེས་གྱུར་ ནས། ཉིན་མཚན་ ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་ གཡོ་བ་ཆུ་ཡི་ཆུ་བོ་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། གང་ན་ལས་འབྲས་ཕྱི་བཞིན་འགྲོ་བ་ལ། ངེས་པ་བརྟན་པོ་ཉིད་ནས་རྙེད་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་མ། དེ་ཚོགས་མཐའ་དག་གྲུབ་པར་བྱེད་པ་ ལ། རྟག་ཏུ་དཔའ་དང་ལྡན་པར་བྱིན་གྱིས་རློབས། བརྒྱུད་པའི་མན་ངག་མདོ་སྔགས་ཀུན་གྱི་སྒོ། ཡིད་བརྟན་ མི་རུང་ སྲིད་པའི་ཕུན་ ཚོགས་ཀྱི། ཐར་པའི་ བདེ་བ་ ལ། དོན་ གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དེ་ཡི་དྲངས་པ་ཡིས། འཕྲལ་དུ་ཞི་ཞིང་བག་ཡོད་ཆེན་པོ་ཡི། བསྟན་པའི་རྩ་བ་སོ་སོ་ཐར་པ་ལ། སྒྲུབ་པ་སྙིང་པོ་ཤེས་པར་བྱིན་གྱིས་རློབས། ཨ་ནི་ སྲིད་མཚོར་ལྷུང་བ་ བར་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། ཁ་གཅིག་པུ་ཆགས་སོང་། ཁ་ཆེར་ཆེ་རེད་ཚང་མ། གསེར་རྟ་གི་སྐྱོང་ཚུལ་ཁྲིམས་ རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེང་བར་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་སྤྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེར། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པར་བསྲུང་བ་ལ། བཅོས་མ་མིན་པའི་ངེས་པར་འགྲུབ། རྙེད་གྱུར་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེ་སྙིང་པོ་རིམ་གཉིས་ཀྱི་གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཐུན་བཞིའི་རྣལ་འབྱོར་མཆོག་ལས་མི་གཡེལ་བར། དམ་པས་བསྲུང་ཞིང་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་སྤྱོད་ལ་དཔེ། ཚིག་ཚང་རེད། ཤོད་ལ། ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་འོ་ཡ། ད་རྗེས་མ་ནས་ང་ཚོ་རེས་མོས་བྱས་ནས་དེ་འདྲ་ཅིག་བཅོ་ཡ་ཡིན་ད། དབུ་མཛད་རེས་མོས་བྱས་ནས་བཅོ་ཡ་ཡིན་ད། ག་དུས་ཡིན་ན་དམིགས་བརྩེ་མའི་རྟགས་བརྒྱབ་ནས། འོ་དེ་ཡག་པོ་འདུག་ཡ་དབྱངས་ཅན། བསྐྱར་བཤད་ཅིག་གྱིས། ལགས་སེ། དགེ་བཤེས་ལགས་གཙོས་པའི་ནི་ཆོས་གྲོགས་རྣམས་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ང་ཚོ་ཡིན་ད་ས་བཅད་འདི་སྡུག་བསྔལ་བདེན་པ་སྐོར་ལ་འགྲོ་བསྡད་རེད་བ། ཨ་ནི་སྡུག་བསྔལ་བདེན་པ་ནང་ལོགས་ལ་ང་ཚོ་སྡུག་བསྔལ་བདུན་བཤད་ཀྱི་ཡོད་རེད་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་ནས་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ལ་ནི། ད་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ་གསུམ་དེ་ཨ་ནི་འདས་པའི་བདུན་ཕྲག་གཉིས་གོང་ལ་ནི་དགེ་བཤེས་ལགས་ཀྱིས་དུས་སློབ་ཁྲིད་གྲུབ་ཚར་ཡིན་བསམ་སོང་བ། དེ་ནས་ནི་ད་ཁ་སང་གཟའ་ཉི་མ་དེ་ལ་ནི་དགེ་བཤེས་ལགས་ཀྱིས་འཆི་བའི་སྡུག་བསྔལ་སྐོར་ལ་ང་ཚོ་དུས་སློབ་ཁྲིད་གནང་རེད་བ། ད་དེ་རིང་ངས་བསྐྱར་བཤད་བྱེད་ཡས་དེ་ནི་འཆི་བའི་སྡུག་བསྔལ་དེ་སྐོར་ལ་ཡིན། ནི་ད་འཆི་བའི་སྡུག་བསྔལ་དེ་འགོ་བཙུགས་སྟངས་འདི་ནི་རྒྱ་ཆེར་རོལ་པའི་གི་མདོ་ནས་ནི་ཚིགས་བཅད་ཞིག་འདུག་རེད་བ། དཔེ་དང་མཉམ་དུ། ད་འདི་གི་སྙིང་བསྡུས་འདི་ག་རེ་འདྲ་ཞིག་རེད་ཤག་ཞུ་བ་ཡིན་ན། ཨ་ནི་ད་ང་ཚོ་གི་ད་ཤིང་སྡོང་འདྲ་བོ་ཅིག་ཡོད་ན། ཤིང་སྡོང་འདི་ནས་ད་ལོ་མ་དང་ཤིང་འབྲས་ག་རེ་ནས་ད་འདི་འདྲ་འདྲ་བོ་ཅིག་མར་ཟགས་པ་ཡིན་ན། འདི་ཡར་རང་འཇགས་ཕར་འཇགས་ཡ་ཡོད་མ་རེད་བ། མར་ཟགས་པ་འདི་ཟགས་པ་རེད་བ། ད་ག་ནང་བཞིན་གྱི་ང་ཚོའི་གི་རྒྱུག་ཆུ་འདྲ་བོ་ཅིག་ཡིན་ན། རྒྱུག་ཆུ་འདི་ལ་ད་ཆུ་རྒྱུན་འདི་ཕྱོགས་གཅིག་ལ་འགྲོ་གི་རེད་བ། ང་ཚོའི་གི་ཝ་ཊར་ཀ་རེན་ཊི་ལབ་ཀྱི་རེད་བ། ཆུ་རྒྱུན་ལ། ཆུ་རྒྱུན་འདི་ད་ཡང་མིན་ན་ཕར་འགྲོ་གི་རེད། ཡང་མིན་ན་ཚུར་འགྲོ་གི་རེད་བ། ཆུ་རྒྱུན་འདི་ད་ཕྱོགས་ག་པར་འགྲོ་གི་རེད། ད་ག་རང་ལ་ཡང་འགྲོ་གི་རེད་བ། མར་ད་འདི་བྱས་ཡོད་མ་རེད་བ། ག་ལེར་ད་རྒྱབ་བཤིག་རྒྱག་གི་མ་རེད་བ། ཕྱོགས་གཅིག་ལ་རང་འགྲོ་བསྡད་ཀྱི་རེད་བ། ད་ག་ནང་བཞིན་གྱི་ད་ང་ཚོ་ཤི་ཡས་དང་འཕོ་ཡས་ཀྱི་དུས་ཚོད་དེ་སླེབས་དུས། སོ་སོའི་གི་ད་ཞེ་པོ་ཅིག་གི་སྙིང་ནས་བརྩེ་བའི་གི་ད་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་དེ་ཚོ་ད་སྐྱེ་བོ་ཐམས་ཅད་ནས་དུས་ཁ་བྲལ་རེད། རེད་བ། ཁ་བྲལ་ནས་ནི་ང་ཚོ་འཇིག་རྟེན་ཕ་རོལ་པ་ལ་འགྲོ་ཡས་རེད། ཨ་ནི་ཕར་ཅིག་འགྲོ་ཚར་དུས་རེད་བ། ཨ་ནི་ཚུར་ལོག་ནས་ཨ་ནི་ཡང་མི་ཚང་མ་སྤུན་ཀྱག་མཉམ་དུ་ཐུག་ཡས་དང་ཨ་ནི་དུས་འཕྲད་དེ་ཡོང་གི་མ་རེད་ཟེར་བ། ད་ཅིག་ཤི་ཚར་བ་ཡིན་ན་ཨ་ནི་ད་དཔེ་ཁ་བྲལ་བ་རེད་ལབ་ནི་དུས་ཞུ་གི་འདུག་ཚིགས་བཅད་དེ། དེ་ནས་ཨ་ནི་ད་ང་ཚོ་ཁ་སང་ན་བའི་སྡུག་བསྔལ་དེ་འགྲོ་རེད་བ། ད་ན་ཚ་འདྲ་བོ་ཞིག་ན་དུས་ང་ཚོ་ན་བའི་སྡུག་བསྔལ་ནས་ད་འདི་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། ཐབས་ལམ་ད་སོ་སོའི་ཐབས་ཤེས་ཚང་མ་བྱེད་ཀྱི་རེད་བ། ད་དེ་དཀའ་ལས་དེ་རྒྱག་རིན་ཆོག་པ་ཅིག་ད་རེད་ཟེར་བ། ཡིན་ནའི་ཕལ་ཆེར་ཅིག་ལ་ད་ང་ཚོ་ན་ཚ་ཚབས་ཆེན་པོ་འདྲ་བོ་ཅིག་དང་ད་བཅོས་ཐབས་མེད་མཁན་འདྲ་བོ་ཅིག་འདྲ་བོ་ཅིག་ན་དུས་ད། དེ་དུས་སྐབས་ལ་ད་ང་ཚོའི་སྨན་པ་དེ་ཞེ་པོ་ཅིག་མཁས་པོ་ཡིན་ན་རེད། ཉམས་མྱོང་ཞེ་པོ་ཅིག་ལྡན་མཁན་ཡིན་ན་རེད། ད་ཕན་ཐོགས་ཀྱི་མ་རེད་བ། སྨན་པས་ཕན་ཐོགས་ཀྱི་མ་རེད། ད་ག་ནང་བཞིན་གྱི་ང་ཚོ་ད་མོ་རྒྱག་ཡ་རེད། ཡང་མིན་ན་ཞབས་བརྟན་བྱས་ལ་སོགས་པ་དེ་ཚོ་གིས་ཕན་གྱི་མ་རེད་བ། དེ་དུས་ད་ང་ཚོ་གིས་ད་གཉེན་བཤེས་ད་སོ་སོ་གི་ནང་མི་སྤུན་མཆེད་དེ་ཚོ་མཉམ་དེ་ཚོའི་གི་ད་དུས་མཐའ་བསྐོར་ནས་རེད་བ། སྨན་ཁང་ཡིན་ན་རེད། ནི་ད་ནང་ཡིན་ན་རེད། དེ་ལ་མཐའ་བསྐོར་ནས་ནི་ཁོང་ཚོའི་གི་སྨྲེ་སྔགས་འདོན་ཡས། སྡུག་བསྔལ་སྡུག་སྐད་རྒྱག་ཡས། ད་ག་ནང་བཞིན་གྱི་ནི་ད་མྱ་ངན་བྱེད་ཡས་རེད་བ། ཨ་ནི་ཤི་བའི་སྐབས་ལ་ད་ཆོས་བྱེད་ཡས་ད་ང་ཚོའི་གི་བདུན་ཚིགས་ཟིན་ཡས་དང་སྨོན་ལམ་བཏབ་ཡས་ད་དེ་ཚོ་བྱེད་ཀྱི་རེད་བ། ཨ་ནི་དབྱིན་ཇི་འདྲ་བོ་བྱས་ན་ང་ཁོང་ཚོས་ཀྱི་ཀོ་ཕིན་དང་ཀེ་སི་ཀེ་ཊི་དེ་ཚོ་གྲ་སྒྲིག་བྱེད་ཀྱི་འདུག་བ། ཨ་ནི་བོད་པ་ནང་པ་འདྲ་བོ་བྱས་ན་ད་ང་ཚོས་ཀྱི་ཕུང་པོ་སྤྲད་ཡས་ཡིན་ན་རེད། ཡང་མིན་ན་བྱ་རྒོད་ལ་སྤྲད་ཡས་དེ་ཚོ་ཚང་མ་བྱེད་ཀྱི་རེད་བ། དེ་ཚོ་གྲ་སྒྲིག་བྱེད་ཀྱི་རེད་ཟེར་བ། ད་དེ་གཞན་པ་ད་མི་གཞན་པ་གིས་བྱེད་ཡས་དེ་ཚོ་རེད་བ། ད་སོ་སོ་ཡིན་ནའི་རེད་བ། ད་སོ་སོ་གི་ཤམ་ཐབས་དེ་ཚོ་ད་མི་གི་ད་གཟི་བརྗིད་འདྲ་བོ་ཅིག་རེད་བ། གཟི་བརྗིད་ལབ་རེད། ཉམས་ལབ་དེ་ཚོ་ཚང་མ་ད་བརླག་ཡས་ད་ཉམས་ཡས་རེད་བ། ད་ག་ནང་བཞིན་གྱི་ད་ཁ་སྐམ་ཡས་མཆུ་ཏོ་དེ་ཚོ་དྭངས་ཡས་འདྲ་བོ་ཅིག་ཟེར་མཛེས་པ་ལབ་ན། ད་ག་ནང་བཞིན་གྱི་སྣ་ཁུང་དེ་ཚོ་ཞོམ་ཡས་རེད་བ། མིག་ཀོང་ཀོང་བྱས། ད་ ཡིན་རྒྱུ་ནང་ལོགས་ཀྱི་ད་ང་ཚོའི་དབང་པོ་འདི་ཚོ་ཚང་མ་ལས་ཀ་བྱེད་མཚམས་བཞག་དགོས་རེད་བ། འདི་གི་ནི་ཕྱི་གི་རྣམ་པ་འདི་ཚོས་ད་འདི་འདྲ་ཉམས་དགོས་རེད་ཞེ་པོ་ཅིག་ཨ་ནི་དབུགས་བཏང་ཡས་ད་འདི་ཚོ་དཀའ་ལས་འཕྲད་ཀྱི་འདུག་ཨ། འདི་ཚོ་བྱེད་དུས་ད། ཤི་བའི་སྐབས་དེ་ལ་ད་ཉལ་ཁྲི་ལ་འདུག་ལྷག་དུས་ད་ང་ཚོ་བོད་པ་འདྲ་བྱས་ན་ད་སྐྱེ་བ་སྔ་ཕྱི་ད་ནི་ལས་འབྲས་ཁས་ལེན་མཁན་རེད་བ། དེ་དུས་ནི་ང་ཚོའི་གི་ད་ཚེ་འདི་ནང་ལོགས་ལ་སྡིག་པ་བསགས་རྒྱུ་དང་དེ་ཚོ་ཚང་མ་ལ་ད་དྲན་ནས་ད་ང་ཚོས་ད་འགྱོད་པ་སྐྱེ་རེད་བ། འདི་འདྲ་ཡོད་བྱེད་ཀྱི་རེད་བ། ཨ་ནི་སོ་སོའི་གི་ད་གཉེན་བཤེས་དང་འཁོར་གཡོག་དང་ནི་ད་ཚེ་འདི་ལ་བསགས་རྒྱུ་ཡི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཚང་མ་ད་ཁ་བྲལ་རེད་ར། གཞན་ད་གཞན་པ་ད་ཡིན་ད་ཡིན་སོ་སོའི་གི་ད་གཅེས་པའི་ར་རྩ་ཆེན་པོ་བརྩི་རྒྱུ་གི་ལུས་དེ་ར་ད་འདུག་ཉལ་ཁྲི་ལ་འདུག་ལྷག་ནས་ར་ད་ཆགས་ཞེན་དྲག་པོའི་དབང་གིས་ད་སེམས་འདི་མི་ལ་ཆགས་སྲིད་པ་རེད། ཨིན་ཇི་རོ་འཛིན་ཁྱི་དང་ཞི་མི་འདི་ཚོ་ཆགས་ཀྱི་འདུག་བ་སེམས། ང་ཚོ་རྒྱུ་ནོར་དང་ཁང་པ་དང་ག་རེ་ནས་ཆགས་ཞེན་ད་སེམས་པ་ཆགས་ཁོང་ཆགས་ཀྱི་འདུག་བ། བྱས་ཙང་ནི་ཆགས་ཞེན་དྲག་པོའི་དབང་གིས་ནི་ད་སྐྱེ་བ་རྗེས་མ་ལ་འགྲོ་ཚུལ་གྱི་ད་སྡུག་བསྔལ་ཅི་ཡོད་རེད་བ། ད་འཆི་བའི་སྡུག་བསྔལ་དེ་ནི་དྲག་པོ་དེ་ནི་དྲན་དགོས་ཀྱི་རེད། བསམ་དགོས་ཀྱི་རེད། ཨེ་འགྲོ་ཞེས་ཤིག་ཡག་པོ་ཡིན། ཆུ་ཚོད་ཕྱུག་པོ་བེད་སྤྱོད་གཏོང་སོང་ད། དེ་སོང་ཞོགས་ཇ་དེ་ཚོ་བོད་སྐད་ཁོ་རང་ཡག་པོ་རྒྱག་ཐུབ་ཡོད་མ་རེད། ཆུ་ཚོད་རྫིག་པོ་བེད་སྤྱོད་གཏོང་འདུག་ད། ཨ་ཡ་ད་ང་ཚོ་དེ་ཡི་སློབ་ཚན་དེ་ང་ཚོ་དེ་ཡིན་ད་ཁྱོད་ཚོ་སློབ་ཚན་དེ་དེབ་བལྟས་ནས་འགྲོ་བའི་སྐབས་སུ་ཡིད་ཀྱི་མི་གཉིས་ང་ཚོ་ཕར་ཚུར་བགྲོ་གླེང་འདྲ་བོ་བྱེད། ཨ་ནི་ཕར་བཤད་ཚུར་བཤད་བྱས་པ་ཡིན་ན་མང་འགོ་ཚུགས་འདུག་ཨ་ནི་གཅིག་བྱེད། གཉིས་ནི་དེའི་ནང་ལོགས་མགོ་མ་ཚོས་ཀྱང་ག་རེ་ཡོད་པ་དེ་ཨ་ནི་དྲི་བ་མང་སུ་གཏོང་བ་ཡིན་ན། མང་འགོ་ཚུགས་འདུག་ང་ཚོ་ཡི་གེ་རེད། ད་གཙོ་བོ་གཙོ་ཤོས་དེ་ག་རེ་ཟེར་ན་ང་ཚོ་སློབ་ཚན་ཁྱོད་རང་ཚོ་ཁ་ཐུག་སློབ་ཚན་ཡོང་ཡག་དེ་ག་རེ་ཟེར་ན། མ་འོངས་པ་ལ་སོ་སོ་གི་དེབ་ག་རེ་ཀློག་པ་ཡིན་ན་ཀློག་ཡག་འོ་ཅོག་ཅིག་ད་དེ་སོགས་དེ་ཡོད་ར། ང་ཚོ་ཚིག་རེ་རེ་ནས་རེ་རེ་བྱས་ནས་ཅིག་གསུང་ཆོས་གཞུང་ཚིག་རྡོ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 ག་དེ་ཚོ་ད་ལྟ་ག་བ་ཡིན་ན་ཡུ་ཊུབ་དང་དེ་ཚོ་ནང་ལ་ཉན་ཡ་ཡོད་ར་རོ། ད་ང་ཚོ་ལ་ག་རེ་བཟོ་དགོས་ཡོད་ར། ད་ཚིག་རེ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 ་གི་གོ་བ་རྒྱག་ཐོག་དེ་གོ་བ་རྒྱབ་ཐོག་ད་ཨ་ནི་ཅིག་གཞུང་གི་སྒྲོམ་གཞི་ཚོ་ཐོག་དེ་ཕར་བཤད་ཚུར་བཤད་སློབ་ཚན་རང་གི་ངོ་བོ་དེ་ནས་འགྲོ་ཡ་དེ་འདྲ་ཅིག་རེད་དེ་ཡོད་རེད། ད་དེ་ཅིག་ད་དེ་ལ་གཙོ་ཤོས་དེ་དེ་རིང་ག་རེ་ཆགས་འདུག་ཟེར་ན་ད། ཨ་ནི་ལ་ང་ཚོ་ས་བཅད་ཁ་ཤས་ཅིག་ཡོད། ཁྱོད་ཚོ་བཞག་ཡ་ཡོད། ས་བཅད་ཁ་ཤས་ཅིག་ཡོད། ད་ལྟ་འདིའི་གི་སྡེ་ཚན་འདིའི་ཁ་ཐོག་ལ། ཨ་ནི་ཡིན་ནི་ལས་ད་སྐྱེས་བུ་འབྲིང་གི་ཁ་ཐོག་ལ་བཤད་ཡོང་དུས་ས་བཅད་ག་འདྲ་ཅིག་ཡོད་སོགས་ཁྱོད་ཚོ་ལབ་ཡ་ཡོད། སྐྱེས་བུ་འབྲིང་ཡག་དེའི་གོང་ལ་ཡང་མ་འགྲོ་བ་ཅིག་སྐྱེས་བུ་འབྲིང་མན་ཆད་དེ་ལ་ས་བཅད་ཅིག་འགྲོ་བ་ཡིན་ན། བདེན་པ་བཞི་དང་འདི་རེད། རྟེན་འབྲེལ་ག་ཅི། འོ་དེ་རེད་དེ། དང་པོ་དེ་ལ་བདེན་པ་བཞི་བཤད་པ་དང་། ཨ་ནི་བདེན་པ་ད་བདེན་པ་བཞི་བདེན་པ་བཞི་བྱེད་བདེན་པ་བཞི་དང་ཨ་ནི་རྟེན་འབྲེལ་བཤད་པ་ཟེར་རེད་བ། ད་བདེན་པ་བཞིའི་ནང་ལོགས་ལ་ས་བཅད་ད་བཞི་སླེབས་རེད་བ། རེད་བ། ད་དེའི་གི་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་བཤད་ཀྱི་ཡིན་ལབ་ར། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་གཉིས་ཡང་བཤད་ཡོང་དུས་སྡུག་བསྔལ་བདེན་པ་བཤད་བསྡད་ཡོད་ར། ད་སྡུག་བསྔལ་བདེན་པ་ལ་ས་བཅད་ག་ཚོད་བཞག་སོང་། གསུམ་བཞག་ཡིན་ས་རེད། མིས་བྱས་ཨ་ནི་བདེ་འགྲོ་གཞན་བྱས་ཨ་ནི་ཞར་བྱུང་རིགས་དྲུག་ཐུན་མོང་གི། དེ་རེད་དེ། ཨ་ནི་ག་རེ་ཟེར་ན། མི་ཡི་སྡུག་བསྔལ་དེ་བཤད་ཀྱི་ཡིན་ཟེར་བ། མི་ཡི་སྡུག་བསྔལ་དེ་བཤད་ཀྱི་ཡིན་ཟེར། ཨ་ནི་བདེ་འགྲོ་གཞན་གཉིས་མི་ཡི་སྡུག་བསྔལ་བཤད་ཟེར་དུས་བདེ་འགྲོ་གཞན་གཉིས་ལྷ་དང་ལྷ་མ་ཡིན་གཉིས་ཀྱི་སྡུག་བསྔལ་བཤད་ཀྱི་ཡིན། ད་ལྟ་འོག་ལ་སླེབས་ཡ་རེད་རོ། དེ་འོག་ལ་སླེབས་ཡ་རེད། ཨ་ནི་ཞར་བྱུང་ད་ཞོར་ལ་ཟེར་བའི་སོང་འགྲོ་ཞར་བྱུང་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་བཤད་བཞག་ཡིན་མཉམ་དུ་བཤད་བཞག་ཡིན་ཟེར་བ། ད་དེ་ག་རེ་བཤད་ཡོད་ཟེར་ན། མི་ཡི་སྡུག་བསྔལ་བཤད་ཡིན་ལབ་ཡོང་དུས་ད་གོང་དེ་ནས་ལ་མི་ཡི་སྡུག་བསྔལ་ལ་ག་རེ་ག་རེ་བཤད་སོང་། སྐྱེ་རྒ་ན་འཆི། དེ་རེད། སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ཙམ་དེ་བཤད་ཡོད་རེད་རོ། སྐྱེ་རྒ་ན་འཆིའི་སྡུག་བསྔལ་ཙམ་དེ་ད་སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ཟེར་བ་དེ་མི་ལ་མ་གཏོགས་ཡོད་མ་རེད་མ་རོ། ཁོ་ཚོ་ལྷ་དང་ལྷ་མ་ཡིན་ལ་འདི་འབྲེལ་བ་ཡོད་མ་རེད། དེ་མེད་པ་ཡིན་ཙང་མི་ཡི་སྡུག་བསྔལ་བཤད་པ་ཟེར་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་བཤད་ཀྱི་ཡོད་པ་ཡིན་ཙང་འདིའི་སྡུག་བསྔལ་དེ་མི་ལ་མ་གཏོགས་ཡོད་མ་རེད་ཟེར་ལབ། སྡུག་བསྔལ་སོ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 ་བཤད་འོང་དུས་དེ་རེད་བ། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་ལབ་རོ། ཨ་ནི་ལྷ་ལ་ཚེ་རིང་པོ་གི་སྡུག་བསྔལ་ཟེར་ལབ་རོ། ལྷ་མ་ཡིན་ལ་དམག་འཁྲུག་གི་སྡུག་བསྔལ་ཟེར་ལབ་རོ། ཨ་ནི་ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ་ཟེར་ཁ་ལག་མ་རག་པའི་གི་སྡུག་བསྔལ་རེད་ཟེར་ལབ་རོ། ཨ་ནི་དུད་འགྲོ་ལ་གླེན་ལྐུགས་ཀྱི་སྡུག་བསྔལ་ཟེར་ལྐུགས་པ་ཁོ་ཚོ་ཧ་མ་གོ་བའི་གི་མགོ་མི་ཚོས་པ། ཨ་ནི་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ཟེར། ང་ཚོ་ཡིད་ལ་ངན་སོང་གསུམ་གྱི་སྡུག་བསྔལ་བཤད་འོང་དུས་དམྱལ་བའི་སྡུག་བསྔལ་བཤད་འོང་དུས་ཚ་བོ་དང་གྲང་མོའི་སྐོར་ལ་རྐྱང་རྐྱང་བཤད་སོང་། ཚ་དམྱལ་18་དང་གྲང་དམྱལ་18་ཟེར་དེ་ཚོ་བཤད་སོང་། ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར་བའི་སོགས་དེ་འདྲ་མང་པོ་བཤད་སོང་། ཨ་ནི་ཡི་དྭགས་དེ་ཚོ་བཀྲེས་ཤིང་སྐོམ་པ་ཁ་ལག་མ་རག་པ་དང་དེའི་སྐོར་ལ་རྐྱང་རྐྱང་བཤད་སོང་། མིའི་གི་སྡུག་བསྔལ་བཤད་འོང་དུས་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་བཤད་རེད། རོ། དེ་རེད། ད་གོང་ལ་སྐྱེ་རྒ་ན་འཆིའི་གི་སྡུག་བསྔལ་དེ་བཤད་ཟིན་པ་རེད། ད་དེ་ནས་མར་ང་ཚོ་འཆི་བའི་གི་སྡུག་བསྔལ་དེ་མར་བཤད་ཚར་རེད། ད་རོ་ཁ་སང་འཆི་བའི་གི་སྡུག་བསྔལ་ཟེར་བ་དེ་བཤད་རེད། སྐྱེ་བའི་གི་སྡུག་བསྔལ་ཟེར་བ་དེ་ང་ཚོ་ད་ནམ་རྒྱུན་བློ་ཡུལ་ལ་ད་ཏག་ཏག་ནམ་རྒྱུན་དཔེ་ལ་གསུང་ཆོས་ཡིན་ན་གང་ཡིན་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་ལབ་དུས་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་བློ་ཡུལ་ལ་ལབ་སོ་ཤར་དགོས་རོ། སྐྱེ་བའི་གི་སྐབས་སུ་སྡུག་བསྔལ་ག་རེ་ག་རེ་འདུག་རྒས་པའི་སྐབས་སུ་སྡུག་བསྔལ་ག་རེ་ག་རེ་ཡོང་ཡོད་སོ། ན་བའི་སྐབས་སུ་སྡུག་བསྔལ་ད། ན་དང་ཤི་གཉིས་ཀྱི་སྡུག་བསྔལ་དེ་ད་ང་ཚོ་ནམ་རྒྱུན་དུ་ཧ་གོ་རེད། དཀའ་ངལ་གང་ཡོད་མ་རེད། རྒས་པའི་སྡུག་བསྔལ་དེ་ད་ཧ་གོ་རེད། སྐྱེ་བའི་སྡུག་བསྔལ་ཟེར་དུས་ལབ་སོ་བློ་ཡུལ་ལ་སླེབས་མ་རེད། ང་ཚོ་སྐྱེ་དུས་སྡུག་བསྔལ་གང་ཡོད་ན་དེ་སྡུག་བསྔལ་ཟེར་མཁན་མེད་པ་བསམ་བསམ་འདྲ་བོ་ཅིག་སླེབས་རེད། ཡིན་ན་དེའི་སྐོར་ལ་མང་པོ་བཤད་སོང་། དེ་ཧ་གོ་གོ་འདུག་ང་ཚོ་ད་སློབ་ཚན་དེ་མར་འགྲོ་ཟེར་དུས་རྡོག་རྡོག་རེ་རེ་སོ་སོ་སེམས་ནང་ལ་ཟིན་ཡག་དགོས་ཡོད་ད། ཟིན་ཡག་དེ། འདིའི་ནང་ལ་ད་ལྟ་བར་དུ་ལ་སྐྱེས་བུ་འབྲིང་གི་ཤེས་བྱ་སྐྱོ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། དོན་དག་རྡོག་རྡོག་ཉར་ཡག་དེ་ག་རེ་ཟེར་ན། སྐྱེ་རྒ་ན་འཆིའི་སྡུག་བསྔལ་ཞེ་དུ་སེམས་ནང་ཉར་དགོས་ཡོད་རེད། ད་དེ་ནས་རྒས་པའི་གི་སྡུག་བསྔལ་ད་དཀའ་ངལ་ཡོད་མ་རེད། སྐྱེ་བའི་གི་ན་བའི་སྡུག་བསྔལ་དཀའ་ངལ་ཡོད་མ་རེད། ཤི་བའི་སྡུག་བསྔལ་དཀའ་ངལ་ཡོད་མ་རེད། ལམ་སང་བསམ་བློ་གཏོང་། སྐྱེ་བའི་སྡུག་བསྔལ་ཁ་ཤས་ཡོད་རེད་ཟེར་དུས། ཨོ་སྐྱེ་བའི་སྡུག་བསྔལ་དེ་འདྲ་ཅིག་ཡོད་ད་བསམ་བསམ་གྱིས་ད་རུང་བློ་ཡུལ་ལ་སླེབས་དགོས་འདུག་དེ་ཅིག་རོ། ད་དེ་ཡན་ཆད་བར་དུ་ལ་ཞོག་རྡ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 ོག་བཟོ་དགོས། ད་ང་ཚོ་གཞུང་དེ་ཉུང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 ་ཅིག་སེམས་ནང་ལ་ཉར་ཡག་འོ་ཅོག་བཟོ་དགོས་ཡོད་རེད། ཆ་ཚང་ངེས་ཐུབ་མ་རེད། ད་དགྲ་ལ་བརྟེན་པའི་གི་སྡུག་བསྔལ་ཟེར་བ་ཅིག་རེད་རོ། ད་དགྲ་ལ་བརྟེན་ནས་སྡུག་བསྔལ་ཡོང་རེད་ཟེར་བ། ད་དགྲ་ལ་བརྟེན་ནས་སྡུག་བསྔལ་ཡོང་རེད་ཟེར། ང་ཚོ་ཕྱི་ལོགས་ཀྱི་དགྲ་བོ་འདྲ་བོ་ཡིན་པ་ཡིན་ན་ཨེ་ནི་མི་ཡིན་ན་དེ་ལ་བརྟེན་ནས་ང་ཚོ་སྡུག་བསྔལ་ཡོང་རེད། འགྲོ་བ་མི་ཟེར་བ་དེ་ག་འདྲས་ཅིག་ཡོང་རེད་ཟེར་ན། མི་སྡུག་པའི་གི་དགྲ་ཞིག་གིས། མི་སྡུག་པ་ཟེར་དུས་མཐོང་མ་བདེ་བའི་གི་མི་ཟེར་བའི་སོང་རེད་རོ། མི་དེ་འདྲས་ཀྱི་རོ། མཐོང་མ་བདེ་བ་དཔེ་སྡུག་ཅག་འདྲ་བོ་དེ་འདྲས་མཐོང་ཡོད། སོ་སོ་མི་དེ་ག་བ་ག་གི་མི་བ་ཡིན་ན། ཨ་ནི་མི་དེ་མཐོང་ཡོང་དུས་དཔེ་སྡུག་ཅག་ཞིག་མཐོང་ཡོད། དེ་མང་ཆེ་ཤོས་ཅིག་མཐོང་རེད། ད་དེ་ག་རེ་ལབ་ཡོད་ཟེར་ན། ང་ཚོ་བདེན་པར་མ་གྲུབ་པ་ཟེར་བ་དེ། སྟོང་པ་ཉིད་ཟེར་བ་དེ་འགྲེལ་བཤད་དེའི་སྟེང་ནས་རྒྱག་དགོས་རེད། སྟོང་པ་ཉིད་ཟེར་བ་དེ་འགྲེལ་བཤད་དེའི་སྟེང་ནས་རྒྱག་དགོས་རེད། ག་རེ་ཟེར་བ་ཡིན་ན། སོ་སོ་སེམས་ཀྱིས་བཟོ་གི་ཡོད་རེད། ཕར་ཕྱོགས་ངོས་ནས་སྡུག་ཅག་ད་ག་རང་རེད་ཡོད་མ་རེད་ཟེར་བ། ཨ་ནི་སོ་སོ་དགྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མི་དེ་སྡུག་ཅག་ཞེ་པོ་ཅིག་མཐོང་རེད་སོ་སོ། དེའི་སྟེང་ནས་འགྲེལ་བཤད་བརྒྱབ་ནས་ཕར་ཕྱོགས་དེ་བདེན་པར་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། བདག་མེད་པ་དང་སྟོང་པ་ཉིད་ཟེར་བ་འགྲེལ་བཤད་དེའི་སྟེང་ནས་རྒྱབ་དགོས་རེད། རེད་བ། དེ་ག་དུས་ཡིན་ན་ཁྱི་ཆོག་ཆོག་ཡོད་རེད། སྟོང་པ་ཉིད་དང་བདེན་པར་མ་གྲུབ་པ་ཟེར་བསམ་བློ་གཏོང་ཐོག་དེ། མི་སྡུག་པའི་དགྲ་ཞིག་མཐོང་ཡོང་དུས་ག་རེ་ཟེར་ན། ལུས་ལ་གནོད་རེད་ཟེར་བ། ད་མི་སྡུག་པའི་དགྲ་ཞིག་གིས་ཕར་ཕྱོགས་ཀྱི་དགྲ་ཅིག་ཡོད་པ་ཡིན་ན་དེ་གི་ལུས་ལ་གནོད་རེད། རེད་བ། ཨ་ནི་ལུས་ལ་གནོད་རེད། ག་རེ་ཟེར་ན་ཁ་ཤས་ཀྱིས་དགྲ་དེ་ཚོ་གིས་བསད་བཞག་ཡོད་རེད་བ། ད་ད་ལྟ་དམག་འཐབ་དེ་ཚོ་ད་ག་རང་རེད་བ། གང་ག་བསད་རེས་རྐྱང་རྐྱང་བྱས་བཞག་ཡོད་རེད། ལུས་ལ་གནོད་ཡོད་རེད། སྲོག་ལ་གནོད་ཡོད་རེད་ཟེར་བ། ད་དམག་འདྲ་བོ་བརྒྱབ་པ་ཡིན་ན་རྨས་སྐྱོན་ཐེབས་བཞག་ལབ་པ་ཡིན་ན་ལུས་ལ་གནོད་ཡོད་རེད་བ། བསད་བཞག་ལབ་པ་ཡིན་ན་སྲོག་ལ་གནོད་ཡོད་རེད་བ། དགྲ་ཡིན་རེད་བ། ལུས་སྲོག་ལ། གཏམ་སྟོང་ཟེར་བ་དེ་དེ་རེད་རེད་བ། གཏམ་སྟོང་ཟེར་བ་དེ་ལ་གོ་རྒྱུ་གཉིས་སླེབས་འདུག་རེད་བ། ང་ཚོ་ནམ་རྒྱུན་གཏམ་སྟོང་ཟེར་བ་དེ་དེ་འདྲ་རེད། གཏམ་བཤད་བྱེད་ཀྱི་འདུག་སི་པིཆ་གི་དེ་འདྲ་བྱེད་ཡོང་བའི་སྐབས་སུ་གཏམ་གྱི་དོན་དག་ཟེར་བ་ཡིན་ན་ཨ་ནི་མི་ནིང་ལབ་ཡོད་རེད། དེ་ལ་གཏམ་དེ་ལ་དོན་དག་གང་འདུག་བརྗོད་བྱ་གང་འདུག་གཏམ་སྟོང་ཟེར་ལབ་རེད། ཨ་ནི་དེ་མ་ལབ་ཀྱི་ད་ལྟ་དེ་ལ་གོ་རྟོགས་ལོག་པ་རེད། གཏམ་སྟོང་ཟེར་དུས་ང་ཚོ་གཏམ་སྡུག་ཟེར་བའི་བཟོ་འདྲ་ལབ་རེད། ང་ཚོ་ཁ་སྐད་ལ་ཡུལ་སྐད་ལ་དེ་འདྲའི་འདྲ་བོ་ལབ་རེད། གཏམ་སྡུག་ཞེས་པ་འདི་མི་དེ་ལ་སྐད་ཞེ་པོ་ཅིག་ཁོ་རང་ཅིག་འདི་ཡོད་རེད། གཏམ་སྟོང་ཟེར་བ་དེ་སྐད་གྲགས་ཅིག་གོ་བསམ་བསྡད་ཀྱོག་རེད་བ། འདི་ཚོ་དགྲ་ཡིས་མེད་པ་བཟོ་གི་ཡོད་རེད། རེད་བ་ཡ། རྒྱལ་ཁབ་དང་འདི་འདྲའི་གི་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་རྒྱལ་ཁབ་དཔལ་འབྱོར་ཡག་པོ་དང་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་འདྲ་ཡིན་ན་ཅིག་ཡར་རྒྱས་འགྲོ་ཡོང་དུས་དེའི་མིང་དེ་མར་མེད་པ་བཟོ་ཡག་གི་ཆེད་དུ་ཅིག་ཅིག་གི་གནོད་པ་ཅིག་རེ་བྱེད་འདུག་དེ་ལ་གཏམ་སྟོང་ཟེར་དུས་སྐད་གྲགས་ལ་སྐད་གྲགས། རེ་པུ་ཊེ་ཤན་ཟེར་ཡག་དེ་སླེབས་ཡོད་རེད་ད་ལྟ། གཏམ་སྟོང་ཟེར་བ་དེ་དེ་མེད་པ་བཟོ་གི་རེད། ཕར་ཕྱོགས་དགྲ་དེ་ཡིན་པ་ཡིན་ན་སོ་སོ་ལ་སྐད་གྲགས་ཡོད་པ་དང་སོ་སོ་ལ་ལམ་འགྲོ་རྒྱུག་བདེ་བ་ག་རེ་ཡིན་ན་དགྲ་ཟེར་བ་དེ་གིས་ད་མེད་པ་བྱེད་གོ་ཐབས་བཟོ་གི་རེད་བ། སོ་སོ་ལ་ཕན་ཐོགས་མེད་ན་ཡང་ཨ་ནི་དགྲ་ཟེར་བ་དེ་གིས་མེད་པ་བཟོ་གི་རེད་བ། གཏམ་སྟོང་ཟེར་བ་དེ་རེད། གཏམ་སྙན་གྲགས་ལབ་མི་དེ་ང་ཚོ་གི་ཚིག་དེ་ཚོ་མཉམ་དུ་བེད་སྤྱོད་གཏོང་ཡོང་མི་དེ་གཏམ་སྙན་གྲགས་དགོས་ཀྱི་ཡོད་རེད་ལབ་མི་དེ། གཏམ་ཟེར་དུས་སྐད་ཆ་བཤད་ཡོང་དུས་སྐད་གྲགས་ལབ་པ་ད་ཁོ་རེ་པུ་ཊེ་ཤན་ཟེར་ཡ་དེ། འོ་དེ་གཏམ་སྟོང་ལ་གནོད་ཀྱི་རེད། གཏམ་དོན་ལ་གནོད་པ། ཞེས་དོགས་པའི་སྡུག་བསྔལ་ལྟ་ཅི་སྨོས། ད་སེམས་ནང་ལ་སྡུག་བསྔལ་དེ་ཡོད་རེད། སོ་སོ་ལ་དགྲ་ཅིག་ཡོད་པ་ཡིན་ན། ཁོས་ང་བསད་མི་ཡོང་ང་། ཁོས་ང་ལུས་ལ་གནོད་མི་ཡོང་ང་། ཁོས་ངའི་མིང་གྲགས་ལ་གནོད་མི་ཡོང་ང་། ཁོས་ང་གནོད་པ་ལ་ཅིག་སྐྱེལ་གྱི་རེད་བསམ་ནས་ག་དུས་ཡིན་ན་དོགས་པ་རྐྱང་རྐྱང་བསམ་ནས་བསྡད་དེ་ཡོད་རེད། དེ་སྡུག་བསྔལ་རེད་ཟེར། འགྲོ་བ་མི་ཡི་སྡུག་བསྔལ་རེད་ཟེར་ཏེ། དོགས་པ་རྐྱང་རྐྱང་བསམ་ནས་ག་དུས་ཡིན་ན་ད་ཁོས་ང་ཅིག་བྱེད་མི་ཡོང་། བསད་མི་ཡོང་། ཁོས་ང་གནོད་པ་སྐྱེལ་མི་ཡོང་། ཁོས་ངའི་གི་མིང་གྲགས་ལ་གནོད་མི་ཡོང་། ཁོས་ངའི་ལས་ཀ་ལ་གནོད་པ་སྐྱེལ་མི་ཡོང་བསམ་ནས་ཨེ་འདྲས་ད་དེ་བརྒྱ་ཆ་100་ཡོད་རེད་རོ། དང་པོ་མི་གཅིག་གིས་ཁོ་དགྲ་དང་གྲོགས་དང་ཨེ་འདྲས་གང་ཡང་མ་ཡིན་ན། སེམས་ནང་ལ་ལྷོད་ལྷོད་རེད། དཀའ་ངལ་ཞིག་ཡོད་མ་རེད་མ་རེད། མི་གཅིག་ལ་རྒྱབ་འདྲེ་ཅིག་ཐོགས་སོང་བ་ཡིན་ན། ཁ་ཚུགས་ཅིག་ཐོགས། ག་རེ་ཡིན་ན་ཅིག་བྱས་སོང་བ་ཡིན་ན། ལམ་སང་གི་སེམས་ནང་ལ་བསམ་བློ་དེ་འཁོར་ཡོང་རེད། ཨའོ་ད་ང་ཁོ་གི་གནོད་པ་ཅིག་སྐྱེལ་མི་ཡོང་། ད་ཁོ་དང་ང་གཉིས་འབྲེལ་བ་ག་རེ་འདུག་ཁོ་གིས་ང་ལ་གནོད་པ་སྐྱེལ་ཐུབ་པའི་གི་ཨ་ནི་ཐབས་ལམ་འདྲ་བོ་ག་རེ་ག་རེ་འདུག་ང་དང་འབྲེལ་བ་ག་རེ་ག་རེ་འདུག་ལམ་སང་སེམས་ནང་དྲན་གི་རེད་ད། ཁོ་གིས་ང་ལ་གནོད་པ་སྐྱེལ་གི་རེད་ད། ཏན་ཏན་ད་ངས་གི་འདི་བྱེད་ཤོག་ཁོ་ལ་ཅིག་མ་འབྲེལ་བ་བྱེད་ཤོག་ཁོས་ང་ལ་གནོད་པ་སྐྱེལ་གི་རེད་ད། དོགས་པ་ད་རུང་སླེབས་རེད། འདི་གི་དཀའ་ངལ་དེ་ཡོད་རེད། འགྲོ་བ་མི་ཟེར་བ་དེ་དཀའ་ངལ་དེ་ཡོད་རེད། ཁོ་སོ་སོ་གི་དགྲ་དེ་ང་ལ་གནོད་པ་སྐྱེལ་གི་རེད། ག་དུས་ཡིན་ན་བསམ་ན་སྡུག་བསྔལ་ཅིག་ཡོད་རེད། རོ། དེ་མ་གོ་གི་མི་འདུག་ཡིན་ལ། འདི་དེ་མི་སྡུག་པའི་དགྲ་ཞིག་གིས་ལབ་བཞག་ར། མི་སྡུག་པའི་ལབ་ཡ་དེ་གོ་ཡ་དེ་མི་དགོས་པའི་དགྲ་ལབ་དགོས་རེད། མི་སྡུག་པ་ལབ་ར། མི་སྡུག་ཅག་ཟེར་ལབ་ར། ད་དཔེ་མཐོང་མ་བདེ་བ་སྡུག་ཅག་དེ་ག་རེ་ཟེར་བ་ཡིན་ན། མི་ཡིད་དུ་མི་འོང་བ་དེ་འདྲས། ཡིད་དུ་མི་འོང་བ་སྣང་བ་མ་འགྲོ་བའི་གི་མི་དེ་འདྲས་ཟེར་ལབ་ར་ད། མི་སྡུག་པ་ཟེར་དུས་སོ་སོའི་ངོ་ལ་སྣང་བ་འགྲོ་བ་དེ་འདྲས་མེད་ཀྱོག་མི་དེ་མཐོང་ཡོང་དུས་སོ་སོ་དགྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྣང་བ་མི་འགྲོ་བ་ཅིག་མཐོང་གི་རེད་ཟེར་ལབ་རོ། མི་སྡུག་པ་ཟེར་དུས། སྡུག་པ་ཟེར་དུས་སྙིང་རྗེ་བོ་ལབ་རོ། Beautiful དང་no beautiful ཟེར་ཡ་དེ་སླེབས་ཡོད་རེད་གོ། ཨ་ལས་ལོས་ལོས་ལོས་ཐུགས་རྗེ་ཆེ་གནང་། ཁྱོད་ཚོ་རོ། ཐ་སྙད་དེ་ཚོ་ཡི་གེ་མི་གཉིས་དྲི་བ་གཏོང་གི་རོ། ཁྱོད་རང་ཚོ་ཚིག་འདི་ཚོ་ཡག་པོ་ཅིག་ཡི་གེ་གི་དག་ཆ་དེ་སླེབས་པ་ཡིན་ན་གོ་བ་ཞེ་པོ་ཅིག་སླེབས་རེད། ཨ་ནི། སྐད་ཆ་བཤད་པ་ཡིན་ན་མར་ཚིག་བཤད་འོང་དུས་བོད་པའི་སྐད་དེ་ནས་བཤད་འོང་དུས་སྡེབ་སྦྱོར་ཞེ་པོ་ཅིག་སླེབས་འོང་ར། ཁོ་ཚིག་ཕྱུག་པོ་ཞེ་པོ་ཡོད་ར། ཚིག་ག་རེ་བེད་སྤྱོད་ཏོག་ཏོག་གཏོང་ཡ་ཡོད་ར། ཚིག་དཔེ་སྙིང་རྗེ་བོ་སྡེབ་སྦྱོར་ཡོད་རེད། ཨ་ནི་གཞུང་ཀློག་འོང་དུས་གོ་བ་ཞེ་པོ་ཅིག་སླེབས་རེད། འདི་ད་ལྟ་དེ་ཚིག་དེ་ལ་ཡག་པོ་ཅིག་ཆགས་པ་ཡིན་ན་གཞུང་གོ་བ་ཞེ་པོ་ཅིག་སླེབས་རེད། དཀའ་ངལ་ཅིག་མེད་པ། གོ་ཡ་ལ་དཀའ་ངལ་ཅིག་མེད་པ་ཆགས་འགྲོ་གི་རེད། ད་ད་ལྟ་དེ་མང་པོ་ཞིག་རེད་འདུག་ད་ང་ག་རེ་དེ་འདྲའི་མང་པོ་ཚིག་དེ་འདྲའི་གང་བ་ངེས་ཐུབ་རེད། དེའི་ནང་ལ་དཔེར་ན་ཆ་བཞག་ན། ཚིག་དེའི་ནང་ལ་10་ཟེར་གང་ག་ཚིག་གསར་རེད་དོ། ག་འདྲས་ངེས་ཐུབ་ད་སེམས་ཤུགས་ཆག་གི་མ་རེད་མ་རེད། འདི་ཚིག་ནི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་སླེབས་རེད། དེ་རིང་འདིའི་ལབ་ཕྱོགས་ནང་ལ་ཚིག་10་ཁྱོད་རང་ཚིག་གསར་རེད་འདུག་ན་གཅིག་ངེས་འགྲོ་རེད། དེ་རིང་གཅིག་ངེས་འགྲོ་ན་རྗེས་མ་ཡང་བསྐྱར་གཅིག་སླེབས་ཡོང་དུས་དེ་ཚར་ཚར་རེད། གཉིས་པ་ལས་གསར་བ་ངེས་ཡར། གསུམ་པ་ཨ་ལས་ག་ལེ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 ་ཆ་ཚང་ངེས་འགྲོ་རེད། ཆ་ཚང་ངེས་གི་མི་འདུག་བསམ་པའི་གི་ཡང་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། ཁོ་ག་ལེ་ག་ལེ་ངེས་འགྲོ་རེད། རོ། འདི་ས་ད་ད་ད་ཞིམ་ཞིམ་འདུག་ག་ད་རྟག་པ་ང་འཁྲུག་འགྲོ་འདུག་དེ་གོ་ད་གོ་གོ་ཉོན་ད་ཉི་མ་འདུག་ལབ་ན་སྙིང་རྗེ་བོ་ལབ་དེ་ར། ཡང་འདུག་དེ་ལམ་སང་སྡུག་བསྔལ་ང་རང་སེམས་པ་འགྲོ་ཤོག་འདུག་ཡང་དྲན་ཤེས་བཏང་བ་ད་ཨོ་དེ་སྡུག་བསྔལ་གྱི་མ་རེད། འདི་འདུག་འདི་སྙིང་རྗེ་བོ་དེ་འདུག་ཨ་ནི་མི་སྡུག་ལབ་དུས་ཨ་ནི་སྙིང་རྗེ་བོ་མེད་པ་ཡིན་ཡིན་མི་ཡོང་བ་ལབ་དེ། འོ་འདི་ཁྱད་པར་ས་ད་ད་ད་ཞིམ་ཞིམ་འདུག་ག་སྙིང་རྗེ་བོ་ཆགས་ད་ཡང་སྡུག་བསྔལ་གྱི་དེ་ལ་ཡང་གོ་བ་ཁག་ཁག་ཅིག་ར། འདི་སྡུག་བསྔལ་ནང་ནས་ས་ད་ད་ཞིམ་འདུག་ག་འདུག་ཁ་ཁ་དབྱེ་བ་བཅད་གལ་ཡོད་མ་རེད། འདི་སྡུག་བསྔལ་འདི་ཚིག་གཅིག་ཆགས་པ་བྱས། དག་ཆ་གཅིག་པ་གཅིག་གྱུར། ཨ་ལས། དག་ཆ་གཅིག་པ་གཅིག་རྐྱང་བྱས་ནས་ཚིག་སྡུག་བསྔལ་འདི་ཚིག་བསྔལ་འདི་ཡོད་ཙང་སྡུག་བསྔལ་མཉམ་དུ་འདི་ཚིག་གཅིག་མ་གཞི་ཡང་འདི་སྡུག་འདི་ཁ་ཁ་ངལ་འདི་ཁ་ཁ་ལབ་འདི་འདྲ་གལ་ཡོད་མ་རེད། ཡོད་མ་རེད། ཁོ་མིང་ཚིག་གཅིག་རོ་རེད། སྡུག་བསྔལ་ཟེར་དུས། ད་འདི་ལ། སྡུག་བསྔལ་ཟེར་དུས་བསྔལ་ཟེར་བ་དེ་ཨ་ནི་ཚིག་དེ་ག་འདྲས་ཀྱི་ཁོ་རང་གཅིག་པུ་ཚིག་འགྲེལ་རྒྱག་ཡ་ཡོད་ན་མེད་ན་རོ། འདི་ལས་ཚིག་ལ་ཚིག་འགྲེལ་བརྒྱབ་ན་སྡུག་བསྔལ་ཟེར་བ་ས་ད་ད་ད་ཞབས་ཀྱུ་དོ་ག་སྡུག་ཟེར་བ་འདི་གཅིག་པུ་ལ་གོ་བ་བརྒྱབ་ན་མིང་ཚིག་ལ་བེད་སྤྱོད་ནང་ལ་བེད་སྤྱོད་གཏོང་བ་ཡིན་ན་སྙིང་རྗེ་བོ་ཟེར་བ་དེ་སླེབས་འདུག་བ། ནང་ལ་བེད་སྤྱོད་གཏོང་བ་ཡིན་ན། འོག་ལ་བེད་སྤྱོད་གཏོང་བ་ཡིན་ན་སེམས་པ་ཞེ་པོ་སྡུག་སོང་ལབ་རེད། སེམས་པ་ཞེ་པོ་སྐྱོ་སོང་ཟེར་ལབ་ཡོད་རེད། སྡུག་ཟེར་བ་སྡུག་བསྔལ་ཟེར་བ་དེ་སྐབས་སུ་དེ་འདྲས་འགྲོ་འགྲོ་གི་ཡོད་རེད། ཁོ་དུ་བ་ལ་ཕར་འགྲོ་འགྲོ་གི་ཡོད་རེད། འོག་ལ་བེད་སྤྱོད་གཏོང་དུས་སྡུག་བསྔལ་ཟེར་བ་དེའི་ཕྱོགས་ལ་འགྲོ་འགྲོ་གི་ཡོད་རེད། སེམས་ཞེ་པོ་སྐྱོ་སོང་། སེམས་ཞེ་པོ་སྡུག་སོང་ལབ་རེད། སྡུག་ཟེར་བ་དེ་དང་སྐྱོ་ཟེར་བ་དེ་གཉིས་དོན་དག་གཅིག་པ་གཅིག་གྱུར་སླེབས་པ་རེད། ཡུལ་སྐད་ལ་དེ་ལབ་རེད། སེམས་པ་ཞེ་པོ་སྡུག་སོང་ལབ་རེད། ལགས་ལགས་ལགས། ད་དེ་འོ་དེ་ཡིན་ད། དགྲ་དངོས་སམ་ཟེར་བ། ད་དགྲ་ཟེར་བ་དེ་ད་སོ་སོ་ཨ་ནི་མེད། དངོས་སམ་ཟེར་དངོས་གནས་ཡིན་པ་ཡིན་ན་ཟེར་བ། ད་རེལ་ཟེར་ཡ་དེ་རོ། དངོས་གནས་ཡིན་ན་རེད་ཡོད་རོ། མི་མཛའ་བ་ཞིག་དང་ཟེར། གནས་ཁང་གཅིག་ཏུ་ཚོགས་སྐུ་བཞུགས་ན་ཟེར་དེ་རེད་འདུག་ད་དཔེར་ན། སྒྲ་ཅིག་ཡིན་པ་ཅིག་རེད་བ། སོ་སོ་པའི་སྒྲ་ཡིན་པ་དངོས་གནས་ཀྱི་ཡོང་ན་སྒྲ་ཡིན་ན་ཡིད་ཆོག་རེད་ཟེར་བ། མེད་ན་ཡང་མི་མཛའ་བ་ཞིག་ལབ་འོང་དུས་འཆམ་པོ་མེད་ཀྱོག་ཅིག་ལབ། མཛའ་ཟེར་བ་དེ་འཆམ་པོ་ཟེར་ལབ་རེད་རོ། ངེད་ཚོ་འཆམ་པོ་ཟེར་བ་དང་མང་མཛའ་འམ་ཡང་མཛའ་ཟེར་དུས་འཆམ་པོ་ཟེར་བ་དེ་ལ་གོ་གི་རེད། འཆམ་པོ་མེད་ཀྱོག་ཅིག་དང་ཁང་པ་གཅིག་གི་ནང་ལ་འདུག་དགོས་པ་དེ་འདྲ་བྱུང་བ་ཡིན་ན་ཟེར་བ། དཀའ་ངལ་རེད། དཀའ་ངལ་རེད་བ། ད་དེ་འཆམ་པོ་མེད་ཀྱོག་མི་གཅིག་དང་ཁང་པ་གཅིག་ནང་ལ་འདུག་དགོས་པ་ཡིན་ན་དཀའ་ངལ་རེད། བྲག་གཅིག་དང་ཁང་པ་གཅིག་ནང་ལ་འདུག་དགོས་ན་དེ་བས་ཀྱང་དཀའ་ངལ་རེད་རོ། མཛའ་ཟེར་བའི་གི་ཚིག་དེ་སྤྱིར་བཏང་གི་ཧོབ་དེ་ཁ་ལ་བལྟས་པ་ཡིན་ན་འཆམ་པོ་ཡོད་པའི་གི་དོན་དག་མ་སླེབས་པའི་གི་བཟོ་འདྲ་ཡོད་རེད། དེ་ཡིན་ན་དེ་ཚིག་དེ་དཔེ་མང་པོ་སླེབས་ཡོད་རེད། མཛའ་གྲོགས་ལབ་དོ། མཛའ་གྲོགས་ལབ་དོ། ཨ་ནི་དེ་མཛའ་གྲོགས་ལབ་འོང་དུས་གྲོགས་པོ་ལབ་ཡོད་རོ། ཁོ་གར་དུ་གྲོགས་པོ་དང་གྲོགས་མོ་ལ་མཛའ་གྲོགས་ཟེར་ཡ་དེ་ཚིག་དེ་ལབ་རེད། མཛའ་བོ་ཟེར་ལབ་ཡོང་དུས་ཡང་དེ་ཁྱོ་ག་དང་སྐྱེ་དམན་ལ་དེ་འདྲའི་གོ་གི་རེད། མཛའ་ཟེར་བ་དེ་གང་ལྟར་བརྩེ་བའི་གི་དེ་ཚིག་ཅིག་སླེབས་ཡོང་རེད། དེ་ཚིག་དེ་མཛའ་ཟེར་བ་དེ། འདི་ཚིག་དེ་དཔེ་བེད་སྤྱོད་གཏོང་རེད། ཡི་གེ་བྲི་བའི་སྐབས་སུ་མཛའ་བོ་ཟེར་ཡང་ས་ད་ཨ་ནི་སྙིང་སྡུག་ཟེར་བའི་སོགས་ནས་དེའི་སོགས་ནས་སླེབས་ཡོད་རེད། མཛའ་ཟེར་བ་དེ། ད་འཆམ་པོ་ཡོད་ཀྱོག་ལབ་པ་རོ། གནས་ཁང་ཟེར་བ་ཁང་པ་གཅིག་གི་ནང་དུ་ཚོགས་སྐོང་བཅུག་ན་ཚོགས་ཟེར་བ་དེ་ངེད་ཚོ་ཚོགས་ཚོགས་ཟེར་ཡ་ཅིག་འདུག་ནམ་རྒྱུན། འདི་གི་ད་ལྟ་བའི་ཚིག་འདི་རེད། ཨང་ཚ་ན་རོ་ཚོགས་ག་ཚོགས་ཟེར་ལབ་པ་དུས་ཚོགས་ཟེར་བ་དེ་མཉམ་དུ་འདུག་དགོས་པ་བྱུང་བ་ཡིན་ན་ཟེར་ལབ་པ། ད་དོན་དག་རྡོག་རྡོག་ཚོགས་སྐོང་བཅུག་ན་ཡིད་མི་བདེ། སེམས་ནང་ལ་སྐྱིད་པོ་ཡོད་མ་རེད་ཟེར་བ། ཡོང་མ་རེད་བ། ད་དེ་ཚོ་ག་དེ་རེད་རེད་བ། དོན་དག་རྡོག་རྡོག་ག་ལབ་ཡོད་རེད་ཟེར་ན། འགྲོ་བ་མི་ཡི་ལུས་རྟེན་དང་འགྲོ་བ་མི་ཡི་བདེ་སྐྱིད་ལ་ངེས་འབྱུང་སྐྱེ་དགོས་རེད་ཟེར་ལབ་ཡོད་རེད། ངེས་འབྱུང་སྐྱེ་དགོས་རེད། ཞི་བོ་ཞི་བོ་ཀྱི་ཁྱོད་རང་ཆ་ཤས་སྐྱེ་འགྲོ་ཡ་ཡོད་མ་རེད། ཞི་བོ་ཞི་བོ་གང་འགྲོ་ཡ་ཡོད་མ་རེད། འགྲོ་བ་མི་ཟེར་བ་སྐྱིད་པོ་ཞི་བོ་རེད་དྲན་ན་སྐྱིད་པོ་ཟེར་གི་ཡོད་མ་རེད་ད་ཁྱོད་རང་། དཔེར་ན་བྲག་ཅིག་མཉམ་དུ་ཅིག་དེའི་ད་སྐྱིད་པོ་ག་འདྲ་ཡོང་ས་རེད། དེ་འགྲོ་བ་མིའི་སྡུག་བསྔལ་རེད་ད། ཁྱོད་རང་བྲག་ཅིག་ཡོད་པ་ན་དོགས་པ་ག་ཚད་བྱས་ནས་དེའི་དགོས་འདུག་ཟེར། དེ་འགྲོ་བ་མིའི་སྡུག་བསྔལ་རེད་ད། ལྷོད་ལྷོད་བྱས་ནས་ཅིག་བསྡད་ཡག་མི་འདུག་ཨ་ཟེར། ཨ་ནི་དེ་གི་འགྲོ་བ་མིའི་སྡུག་བསྔལ་རེད་ད་ཟེར། ད་གང་ལྟར་དེ་ཡིན་པ་ཡིན་ཙང་ཁྱོད་རང་ཆོས་ཉམས་ལེན་བྱེད་དགོས་ཀྱི་རེད་ཟེར། འགྲོ་བ་མི་ཟེར་བ་དེ་ཞི་བོ་ཅིག་བདེ་སྐྱིད་རེད་བསམ་བསྡད་ན་བདེ་སྐྱིད་ཟེར་གི་ཡོད་མ། སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཕར་བུད་པའི་གི་སྡུག་བསྔལ་ཆུང་ཆུང་དེ་འདྲ་མང་པོ་ཡོད་ད། ཁྱོད་རང་བྲག་ཅིག་ཡོད་པ་ན་དེ་དཀའ་ངལ་ག་ཚད་སྤྲད་ཀྱི་འདུག་རོ། ཁྱོད་རང་དོགས་པ་རྐྱང་རྐྱང་ཅིག་ང་ཟེར་མི་ཡོང་ང་། ང་ཅིག་གཏམ་སྙན་གྲགས་ལ་གནོད་མི་ཡོང་ང་། ང་ཅིག་ཁྱེད་མི་དོགས་པ་ག་ཚད་བྱེད་དགོས། དེ་མཉམ་དུ་ཉི་མ་གཅིག་སུ་མཉམ་དུ་བསྡད་དགོས་ན་དཀའ་ངལ་ག་འདྲས་སུ་འདུག་ཟེར་བ། ད་དེ་འདྲས་རེད་རོ། མི་འདྲ་བ་ཞིག་དང་ཁང་པ་གཅིག་གི་ནང་དུ་མཉམ་དུ་འདུག་དགོས་ན། ནག་ཡོད་རེད་བ་ལབ་རོ། དཔེར་ན་དེ་འདྲའི་འདྲ་བོ་མཐོང་རེད་ལབ་ཡོད་རོ། མིག་གིས་མཐོང་མཐོང་དུ་མཐོང་འོང་དུས་དཔེ་གཟུགས་པོ་དེ་ཚོ་ནག་པོ་འདྲ་བོ། ཨ་ནི་མདོག་ངན་འདྲ་བོ་ནག་ཡོད་རེད་བ། གྲིབ་ནག་དེ་འདྲ་ཡོད་བ། ཤ་ཀྲམ་ཟེར་ཡག་ཅོག་དེའི་སོང་འདྲ་མཐོང་རེད་ཟེར་བ། ཁྱོད་རང་མི་མ་དགའ་བ་ཅིག་ཡོད་བ་ཡིན་ན་ནག་ཡོད་རེད་བ་ལྟ་བུའི་གི་སྣང་བ་འཆར་ཟེར་བ་མི་དེ་རོ། ད་དེའི་མི་དེ་མི་དེ་འདྲས་ཀྱི་སྣང་བ་ཤར་ཡོང་རེད། མི་དེ་འདྲས་ཀྱི་སྒྲ་དེ་འདྲས་བྱུང་ན། དེ་ཕྱོགས་གཞན་དུ་སོང་ན། དེའི་མི་དེ་ལུང་པ་གཞན་དག་ཅིག་ལ་འགྲོ་སོང་བ་ཡིན་ན། ད་སོ་སོ་མ་དགའ་བའི་གི་མི་དགྲ་ཁ་གཏད་ཀྱི་མི་དེ་འདྲས་ཀྱི་ཕྱོགས་གཞན་དུ་སོང་ན། ནམ་ལངས་པ་ལྟ་བུའི་སྤྲོ་བ་འབྱུང་ཚུལ་རོ་ཟེར། ད་དཔེ་ནག་ཁུང་ཅིག་ནང་ལ་བསྡད་དུ་ཡོད་ན། ཨ་ནི་ནམ་གྱི་ལངས་དུས་གསལ་ཏིག་ཏིག་ཆགས་རོ། སེམས་ནང་ལ་སྐྱིད་པ་འདྲ་བོ་ཅིག་ཡོད་ར། དེ་ནང་བཞིན་གྱི་ཁྱོད་རང་དགྲ་དེ་མཉམ་དུ་བསྡད་དགོས་ན་སེམས་ནང་སྐྱིད་པོ་ཁྱོན་ནས་ཡོད་མ་རེད། དགྲ་དེ་ལུང་པ་གཞན་དག་ཅིག་ལ་འགྲོ་སོང་དུས་ལྷུག་ལྷུག་འདྲ་བོ་ཆགས་རོ། ད་ཁོ་ཉི་མ་དེ་ལས་ལ་དགྲ་བྱེད་མཁན་ཡོད་མ་རེད། ད་ཡིན་ན་འགྲོ་བ་མི་ཟེར་བ་དེ་དགྲ་ལ་ཚ་ཡ་ཁྱོན་ནས་ཡོད་མ་རེད། སོ་སོ་ག་བ་སླེབས་ན་དགྲ་ཡོད་ཡོད་རེད། སོ་སོ་ག་བ་སླེབས་ན་གྲོགས་ཡོད་ཡོད་རེད། ད་འདིའི་གི་རེ་བ་དེ་ངེད་ཚོ་རྦད་དེ་རེ་བ་སྟོང་ཟད་རེད། རེད་བ། འདིའི་གི་རེ་བ་དེ་འདི་མི་མང་པོ་ཅིག་གིས་ད་སོ་སོ་ལ་དགའ་བོ་མེད་ཀྱོག་ཅིག་འདི་ཕར་ཅིག་འགྲོ་འགྲོ་རོགས་བྱས་པ་ཡིན་ན། འདི་ང་ཚ་ལས་ཀ་ལས་ས་མཉམ་དུ་ཡོད་པ་ཡིན་ན། ཁོ་ལས་ཀ་ཅིག་མཉམ་དུ་ལས་ཀ་ཅིག་སྤོ་འགྲོ་རོགས་བྱས་པ་ཡིན་ན། ང་རང་ལས་ཀ་དེ་ནས་ཕར་ཅིག་སྤོ་འགྲོ་བ་ཡིན་ན། འདི་མཉམ་དུ་ཅིག་དེའི་མ་གོ་ན་ད་ལྟ་ཁྱོན་ནས་ཡོད་མ་རེད། རྫོགས་ཡ་ཁྱོན་ནས་ཡོད་མ་རེད། ཁོ་ག་རེ་ཟེར་ན་འཁོར་བ་འདི་ལ་ལྷག་བསགས་པའི་གི་གཞུག་ལ། ད་དུས་ནམ་ཡང་དགྲ་དང་གྲོགས་དེ་ཡོད་ཡོད་རེད། དེ་མེད་ལ་འཚོ་ཐུབ་ཡ་ཁོ་རང་ཡོད་མ་རེད། ད་དགྲ་ཅིག་ཡོད་པ་ཡིན་ན་སོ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 ་གི་སེམས་ཀྱི་སྟེང་ནས་བསམ་བློ་ཅིག་གཏོང་ནས་དགྲ་དེ་དགྲ་མ་ཡིན་པ་ཅིག་བཟོ་ཐུབ་ན་མ་གཏོགས་པ་ལ། མིའི་གི་ལུས་པོ་འདྲ་བོ་དང་མི་འདྲ་བོ་ཅིག་ས་ཆ་གཞན་དག་ལ་གཏོང་། སོ་སོ་གཞན་དག་ལ་འགྲོ་ནས་དགྲ་དེ་ཚ་ཡ་ཁྱོན་ནས་ཡོད་མ་རེད། རེད་བ། འོ་ད་སེམས་ནང་ལ་རེ་བ་དེ་འདྲས་བརྒྱབ་བསྡད་རེད་ཟེར་བ། ངེད་ཚོ་གང་ག་དེ་ག་རེད་བ། ང་ནི་མི་སྡུག་ཅག་ཤེས་བཅུག་ད་དེ་ཕར་འགྲོ་སོང་ད་དེ་ལྷུག་ལྷུག་ཆགས་སོང་ད་ཟེར་ལབ་རེད། ཡིན་ན་ཡང་ལོ་གཅིག་ཟླ་ཁ་ཤས་འགྲོ་ན་ཡང་དེ་འདྲའི་འདྲ་བོ་གཅིག་སླེབས་འོང་རེད། ཁོ་རྫོགས་ཡ་ཡོད་མ་རེད། ནམ་ལངས་པ་ལྟ་བུའི་སྤྲོ་བ་ཟེར་དུས་སྤྲོ་ཟེར་བ་དེ་རེད་བ། སྐྱིད་པོ་སྐྱིད་པོ་ཡོང་རེད་ལབ་རོགས། སེམས་སྤྲོ་བོ་སྤྲོ་བོ་བྱུང་སོང་ཡ་ལབ་དོ། ཁ་ལག་སྤྲོ་བོ་བྱུང་སོང་ཡ་ལབ་དོ། སྐྱིད་སེམས་དགའ་བོ་ཡོང་བ་ལབ་རོགས། འབྱུང་ཚུལ་ལ་བརྟེན་ནས། ད་འདི་གི་འབྱུང་ཚུལ་ཟེར་དུས་དེ་འདྲས་ཅིག་ཡོང་འདུག་ཨ་ཟེར། ཨ་ནི་དེ་འདྲས་ཀྱི་ ཡོང་ཚུལ་དེ་ལ་བརྟགས་ནས་ཟེར་བ། ག་རེ་ཟེར་ན། དེའི་གི་བྱེད་སྟངས་ཟེར་དགོས་ན། དེའི་བསམ་བློ་གཏོང་སྟངས་ཟེར་དགོས་ན། དེ་འདྲའི་ཅིག་ལ་བལྟས་ནས་ད་དེ་འདྲ་སྡུག་བསྔལ་ད་ལྟ་ཁ་ཤས་ཅིག་བཤད་རེད། འདི་ནས་རེད་བ། དངོས་ལས་སྡུག་བསྔལ་བཞི་བཤད་ཡིན་པ། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། རྒས་པའི་སྡུག་བསྔལ་བཞི་བཤད་ཡིན་པ། ད་སྡུག་བསྔལ་གཞན་དག་བཤད་ཡོད་རེད། ལམ་རིམ་ཆེན་མོ་ལ་སྡུག་བསྔལ་གཞན་དག་ཁག་ཅིག་བཤད་ཡོད་རེད། དེའི་སྡུག་བསྔལ་དེ་བཤད་ཡོད་རེད། དགྲ་སྡང་བ་དང་འཕྲད་ཀྱིས་དོགས་པའི་གི་སྡུག་བསྔལ་ཙམ་ཟེར་བ། ག་རེ་ཟེར་ན་དགྲ་ཅིག་ཡོད་པ་ཡིན་ན། སྡང་བ་དང་འཕྲད་ཀྱིས། སྡང་ཟེར་དུས་ཁོང་ཁྲོ་ལངས་པའི་གི་དོན་དག་རེད་བ། ང་ཚོ་དཔེ་སྡང་པོ་དཔེ་བྱེད་ཀྱི་འདུག་ད་ང་དཔེ་ཁོང་ཁྲོ་དཔེ་ལངས་སོང་ཟེར་དུས་ཁོང་ཁྲོ་ལངས་པའི་སྐབས་སུ་མཚམས་མཚམས་སྡང་ཟེར་ལབ་རོགས། ཞེ་སྡང་ཟེར་ལབ་རོགས། མཚམས་མཚམས་ལ་ང་དཔེ་སྡང་པོ་བྱེད་ཀྱི་འདུག་ད་ཟེར་དུས་དཔེ་མི་དེ་གི་ཅིག་སོ་སོ་ལ་གནོད་པོ་འདྲ་བོ་བྱེད་བསྡད་པ་ཡིན་ན་དཔེ་སྡང་ཟེར་ལབ་རོགས། གང་ལྟར་དགྲ་སྡང་བ་དང་འཕྲད་ཀྱིས་དོགས་པ། ད་ཁོ་དགྲ་དེ་འདྲས་ཅིག་སོ་སོ་ལ་སྡང་པོ་བྱེད་མཁན་དང་ཨ་ནི་ཅིག་སོ་སོ་ལ་མ་རབས་བྱེད་མཁན་དེ་འདྲས་ཅིག་འཕྲད་མི་ཡོང་ངམ་བསམ་ནས་སྡུག་བསྔལ་རེད་ཟེར་གོ་རོ། མིའི་གི་སྡུག་བསྔལ་གཅིག་དེ་བརྩིས་རེད། རྗེ་རིན་པོ་ཆེ་རོ། སྡུག་བསྔལ་གཅིག་བཤད་ཡོང་དུས་སྡུག་བསྔལ་གཅིག་དེ་བརྩིས་ཡོད། ག་རེ་ཟེར་ན། དགྲ་སྡང་བ་དེ་འདྲས་ཀྱི་འཕྲད་མི་ཡོང་ངམ་བསམ་པའི་གི་སྡུག་བསྔལ་གཅིག་ཡོད་བསྡད་ཡོད་རེད་ཟེར། ཨ་ནི། འཕྲད་ཀྱི་གི་སྡུག་བསྔལ་ཙམ་ཟེར། གཉེན་ལ་བརྟེན་པའི་གི་སྡུག་བསྔལ་ནི་ཟེར་རོ། ད་ག་རེ་ཟེར་ན། སོ་སོ་སྤུན་ཀྱག་ཡིན་ན་རེད། སོ་སོ་ནང་མི་ཡིན་ན་རེད། སོ་སོ་ཕ་མ་ཡིན་ན་རེད། ཡང་དེ་ཚོ་ཡང་སྡུག་བསྔལ་སྤྲད་མཁན་ཅིག་རེད། འཁོར་བ་དེ་ལ་སྐྱེས་ཚར་བའི་གི་གཞུག་ལ་སྡུག་བསྔལ་སྤྲད་མཁན་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཁྱོད་རང་མི་ཚོ་ཡག་པོ་ཞེ་པོ་ཡོད། ད་ད་ལྟ་སྤུས་དག་ཞེ་པོ་ཡིན། ག་རེ་ཡིན་ན་ཆ་རྐྱེན་ཡག་པོ་ཡོད་བསམ་བསྡད་པ་ཡིན་ན། འོ་དེ་རྟག་པ་བརྟན་པ་ཟེར་གྱི་ཡོད་མ་རེད། ད་ལྟ་ཡོད་དེ་ཅོག་ཏུ་གང་ག་སྡུག་བསྔལ་སྤྲད་མཁན་ཆགས་བསྡད་ཡོད་རེད། ཁྱོད་རང་ག་རེ་ཡིན་ན་གནད་འགག་ཏུ་ཁྱོད་རང་འཁོར་བ་ལ་བསྡད་དེ་ཡོད་རེད། འཁོར་བ་ལ་བསྡད་བསྡད་པ་ཡིན་ཙང་འདི་ཚོ་གང་ག་སྡུག་བསྔལ་སྤྲད་མཁན་རེད། འོ་རེད། གཉེན་ཟེར་བ་དེ། དེ་ཀ་ཟིན་ཟེར་ཡ་རི་ལེ་ཊིབ་ཟེར་ཡ་འདྲ་བོ་དེ་འདྲས་ཀྱང་ཡིན་པ། བཤེས་ཟེར་བ་དེ་གྲོགས་པོ་དང་གྲོགས་མོ་འདྲ་བོ་དེ་འདྲས་ཀྱང་ཡིན་པ། ཨ་ནི་གཉེན་བཤེས་དང་ཟེར་རོ། ཨ་ནི་དེའི་ནང་ནས་ཀྱང་ཤིན་ཏུ་མཛའ་བ་ཞིག་ཡུལ་གཞན་དུ་སོང་བ་ལ་དེ་རེད་རོ། ག་རེ་ཟེར་ན། དེའི་ནང་ནས་ད་སྤྱིར་བཏང་གི་སྤུན་ཀྱག་དང་དེ་འདྲའི་ཡིན་ཆོག་རེད་ལ། གྲོགས་པོ་གྲོགས་མོ་ཡང་ཡིན་ཆོག་རེད་ལ། དེའི་ནང་ནས་ཀྱང་ད་དུང་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ཡིན་ན་ཡིན། དེའི་ནང་ནས་ཀྱང་ཤིན་ཏུ་མཛའ་བ་ཟེར་ལབ་འོང་དུས་དཔེ་བརྩེ་བོ་ཡོད་ཆོག་དེ་ཡོད་རོ། སོ་སོ་གི་བརྩེ་བ་ཆེ་ཤོས་འདྲ་བོ་ཅིག་ལ་མཛའ་བ་ཟེར་དུས་བརྩེ་བ་ལབ། དེའི་ནང་ནས་བརྩེ་བ་ཆེ་ཤོས་ཀྱི་ཡུལ་དེ་གཞན་དུ་སོང་བ་ལ། ད་ལུང་པ་གཞན་དག་ལ་འགྲོ་སོང་བ་ཡིན་ན། ཨ་ནི་དེ་དག་གི་ཡོན་ཏན་དང་ཕུན་ཚོགས་རྣམས་དྲན་ཏེ། ཁོང་ཚོ་སྡུག་བསྔལ་དྲག་པོ་ལབ་རོ། ད་དུས་ག་དུས་ཡིན་ན་དེ་བསམ་ན་འཁོར་གི་རེད་ཟེར་རོ། སོ་སོ་གི་བརྩེ་བ་ཆེ་ཤོས་ཀྱི་ལུང་པ་གཞན་ལ་འགྲོ་སོང་བ་ཡིན་ན། ཨ་ནི་ད་སྡུག་ཤོས་དེ་ལ་གྲོངས་འགྲོ་ཡ་དེ་རོ། གྲོངས་སོང་བ་ཡིན་ན་ཉི་མ་དེ་རིང་ནས་ཐུག་ཡ་ཡོད་མ་རེད་བ། དེ་མེད་ན་ཡང་ལུང་པ་གཞན་ལ་འགྲོ་འགྲོ་བ་ཡིན་ན། དེ་དག་གི་ཡོན་ཏན་དང་ད་སོ་སོ་གི་བརྩེ་བ་ཡོད་དགོས་པའི་གི་རྒྱུ་མཚན་དེ་ཕར་ཕྱོགས་དེ་ཡག་པོ་ཅིག་མཐོང་ཡོད་རོ། ཨ་ནི་ཅིག་མ་རབས་སྡུག་ཅག་དེ་འདྲ་ཡོད་པ་ཡིན་ན་སྤུན་ཀྱག་ཡིན་ན་ཡང་ཞེ་པོ་ཞེ་པོ་ཅིག་སླེབས་མ་རེད། ཁོ་ལ་ཡོན་ཏན་དང་ག་གེ་ཅིག་མེད། མ་རབས་རྐྱང་རྐྱང་བྱེད་བསྡད་མཁན་ཅིག་ཡིན་ན་ཞེ་པོ་ཞེ་པོ་བརྩེ་བ་སླེབས་མ་རེད། ད་ཕར་ཕྱོགས་དེ་ཡག་པོ་དང་བཟང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་དེའི་ཡོན་ཏན་དང་ཕུན་སུམ་ཚོགས་པ་ཟེར་ད་ག་རེ་ཡིན་ན་ཅིག་ཡོད་དེ་ཅོག་ཟེར་ལབ་ར། ཕུན་སུམ་ཚོགས་པ་ཟེར་ཡ་དེ། ཨ་ནི་རྣམས་དྲན་ཏེ། སྐོར་གསུམ་ཟེར་བ་དེ་ལུས་ངག་ཡིད་གསུམ་སྡུག་བསྔལ་དྲག་པོ་ཡོང་གི་རེད་ཟེར་བ། སྡུག་བསྔལ་དྲག་པོ་ཡོང་གི་རེད། ད་དེ་འདྲའི་དཔེ་ཧ་ལས་པའི་གི་མང་པོ་རེད་རོ། ད་དེ་ང་ཚོ་གི་མིག་རིག་ཐོག་རིག་ཤེས་པ་རེད། ང་ཚོ་དེ་གི་ཡོད་རེད་ཕ་ཡུལ་ལ། ང་ཚོ་དེ་དུས་ད་ཕ་ཡུལ་ལ་ཡོད་པའི་སྐབས་ལ་མི་ཚོ་དཔེ་ཡག་པོ་ཅིག་ཡོད་རེད། ཨ་ནི་ཕ་མ་གཉིས་ཡོད་རེད་ཁོང་ཚོ་ལ། བུ་གཉིས་ཡོད་རེད། བུ་གཉིས་ཡོད་རེད། བུ་གཉིས་དེ་དཔེ་མི་སྲིད་པའི་ལས་ཀ་ཡག་པོ། ག་རེ་བྱས་ན་ཡག་པོ། ཕ་མ་གཉིས་དེ་ཁོ་རང་གཉིས་ལས་ཀ་ད་ག་རེ་ཡིན་ན་ཡག་པོ། ད་མི་ཚོ་ཡག་པོ་ཞེ་པོ་ཅིག་མིག་དཔེ་ལྟ་ས་འདྲ་བོ་མི་ཚང་ཅིག་རེད། ཁོ་ཚོ་དེ་ང་ཚོ་གི་གྲོང་པ་ཡིན་ཡོང་དེ་བ་ལ། ཨ་ནི་ཨ་མ་དེ་གི་བུ་ཆུང་ང་དེ་ཡིན་གཅིག་མིན་གཉིས་གྲྭ་པ་བཟོ་དགོས་ཡོད་ཟེར་ལབ་ཡོད་རེད་ད། བུ་ཆུང་ང་དེ་ཡིན་གཅིག་མིན་གཉིས་གྲྭ་པ་བཟོ་དགོས་ཡོད་ཟེར་ལབ་རེད། ཨ་ནི་བུ་རྒན་པ་དེ་གི་མནའ་མ་ལེན་དགོས་ཡོད་ཟེར་ལབ་ཡོད་རེད་ཁོ་རང་ཚོ། བུ་རྒན་པ་དེ་མནའ་མ་ལེན་དགོས་ཟེར་ལབ། ཨ་ནི་དེ་བྱེད་འོང་དུས། བུ་ཆུང་ང་དེ་ཁོ་གྲྭ་པ་ཁྱོན་ནས་བཟོ་མིན་ལབ། ད་ང་གྲྭ་པ་ཁྱོན་ནས་བྱེད་མིན། གྲྭ་པ་ཁྱོན་ནས་བྱེད་མིན་ལབ། ཨ་ནི་བུ་རྒན་པ་དེ་ཨ་མའི་གི་ཆེད་དུ། ད་འགྲིག་གི་རེད། ད་ཁྱོད་བུ་ཆུང་ང་དེ་གྲྭ་པ་མ་བྱས་ན། ད་ཨ་མ་ཁྱོད་རང་གིས་ང་ཚོ་གི་བུ་གཉིས་ནང་ནས་གཅིག་གྲྭ་པ་ཡིན་གཅིག་མིན་གཉིས་བྱེད་ཀྱི་རེད་ལབ་འདུག་ཨ་ནི་ང་གྲྭ་པ་བྱེད་དགོས་ཟེར་ལབ་རེད། བུ་རྒན་པ་དེ་གྲྭ་པ་བྱེད་རེད། ད་བུ་རྒན་པ་དེ་གྲྭ་པ་བྱེད་རྒྱ་གར་ལ་འགྲོ་རེད། རྒྱ་གར་ལ་འགྲོ་ཟེར། ད་ཁོ་གྲྭ་པ་བྱེད། ཨ་ནི་བུ་ཆུང་བ་དེ་ཕ་ལ་དེ་བྱེད། ད་རྒྱ་མི་གི་ཡོང་གི་ང་ཚོ་གི་དེ་ངོ་རྒོལ་བྱ་ཡ་ཡོད། ངོ་རྒོལ་བྱ་དེ་འདྲའི་བསྡད་ས་མེད་པ་ཆགས། ད་ ད་ཁོ་ལུང་པ་ནང་བསྡད་ས་མེད་པ་ཆགས་འགྲོ། ཨ་ནི་རྒྱ་གར་ལ་བྲོས་འགྲོ་ད། ཁོ་རྒྱ་གར་ལ་བྲོས་ཟེར། ད་མི་ཨ་མ་དེ་ད་ཅིག་སྐྱོ་བོ་ཅིག་ཆགས་སོང་། སྐྱོ་བོ་ཅིག་ཆགས་སོང་། བུ་གཉིས་ཀ་རྒྱ་གར་འགྲོ་རོ། ད་མཐོང་ཡ་ཅིག་མེད་རོ། ཨ་ནི་ངོ་མི་ཤེས་པ་འདྲ་བོ་ཆགས་ཤག་ཟླ་ཁ་ཤས་ནང་ལོགས་ལ། ད་དེ་འདྲའི་རེད། སྡུག་བསྔལ་ཟེར་བ་དེ་དེའི་སོ་སོ་གི་སྙིང་དུ་སྡུག་པའི་གི་མི་དེ་འདྲས་ཨ་ནི་ཐག་རིང་པོ་ལ་འགྲོ་འགྲོ་བ་ཡིན་ན་ཨ་ནི་སྡུག་བསྔལ་དྲན་མཁན་དང་པོ་ད་མོ་རང་སྤུན་གཉིས་ཡོད་བསམ་ནས་ཞེ་པོ་ཅིག་སྐྱིད་པོ་ཡོད་དེ་ཡོད་རོ། ཅིག་གྲྭ་པ་སོགས་ཅིག་མནའ་མ་ལེན་མི་སོགས་ཡག་པོ་ཞེ་པོ་ཅིག་གི་དྲན་ཡིན་ན་ཡང་དེ་སྡུག་བསྔལ་དྲན་མཁན་སོགས་འདྲ་བོ་ཆགས་བྱས་ནས་མཐའ་མའི་ད་ཁྱོད་ཨ་མ་དེ་དཔེ་ཞེ་པོ་ཅིག་སྐྱོ་བོ་ཆགས་ན་ནི་གྲོངས་སོང་། དེ་འདྲ་རེད། ད་འདིའི་ཞེ་པོ་ཅིག་སོ་སོ་གི་ཅིག་ཞེ་པོ་ཅིག་ཡིན་བསམ་པ་ཡིན་ན་མཐའ་མའི་ད་ཁྱོད་སྡུག་བསྔལ་དྲན་མཁན་རེད། འཁོར་བ་ཟེར་ཡ་འདི་ལ་ཡོད་པའི་གི་གཞུག་ལ། ཞེ་པོ་ཅིག་ཡག་པོ་ཡིན་དྲན་ན་དེའི་གི་སྡུག་བསྔལ་དྲན་ཡོང་རེད། ཐག་རིང་པོ་འགྲོ་འགྲོ་ན་སྡུག་བསྔལ་དྲན་ཡོང་རེད། ཨ་ནི་གྲོངས་ནས་ཤི་འགྲོ་བ་ཡིན་ན་ད་དེ་བས་ཀྱང་སྡུག་བསྔལ་མང་བ་སླེབས་རེད་བ། འོ་དེའི་སྡུག་བསྔལ་དེ་སྒོམ་དགོས་རེད་ཟེར་བ། གཉེན་གྱི་སྡུག་བསྔལ་ཟེར་བ་དང་དགྲ་ཡི་སྡུག་བསྔལ་ཟེར་བ་ད་ཧ་གོ་འདུག་ད་སྡུག་བསྔལ་གཉིས་ཤིག་ཡོད་དོ། གཉེན་གྱི་སྡུག་བསྔལ་ཟེར་བ་དེ་གཉེན་གྱི་ཡོད་པ་ཡིན་ན་དེ་དང་བྲལ་འགྲོ་རེད་བསམ་པའི་གི་སྡུག་བསྔལ་ཡོད་རེད། བྲལ་བ་ཡིན་ན་ཨ་ཅོ་གྱོང་། དགྲ་གི་མེད་ན་ཡང་དགྲ་གི་ཐོབ་རེད་བསམ་པའི་དགྲ་གི་སླེབས་རེད་བསམ་པའི་གི་དོགས་པ་རྐྱང་རྐྱང་སྐྱེས་ན་སྡུག་བསྔལ་རེད་ཟེར་བ། མཛའ་བ་ཞིག་ཡུལ་གཞན་དུ་སོང་བ་དེ་དག་གི་ཡོན་ཏན་དང་ཕུན་ཚོགས་རྣམས་དྲན་ཏེ་སྒོ་གསུམ་སྡུག་བསྔལ་དྲག་པོ། དྲག་པོ་ཟེར་དུས་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱོད་ཚོ་སུ་དང་སུ་ཡིན་ན་དེའི་དྲི་བ་འདུག་ན་དྲི་བ་གཏོང་བ། དྲི་བ་དེ་གཏོང་བ་ཡིན་ན་ང་ཚོ་མང་འགོ་ཚུགས་རེད། དེ་ལས་གོ་ལོག་ན་དགའ་བ་ཆེན་པོ་འཇུག་ཚུལ་གྱིས་གཉེན་སྡུག་པ་དང་བྲལ་གྱི་གི་སྡུག་བསྔལ་བསམ་པ་ཟེར་བ་དེ་རེད་བ། ད་དེ་ལས་གོ་ལོག་ན་ཟེར་དུས་ད་དེ་རེད་བ། ཨོ་པོ་ཛིཊ་འདྲ་བོ་སོང་བ་ཡིན་ན་ཟེར་ལབ་པ་རེད། གོ་ལོག་ཟེར་བ་དེ་གོ་ལོག་ཟེར་བ་དེ། གོ་ལོག་ན་དགའ་བ་ཆེན་པོ་འཇུག་པའི་གི་ཚུལ་གྱིས་ཟེར་བ། ད་སོ་སོ་ལ་སྤུན་ཀྱག་དང་བརྩེ་བའི་གི་མི་ཡོད་ན་དགའ་བ་ཆེན་པོ་ཅིག་ཡོད་རེད་རོ། གཉེན་སྡུག་པ་ཟེར་དུས་སྡུག་པ་ཟེར་བ་དེ་ཡིད་དུ་འོང་བ་ཟེར་བ་དེ་རེད་སོང་ངེས་སོ། ཨ་ནི་བིའུ་ཊི་ཕུལ་ཟེར་ཡ་དེ་རེད་སོ། བྲལ་གྱི་གི་དོགས་པའི་གི་སྡུག་བསྔལ་ཟེར་བ། དགྲ་དང་འཕྲད་རེད་བསམ་པའི་གི་སྡུག་བསྔལ། གཉེན་དང་བྲལ་རེད་བསམ་པའི་གི་སྡུག་བསྔལ་རོ། དོགས་པ་མི་ལ་དོགས་པ་རྐྱང་རྐྱང་རེད་ཟེར་བ། ད་སོ་སོ་ལ་དགྲ་ཅིག་མེད་པ་ཡིན་ན་དགྲ་ཅིག་སླེབས་མི་ཡོང་ང་། ཕ་གིས་ཅིག་བྱེད་མི་ཡོང་ང་། ཕ་གིས་གནོད་པ་སྐྱེལ་མི་ཡོང་ང་བསམ་པའི་གི་དོགས་པ་རེད། གཉེན་བྱུང་ན་དེ་བྲལ་འགྲོ་མི་ཡོང་། ཀྱེ་ལགས་ཡིན་པས། འོ་དེ་ཅི་རོ། དོགས་པའི་གི་སྡུག་བསྔལ་བསམ་ཟེར་བསམ་བློ་གཏོང་དགོས་རེད་ཟེར་བ། ད་གི་བསམ་བསམ་བསམ་ཟེར་བ་དེ་སྒོམ་རྒྱབ་དགོས་རེད་ཟེར་ལབ་པ་རོ། བསམ་བློ་གཏོང་དགོས་རེད་ཟེར་བ། ཨ་ནི་འདི་ཚོ་གང་ག་སྡུག་བསྔལ་རྐྱང་རྐྱང་རེད། སྡུག་བསྔལ་ཅིག་བཤད་པ་རེད། འདོད་པ་ལ་བརྟེན་པའི་གི་སྡུག་བསྔལ་ནི་ཟེར་བ། ད་འདོད་པ་ཟེར་བའི་དེ་འདོད་པའི་གི་བདེ་བ་ཟེར་བ་ར། འདོད་པའི་གི་བདེ་སྐྱིད་ཟེར་ཡ་ད་ང་ཚོ་འདོད་པ་བ་ཟེར་ལབ་རོ། ཨ་ནི་གཟུགས་དང་གཟུགས་མེད་འདོད་པ་བ་ཟེར་ལབ་རོ། འདོད་པ་བ་ཟེར་དུས་ང་ཚོ་འདོད་ཡོན་ལོངས་སྤྱོད་ཟེར་ལབ་རོ། འདོད་པ་བ་ཟེར་ཨང་ད་ན་རོ་འདོད་དང་འདོད་འདི་ལ་འདོད་ཡོན་ལོངས་སྤྱོད་ལབ། འདོད་ཡོན་ཟེར་བ་ཡ་ན་རོ་ཡོ་ན་ཨང་ད་ན་རོ་འདོད་དང་འདོད་ཡ་ན་རོ་ཡོ་ན་ཡོན་ཟེར་བ་དེ་ག་རེ་ཟེར་ན། མིག་གིས་གཟུགས་མཐོང་དགོས་རེད་ཟེར་ང་ཚོ་འདོད་པ་བ་ལ། ཨ་ནི་ཨམ་ཅོག་གིས་སྒྲ་ཉན་དགོས་རེད། ཨ་ནི་ལྕེ་ཡིས་ཁ་ལག་ཟ་དགོས་རེད། སྣ་བུག་གིས་དྲི་མ་སྣོམ་དགོས་རེད། ལུས་ཀྱིས་དུག་ལོག་གོན་དགོས་རེད། འདོད་ཡོན་ལྔ་དེ་རེད། ད་འདོད་ཡོན་ལྔ་ང་ཚོ་རེད་བ། འདོད་ཡོན་ལ་བརྟེན་པའི་གི་སྡུག་བསྔལ་ཟེར་ལབ་འོང་དུས་འདོད་ཡོན་ལ་བརྟེན་པའི་གི་སྡུག་བསྔལ་ཡོད་རེད་ང་ཚོ་རེད་བ། འདོད་ཡོན་ལ་བརྟེན་པའི་སྡུག་བསྔལ། འདོད་པ་བ་ཡིན་པ་ཡིན་ཙང་ཁམས་དེ་ལ་གསུམ་ཞིག་ཡོད། གཟུགས་དང་གཟུགས་མེད་འདོད་པའི་ཁམས་ཤིག་ཡོད། གཟུགས་མེད་ཟེར་བ་དེ་ལུས་པོ་ཁྱོན་ནས་ཡོད་མ་རེད། ཁོ་ཚོ་ལ་དུག་ལོག་གོན་ཡ་གལ་ཁོ་ཡོད་མ་རེད། གཟུགས་ཟེར་བ་དེ་ལྷ་ཡི་ཞིང་ཁམས་ཀྱི་རེད། ཁོ་རང་ཚོ་ལ་ཟས་དེ་ནས་ཟ་གི་མ་རེད། སྒོམ་བརྒྱབ་བསྡད་ན་འགྲིག་ཡོད་རེད་ཁོ་རང་ཚོ་རེད་བ། ད་ང་ཚོ་ལ་ག་རེ་ཟེར་ན། དབང་པོ་ལྔ་ཡོད་པ་ཡིན་ཙང་དེའི་ཡུལ་ལྔ་དགོས་ཀྱི་ཡོད་རེད། དབང་པོ་ལྔ་དེ་མིག་གིས་གཟུགས་མཐོང་ཡ་དགོས་རེད། ཨམ་ཅོག་སྒྲ་ཉན་ཡ་དགོས་རེད། སྣ་བུག་དྲི་མ་སྣོམ་ཡ་དགོས་རེད། ཁ་ལག་ཟ་ཡ་ལྕེ་ལ་ཁ་ལག་ཟ་ཡ་དགོས་རེད། ལུས་པོ་ལ་དུག་ལོག་གོན་ཡ་དགོས་ཀྱི་ཡོད་རེད། འོ་འདོད་ཡོན་ལ་བརྟེན་པའི་གི་སྡུག་བསྔལ། འདོད་ཡོན་ལ་བརྟེན་པའི་གི་སྡུག་བསྔལ་ནི་ག་རེ་ག་རེ་ཡོད་ཟེར་ན། ཚོང་པ་དང་ཞིང་ལས་པ་སོགས་ཀྱིས། ཚོང་པ་ཅིག་ཡིན་ན་ཚོང་པ་ཁོ་རང་ལ་སྡུག་བསྔལ་ཡོད་རེད་ཟེར་བ། ཞིང་པ་ཡིན་ན་ཞིང་པ་ཁོ་རང་ལ་ཞིང་ལས་བྱེད་པའི་གི་སྡུག་བསྔལ་ཡོད་རེད་ཟེར་བ། ཞིང་ལས་སོགས་ཀྱིས་འབད་པའི་གི་གྲབས་ཀྱང་འབད་པའི་གི་གྲབས་ཟེར་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཁོ་རང་ཚོ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ། ཚོང་པ་ཡིན་ན་ཚོང་ཞེ་པོ་རྒྱག་དཀའ་ལས་ཞེ་པོ་རྒྱག་ལས་ཀ་ཞེ་པོ་བྱེད་ཡོད་རེད། ཞིང་ཁ་ལས་མཁན་ཡིན་ན་ཁོ་རང་ཚོ་དཀའ་ལས་ཞེ་པོ་བརྒྱབ་ནས་ཞིང་ཁ་ལས་ཡོད་རེད། ཚོང་ཟོག་ཚོང་པའི་གི་ཟོག་ལབ་རོགས། ཅ་ལག་དེ་ཚོ་ལ་ཚོང་པའི་གི་ཟོག་ལབ་རོགས། ཚོང་ཟོག་ལབ་རོགས། ཚོང་པའི་གི་ཅ་ལག་དེ་ཚོ་ལ་སྟོར་བ་དང་། ས་ཏ་བཏགས་སྟ་ན་རོ་སྟོ་ར་སྟོར་ཟེར་བ་དེ་དེ་རེད་རོ། བརླག་འགྲོ་བའི་གི་སྡུག་བསྔལ་ཡོད་རེད་ཟེར་བ་རེད། སྟོར་ཟེར་བའི་གི་ཚིག་དེ་ནམ་རྒྱུན་ཞེ་པོ་གླེང་མ་རེད། ཡིན་ན་ཡང་ ད་ཚོང་པ་དེ་ཚོ་གི་ཅ་ལག་བརླག་འགྲོ་རེད་བསམ་པའི་གི་སྡུག་བསྔལ་ཡོད་རེད། ཚོང་པ་དེ་ཚོ་ལ་ཁོ་རང་ཚོ་ལ་སྡུག་བསྔལ་ཡོད་དེ་ཡོད་རེད་ཟེར་བ། ཨ་ནི་ལོ་ཏོག་སེར་བས་བཅོམ་པ་དང་རེད་བ། ཞིང་པ་དེ་ཚོ་ཨ་ནི་དེ་ཞིང་ཁ་བཏབ་བཏབ་བཏབ་བྱས་སྟོན་ཁ་དེ་བ་ལ་སེར་བས་གི་བཅོམ་ཟེར། སེར་བ་ཟེར་དུས་ག་ལབ་རེད། སེར་བ་ཟེར་དུས་ཧ་གོ་འདུག་ཁྱོད་ཚོ། དབྱིན་ཇི་ལ་ག་ལབ་རེད། དབྱིན་སྐད་ནང་ལོགས་ལ། སི་ནོ་རེད། སི་ནོ་བོལ་རེད། སི་ནོ་མ་རེད། ཧེལ། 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 ཧེལ་དང་ཆེ་ར། ཨོ་ཧེལ། ཧེལ་གྱིས་གཏོར་འགྲོ་གི་རེད་ཟེར་ལབ་ར། ད་དེ་གང་ག་སེར་བས་གི་གང་ག་གཏོར་འགྲོ་བའི་གི་ཨ་ནི་དོགས་པ་ཡོད་རེད་ཟེར་བ་ཁོ་ཚོ། ད་དེ་ཨ་རི་ལུང་པ་དང་ཨེ་འདྲས་ཡོད་ན་མེད་ན་ར་བོད་ལ་ད་དེ་འདྲས་དཔེ་ཡོད་རེད། མཚམས་མཚམས་ལ་དེ་ཞིང་ཁ་བཏབ་བྱས་ནས་ད་ཞིང་ཁ་སང་ཉིན་གནངས་ཉིན་ད་ཀྱི་ཧར་བར་བྱས་རྔ་བའི་གི་དུས་ཚོད་ལ་སེར་བ་བརྒྱབ་བྱས་གཅིག་མེད་པ་ཅིག་གཏོར་བཞག་རེད། གང་ག་ཨེ་འདྲའི་དོགས་པ་ཞིག་ཡོད་རེད། ད་དཀའ་ངལ་དཔེ་ཡོད་རེད་ལབ་པ་རེད་རོ། བཅོམ་པ་ཟེར་དུས་བཅོམ་ཟེར་དུས་གཏོར་འགྲོ་བ་བྱས། འུ་ཚོ་དང་གཞུང་ལམ་རྣམས་ཀྱིས་བཀྲ་མ་ཐོར་ཞིང་གཉེན་མ་ཆོག་པ་ཟེར་རོ། འུ་ཚོ་ཟེར་བ་དེ་འུ་ཟེར་བ་དེ་མགོ་རོ། གཙོ་ཟེར་བ་དེ་གཙོ་བོ་ཟེར་ལབ་རོ། ད་དེ་ལ་འགོ་ཁྲིད་ལ་གོ་རོ། ངེད་ཚོ་འགོ་ཁྲིད་ཟེར་བ་དེ་ཨ་ནི་ལི་ཌར་ཟེར་བའི་བཟོ་འདྲ་དེ་ལ་གོ་རོ། འུ་ཚོ་ཟེར་བ་དེ་འགོ་ཁྲིད་དེ་ཚོ་ལ་འགོ་ཁྲིད་ཁོ་རང་ཚོ་དཀའ་ངལ་ཡོད་རེད་ཟེར་རོ། གཞུང་ལམ་ཟེར་བ་དེ་དེ་རེད། སྔོན་མ་ཕ་རྒྱུད་བུ་འཛིན་བྱས་བསྡད་མཁན་གྱི་རྒྱལ་པོ་དང་དེ་རེད་ཀྱི་ཡོད། ཕ་རྒྱལ་པོ་ཡིན་ན་བུ་རྒྱལ་པོ་བྱེད་འགྲོ་ཡ་རེད་ཀྱི་ཡོད། འོ་དེའི་ཐ་སྙད་ལ་བལྟས་ན་བློན་པོ་ཟེར་ལབ་རོ། གཞུང་ལམ་ཟེར་ལབ་འོང་དུས་བློན་པོ་ཟེར་བ་དེ་དེང་སང་ངེད་ཚོ་དེ་དོ། དེ་རྐང་ལམ་གཅིག་གཅིག་གཅིག་རྐང་ལམ་གཉིས་གཉིས་གཉིས་ལབ་འདུག་འོ་དེའི་བཟོ་འདྲ་རེད་རོ། གཞུང་ལམ་ཟེར་བ་དེ་ད་ལྟ་ཁོ་ཚོ་གཙོ་བོ་དེ་པེ་རེ་སི་ཌེན་ཊི་དེ་འུ་ཚོ་དེ་བྱེད་རེད་བ། འདིའི་གི་ལས་ཀ་རོགས་པ་ལས་ཀ་ལས་མཁན་དེ་ཚོ་ལ། གཞུང་ལམ་ཟེར་ཏེ་གཞུང་ཟེར་བ་དེ་གཞུང་པོ་ཟེར་བ་དེ་ཡི་གེ་དེ་སླེབས་རོགས་ངེད་ཚོ་རེད་བ། གཞུང་པོ་ཟེར་བ་དེ་ཨ་ཞང་ཟེར་ཡ་ཇོ་ངེད་ཚོ་ཨ་ཞང་ཟེར་བ་དེ་ཡི་གེ་དེ་སླེབས་འོ་ར། དེ་ཁོ་ཚོ་ག་རེ་ཟེར་ན། པ་ཕའི་གི་དབང་ཆ་དེ་བུ་ཡི་ཟེར། བུ་ཡི་དབང་ཆ་དེ་མ་ཟེར། ཨ་ཞང་གི་དབང་ཆ་དེ་ཟེར། འདི་འདྲའི་ཅིག་ནས་མར་འགྲོ་བསྡད་ཡོད་ར། ཁོ་རང་ཚོ་མིང་དེ་ནས་བཏགས་འོང་ཇོ་རེད་དོ། གཞུང་ལམ་ཟེར་བ་དེ་བློན་པོ་ཟེར་བ་དེ། རྣམས་ཀྱིས། དགོངས་དག་འུ་ཚོ་ལ་འདི་ད་གང་ས་ང་ཚོ་མི་མཚམས་མཚམས་མི་ཨུ་ཚུགས་ཚ་བོ་འདུག་ལ། འོ་དེ་དག་ཆ་དེ་ག་འདྲ་རེད། ཨོ་འདི་དེ་རེད། ཨ་ཞབས་ཀྱུ་ཨུ། ཚ་ཞབས་ཀྱུ་ཚུ། ག་ས་ཚུགས་རེད། ཨ་ལ་ས་ཐ་ཆུ། ཨུ་ཚུགས་ཟེར་བ་དེ་ཨ་ཞབས་ཀྱུ་ཨུ། ཚ་ཞབས་ཀྱུ་ཚུ། ག་ས་ཚུགས་ཟེར་བ་དེ་རེད། ཨུ་ཚུགས་ཟེར་བ་དེ། ད་ལྟ་འུ་ཚོ་ཟེར་བ་རེད། གཙོ་བོ་ཟེར་བ་དེ་རེད་ནོ། འོ་དེ་གི། གཞུང་ལམ་རྣམས་ཀྱིས་བཀྲ་མ་ཐོར་ཞིང་ཟེར་བ། ད་བློན་པོ་དང་རྒྱལ་པོ་དང་དེ་ཚོ་སྔོན་མ་དགྲ་དེ་ཚོ་ལ་ཁ་གཏད་བཅག་དགོས་ཡོད་ར། དགྲ་དེ་ཚོ་ཌི་སི་ཊྲོའི་བྱེད་ཐུབ་དགོས་ཡོད་ར། འོ་འདི་བྱེད་མ་ཐུབ་པའི་གི་སྡུག་བསྔལ་ཡོད་རེད། བཀྲ་མ་ཐོར་ཞིང་ཟེར། དགྲ་གཏོར་མ་ཐུབ་པའི་གི་སྡུག་བསྔལ་རོ། ཐོར་ཟེར་བ་དེ་ཨ་ནི་ཁོ་རང་ཚོ་འདས་པ་འདྲ་བོ་ཅིག་རེད་དོ། བཀྲ་མ་ཐོར་བའི་སྡུག་བསྔལ། གཉེན་མ་འཁྱོངས་པ་དང་། གཉེན་མ་འཁྱོངས་པ་ཟེར་བ་དེ་དེ་ཡོད་ངེད་ཚོ། གཉེན་ཟེར་བ་དེ་ད་དེ་ར། ཁ་སེན་དང་རི་ལེ་ཊིབ་དང་དེ་ཚོ་རེད་བ། འཁྱོངས་ཟེར་བ་དེ་དེ་རེད། ད་ངེད་ཚོ་དེ་འདྲའི་ལ་མེད་དེ་ཚིག་དེ་དེའི་ཚིག་དེ་དཔེ་མང་པོ་སླེབས་རེད། དེའི་ཚིག་དེ། ཁྱེད་ཚོས་ལྟ་བ་ཡིན་ན་ག་བ་ལ་སྦྱར་འདུག་དེའི་ཚིག་དེ་དཔེ་མང་པོ་ཞིག་བེད་སྤྱོད་གཏོང་རེད་ང་ཚོ་སྐད་ནང་ལོགས་ལ། འཁྱོངས་ཟེར་བ་དེ། རྒྱུན་འཁྱོངས་བྱེད་ཟེར་ཡ་ཞོར་ར། ཨོ་རྒྱུན་འཁྱོངས་ཐུབ་མ་སོང་ལབ་འདུག་ངེད་ཚོ་སྔོན་མ་འཆམ་པོ་དཔེ་ཡོད། ད་ཡིན་ན་ཡང་འཆམ་པོ་དེ་རྒྱུན་འཁྱོངས་ཐུབ་མ་སོང་། ད་དེ་འདྲའི་དེ་འདྲའི་ཅིག་ཆགས་ཟེར་ཡ་འདྲ་བོ། རྒན་གོག་དེ་ཚོ་ཤི་ག་ལ་མོ་ལ་ཨ་ནི་ཁྱིམ་ཐག་ཡག་པོ་སྐྱོང་མ་སོང་སྤུག་ཏི་ཟེར་ཡ་འདྲ་བོ། འཁྱོངས་འཁྱོངས་ཟེར་ཡ་ཅིག་རོ། རྒྱུན་འཁྱོངས་མ་སོང་ཟེར་ཡ་འདྲ་བོ་ཅིག་ཡོད། ད་ང་ཚོ་འདི་མེན་ཊེན་ཟེར་ཡ་ཅིག་ཡོད། འོ་དེ་འདྲའི་འདྲ་བོ་ཀོན་ཊི་ནིའུ་དེ་འདྲའི་བྱེད་ཐུབ་མ་སོང་ཟེར་ཡ་འདྲ་བོ་ཅིག་རེད་རོ། གཉེན་ཡིན་པ་ཡིན་ན་གཉེན་ད་ག་རང་ལ་མར་འགྲོ་མ་ཐུབ་པའི་གི་དཀའ་ངལ་ཡོད་བསྡད་ཡོད་རེད་ཟེར་བ། ད་ར་ར་ང་ཚོ་ཚེ་སྟོད་ལ་ཀྱི་ཡོང་ཀྱི་ཉེ་མཛའ་དང་དེ་འདྲའི་གི་སྤུན་ཀྱག་རེད་བསྡད་ཀྱོག་ཚེ་སྨད་ལ་དགྲ་ཁ་གཏད་དེ་འདྲའི་ཆགས་བསྡད་ཀྱོག་རོ། ཚེ་སྨད་ལ་དགྲ་ཁ་གཏད་དེ་འདྲའི་ཆགས་བསྡད་ཀྱོག་ཚེ་སྟོད་ལ་དེ་འདྲའི་རེད་བསྡད་ཀྱོག་ད་དེ་ད་ག་སེ་གོ་གོ་རོ་ང་ཚོ་རོ། འོ་དེ་འདྲའི་གི་དཀའ་ངལ་དེ་འདྲའི་གི་སྡུག་བསྔལ་ཡོད་བསྡད་རེད་རོ། རབ་ཏུ་བྱུང་བ་ལ། རབ་ཏུ་བྱུང་བ་ལ་ལ། རབ་ཏུ་བྱུང་བ་ཟེར་བ་དེ་དེ་རེད་རོ། རབ་བྱུང་ཟེར་བ་དེ་ལ་དེ་རེད། གྲྭ་པ་དང་ཨ་ནེ་གཉིས་ཀ་ལ་གོ་རེད། རབ་བྱུང་ཟེར་བ་དེ། རབ་བྱུང་ཟེར་བ་དེ་ལ་ཁྱད་པར་ག་རེ་ཕྱེ་ཟེར་ན། ཁྱིམ་པ་ཟེར་བ་དེ་དང་རབ་བྱུང་ཟེར་བ་དེ་གཉིས་དེ་ཁྱད་པར་དེ་ནས་ཕྱེ་དགོས་རེད། དུག་ལོག་དམར་པོ་གོན་མཁན་རིགས་དེ་ཚོ་ལ་རབ་བྱུང་ཟེར་ལབ་རེད་རོ། རབ་བྱུང་ཟེར་ལབ་རེད། རབ་ཏུ་བྱུང་ཟེར་ལབ། དུག་ལོག་དམར་པོ་གོན་མཁན་མ་ཡིན་པ་དེ་ཚོ་ལ་ཁྱིམ་པ་ཟེར་ལབ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ་པ་ཟེར། ད་མི་ཚོང་ཟེར་མཁན་ལབ་རེད་རོ། མི་ཚངས་ཟེར་མཁན་དང་མི་ཚངས་ཟེར་མཁན་མ་ཡིན་པ་ཟེར་ལབ་རེད་རོ། ད་འདིའི་ནང་ལ་སྔགས་པ་དེ་ཚོ་རབ་བྱུང་ནང་ལ་ཚུད་མ་རེད། ཁོ་ག་རེ་ཟེར་ན་མི་ཚངས་ཟེར་ཡོད་ར། ཁོ་རང་ཚོ་ཆང་ས་རྒྱག་ཨ་ནི་དེ་འདྲས་བྱས་ཡོད་ར། དེ་ཡིན་པ་ཡིན་ཙང་ཁོང་ཚོ་ལ་རབ་བྱུང་ཟེར་བ་དེའི་ནང་ལ་ཚུད་མ་རེད། རབ་བྱུང་དང་ཁྱིམ་པ་གཉིས་ཁྱད་པར་ཕྱེ་འོང་དུས་ཁ་ཡི་ད་ཁྱ་ཡི་གེ་ཁྱེན། ཁ་ཁྱ་ཡི་གེ་ཁྱེན་མ་ཁྱིམ་པ་ཟེར་ལབ་འོང་དུས་མི་ཚངས་ཟེར་མཁན་ལབ་རེད། ཨ་ནི་མི་ཚངས་རྒྱུད་ནས་མ་ཟེར་མཁན་གྲྭ་པ་ཡང་ཡོད་རེད། ཨ་ནེ་ཡང་ཡོད་རེད། འོ་དེ་འདྲས་བྱས་དེ་ག་ཡིན་ན་ཡང་རྗེ་བཙུན་མི་ལ་སོགས་འདྲ་དེ་ཚོ་ལ་རབ་བྱུང་ལབ་མ་རེད། ག་རེ་ཟེར་ན་ཁོ་ཚོ་གྲྭ་པ་ཁྱོན་ནས་བཟོ་མྱོང་ཡོད་མ་རེད་བ། གྲྭ་པ་དང་ཨ་ནེ་དང་དེ་འདྲས་ཀྱི་ཁས་ལེན་མཁན་ཡོད་མ་རེད་བ། རབ་བྱུང་ཟེར་བ་ཡིན་མིན་ག་འདྲས་བལྟ་གི་རེད་ཟེར་ན་ཁྱོད་ཚོ་ཐ་སྙད་སྦྱང་འོང་དུས། འདི་ལབ་པ་རེད་རོ། ཁྱིམ་པའི་རྟགས་ནི་སྤངས་པ་དང་རབ་བྱུང་རྟགས་ནི་ལེན་པ་ཟེར་ལབ་རོ། ག་རེ་ཟེར་ན་དུག་ལོག་ཏོག་ཙམ་མ་འདྲ་འདྲ་ཅིག་གོན་དགོས་ཡོད་ད། དུག་ལོག་ཨ་ནི་དེ་ཅིག་སེར་པོ་འདྲ་བོ་དམར་པོ་འདྲ་བོ་ཅིག་ཁྱིམ་པའི་རྟགས་གང་ཡིན་པ་དེ་གོན་ཆོག་མ་རེད་ཟེར་ལབ་རེད། དེ་ཕར་ཕུད་དགོས་རེད་ཟེར་ལབ་རེད། ཨ་ནི་དེ་ནས་ལ་ད་ཅིག་འདི་བྱས་དེ་ཡ་ཅིག་ཨ་ནི་ཅིག་མི་ཚངས་དང་ཨེ་འདྲས་གས་མ་ཟེར་བ། ཨ་ནི་དེ་འདྲས་ཀྱི་དེ་དེ་འགས་དེ་འདྲས་ཅིག་ལ་ད་རབ་བྱུང་ཟེར་ལབ་རེད་རོ། རབ་བྱུང་ཟེར་སྐྲ་ཕར་བྲེག་གི་རེད་རོ། སྐྲ་འདི་བྲེག་ནས། ཨ་ནི་ཉི་མ་དེ་རིང་ལས་ནི་ང་གྲྭ་པ་བྱེད་ཀྱི་ཡིན་ཨ་ནེ་བྱེད་ཀྱི་ཡིན་སྐྲ་དེ་ཕར་བཅད། ཨ་ནི་དེ་ནས་ལས་བཟུང་སྟེ་ང་ཚོ་ད་ལྟ་དེ་ཚོ་འབྲེལ་བ་ཞེ་དྲག་ཡོད་མ་རེད་ད། དགེ་བསྙེན་གྱི་སྡོམ་པ་དང་དེ་ཚོ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། དགེ་བསྙེན་གྱི་སྡོམ་པ་ཁྱིམ་པས་ལེན་ཆོག་རེད་ལ་རབ་བྱུང་ལེན་ཆོག་རེད་ལ་གང་ག་ལེན་ཆོག་རེད། དེ་འབྲེལ་བ་ཞེ་དྲག་ཡོད་མ་རེད། ད་དེ་རབ་བྱུང་ཟེར་བ་དེ་ལ་ག་རེ་ཁོ་རང་ལ་ག་རེ་དགོས་ཀྱི་རེད་ཟེར་བ་ཡིན་ན། དུག་ལོག་དེ་གྲྭ་པའི་གི་དུག་ལོག་འདྲ་བོ་ཅིག་གོན་སྐྲ་དེ་ཕར་བཅད། ད་མི་ཚངས་ཟེར་གི་མིན་ཟེར་ཡག་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་། རབ་ཏུ་བྱུང་བ་ལ་ལ་ཟེར། གཉེན་པོ་ཞན་པས། གཉེན་པོ་ཟེར་བ་དེ་ཧ་གོ་འདི་ག་རེ། གཉེན་པོ། སྤུན་ཀྱག་ནི་ཟེར་ལབ་མ་རེད། ག་རེ་ཟེར། འདི་མ་རེད། དེ་མ་རེད། གཉེན་པོ་ལབ་འདུག་ད་ལྟ་གཉེན་པོ། ཉོན་མོངས་དང་དེ་འདྲའི་སྤོང་བའི་སྐབས་སུ་གཉེན་པོ་གཉེན་པོ་ཟེར་བ་ཚིག་གི་བེད་སྤྱོད་གཏོང་གི་འདུག་དེ་རེད། ཉོན་མོངས་དང་དེ་ཚོ་ཁ་གཏད་རྒྱག་མཁན་ལབ་པ་རེད་རོ། དབྱིན་ཇི་སྐད་ནང་ལ་བྱས་པ་ཡིན་ན་དེ་ལབ་འདུག Remedy or antidote? འོ་དེར་དེར། གཉེན་པོ་ལབ་ན་ཀུན་སྤྱོད་ལ་ཡིན་ས་རེད། གཉེན་པོ་ལབ་ན་ཀུན་སྤྱོད། ད་འདི་འདྲས་ཀྱི་རེད། ད་གཉེན་པོ་ཞོག་ཟེར་ན་འདི་འདྲས་ཀྱི་རེད་རོ། གཉེན་པོ་རེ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 ་བཞག་གི་རེད། ད་གཉེན་པོ་དེ་ལ་གོ་བ་ཅིག་བརྒྱབ་ན་མ་གཏོགས་ང་ཚོ་འདི་ག་དུས་ཡིན་ན་སླེབས་བསྡད་ཆོག་ཅེས་གོ་བ་མ་རག་ལ་ཞུ་ཆགས་འདུག་དེ་གཉེན་པོ་ཟེར་བ་དེ། དཔེར་ན། སེར་སྣའི་གི་གཉེན་པོ་ག་རེ་ཟེར་ལབ་སོང་བ་ཡིན་ན། སེར་སྣ་ཞིག་མི་དེ་ལ་སེར་སྣ་ཞེ་པོ་བྱུང་ན་རོ། ཀན་ཇུས་ཞེ་པོ་བྱུང་ན་དེའི་གཉེན་པོ་ག་རེ། སྦྱིན་པ། འོ་དེ་རེད། དེ་རེད། སེར་སྣའི་གི་གཉེན་པོ་སྦྱིན་པ་ཟེར་ལབ་དགོས་རོ། ཁོང་ཁྲོ་གི་གཉེན་པོ་ག་རེ། བཟོད་པ། བཟོད་པ། འོ་དེ་རེད། གཏི་མུག་གི་གཉེན་པོ་ག་རེ། གཏི་མུག་གཏི་མུག་ཟེར་བ་ད་དེ་མ་རིག་པའི་ཨིག་ནོ་རེན་སི་གཉེན་པོ། ཤེས་རབ་རེད། ཤེས་རབ། འོ་འདི་འདྲས་རྒྱག་དགོས་རེད། ད་གཉེན་པོ་ཟེར་དུས་འདི་འདྲས་རྒྱག་དགོས་རེད། རེ་རེ་རྒྱག་ཡ་འདུག་རེ་རེ་རེ་ཁ་ཐུག་ཁ་ཐུག་རྒྱག་ཡ་འདུག་ཨ་ནི་དཔེ་འདི་འདི་འདྲས་བྱས་པ་ཡིན་ན། ང་ཚོ་འདི་འདྲས་རེད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་རེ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 ་ཡོད། ཨ་ནི་ག་རེ་ཟེར་ན་སྲོག་གཅོད་ཡག་གི། སྲོག་གཅོད་པའི་གི་གཉེན་པོ་དེ་ག་རེ་ཟེར་ན་སྲོག་གཅོད་དགོས་བསམ་པའི་གི་བསམ་བློ་དེའི་གཉེན་པོ་ག་རེ་ཟེར་ན་སྲོག་གཅོད་སྤོང་པ། རོ། ཨ་ནི། རྐུ་མ་རྒྱག་དགོས་བསམ་པའི་གི་བསམ་བློ་དེ་གི་གཉེན་པོ་ག་རེ་ཟེར་ན། རྐུ་མ་རྒྱག་གི་མིན་བསམ་པའི་བསམ་བློ་དེ། འོ་དེ་འདྲའི་བྱས་ནས་གཉེན་པོ་ཟེར་བ་དེ་འདྲའི་ཅིག་གོ་དགོས་རེད། ཧ་གོ་སོང་། ད། རབ་བྱུང་ལ་ལ་གཉེན་པོ་ཞན་པས་ཟེར་ཏེ་ཞན་ཟེར་བའི་གི་ཚིག་དེ་ག་རེ་གོ་གི་འདུག་ཁྱོད་ཚོ་གིས་ཞན་ན་ཞན་ཟེར་བ་དེ། ཞན་ཟེར་ན་མར་ཉུང་འགྲོ་ཟེར་བ་མར་ཞན་པ། འོ་དེ་རེད་དེ། འོ་དེ་རེད། སྐྱོ་བོ་སྐྱོ་བོ། སྐྱོ་བོ། ཞན་ཟེར་དུས། དཔེ་ཞན་པོ་རེད་ཤག་ཟེར་ཡག་འདྲ་བོ་འདྲ། ད་ད་ཅིག་སྐྱོ་བོ་ཟེར་ལབ་པ་ར། ཝིག་ནེ་སི་ཟེར་ཡག་ཅོ་ཝིག་ནེ་སི། འོ་དེ་སྐྱོ་བོ་རེད་དེ་ཅོ་དེ་ཚོ་ལ། ཨ་ནི། ད་རབ་ཏུ་བྱུང་བ་ཁ་ཤས། ཨ་ནི། གཉེན་པོ་ཞན་དྲགས་ནས། ཨ་ནི་གྲྭ་པ་མར་མཐོང་འགྲོ་གི་རེད་ཟེར་ཡག་ན་ཨ་ནི་མར་མཐོང་འགྲོ་གི་རེད་ཟེར་ཡག་འོ་དེའི་རིགས་དེ་ཚོ་ལབ་པ་རེད་རོ། ཁོ་གཉེན་པོ་བསྟེན་མ་ཐུབ་ནས་མཐོང་འགྲོ་གི་རེད་ཟེར་ཡག་འགྱུར་བ། འོ་དེ་ཡང་སྡུག་བསྔལ་གཅིག་རེད་ཟེར། ཚུལ་ཁྲིམས་སྒོམ་མི་ཐུབ་པ་ཟེར་ལབ་འོང་དུས་ད་ཁོ། མུ་མཐུད་ནས་ཚུལ་ཁྲིམས་དེ་བཟུང་མ་ཐུབ་པ། དཔེར་ན་སྲོག་གཅོད་སྤོང་བ་ཡིན་ན་མི་བཟུང་མི་ཟེར་བ་ཡིན་ན་གཞུག་ལ་མི་བཟུང་བསྡད་མཁན་འདྲ་བོ། རྐུ་མ་རྒྱག་མི་ཟེར་ན་གཞུག་ལ་རྐུ་མ་རྒྱག་བསྡད་མཁན་དེ་འདྲའི་གི་རེད་ཡོང་བསྡད་ཡོད་རེད། ཤེས་རབ་དམན་པའི་གི་ཐོས་བསམ་གྱི་བྱ་བ་མ་འགྲུབ་པ་སོགས་ཟེར། ཤེས་རབ་དམན་པའི་གི་ཐོས་བསམ་གྱི་བྱ་བ་མ་འགྲུབ་ཟེར་དུས་ག་ལ་འདུག་ག་ལབ་འདུག་ད་འདི་གོ་གི་རེད་ལབ་འདུག་རིག་པ་སྐྱོ་དྲགས་ནས་སློབ་སྦྱོང་བྱེད་མ་ཐུབ། དེ་རེད་དེ། ད་ངེད་ཚོ་དེ་ལབ་འདུག་ཐོས་བསམ་བྱེད་དགོས་རེད་ཟེར་ལབ་འདུག་ ཐོས་པ་དང་བསམ་པ་བྱེད་དགོས་རེད་ལབ་འདུག་ཐོས་པ་དང་བསམ་པ་བྱེད་དགོས་རེད་ཟེར་བ་དེ་ཐུག་ས་ཤེས་རབ་ལ་ཐུག་ཡོང་རེད་ལབ་འདུག་ཐོས་པ་དང་བསམ་པ་བྱེད་པ་ལ། ཐོས་བསམ་སྒོམ་གསུམ་ཟེར་ལབ་རེད་ར། ད་ང་ཚོ་སངས་རྒྱས་པ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཐོས་བསམ་སྒོམ་གསུམ་ཟེར་ལབ་རེད་ར། ད་དེ་བྱེད་འོང་དུས་ཐོས་པ་མེད་ན། ཨ་ནི་སྒོམ་པ་དེ་ལག་རྡུམ་བྲག་ལ་འགྱེལ་བ་ལྟ་བུ་རེད་ཟེར་ལབ་རེད་ར། ཐོས་པ་ཁྱོན་ནས་མེད་པ་ཡིན་ན་སྒོམ་ཟེར་བ་དེ་ཡོང་ཡ་ཡོད་མ་རེད་ཟེར་ལབ་རེད་ར། དང་པོ་དེ་ལ་ཐོས་པ་བྱེད་དགོས་རེད། གཉིས་པ་དེ་ལ་བསམ་པ་བྱེད་དགོས་རེད། གསུམ་པ་དེ་ལ་སྒོམ་འགྲོ་དགོས་རེད་ཟེར་ལབ་རེད་ར། ཨ་ནི་དེ་བྱེད་འོང་དུས། ཤེས་རབ་མེད་པ་ཡིན་ན་ཐོས་བསམ་ཟེར་བ་དེ་ཡོང་མ་རེད་ཟེར་བ། ཨ་ནི་ཐོས་བསམ་ཟེར་བ་དེ་མེད་པ་ཡིན་ན་ད་ཁྱོད་རང་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ལབ་ཡོད་རེད། ད་དེ་བྱེད་འོང་དུས་ང་ཚོ་ཆོས་བྱེད་པ་ལ་ཡིན་གཅིག་མིན་གཉིས་སློབ་སྦྱོང་བྱེད་དགོས་རེད་ཟེར་ལབ་ཡོད་རེད། ད་གང་ལྟར་ཤེས་རབ་དེ་བེད་སྤྱོད་གཏོང་དགོས་ཡོད་རེད། ཤེས་རབ་དེ་བེད་སྤྱོད་གཏོང་བ་ལ་དང་པོ་ཐོས་པ་བྱེད་དགོས་ཡོད་རེད། སློབ་སྦྱོང་བྱེད་དགོས་རེད། ཨ་ནི་སློབ་སྦྱོང་ད་ག་སེ་ཉན་པ་ཙམ་མ་ཡིན་པར་སོ་སོའི་རྣམ་དཔྱོད་དེ་བེད་སྤྱོད་གཏོང་དགོས་རེད། བསམ་པ་ཟེར་བ་དེ་རེད་རེད་བ། མིས་ལབ་བཞག་རྒྱུ་ཙམ་མ་ཡིན་པ་སོ་སོའི་རྣམ་དཔྱོད་བེད་སྤྱོད་གཏོང་དགོས་རེད། ཏག་ཏག་གནས་ཀྱི་འདུག་དང་རེད་འདུག་དང་མི་འདུག་རྣམ་དཔྱོད་བེད་སྤྱོད་གཏོང་དགོས་རེད། ཨ་ནི་སྒོམ་ཟེར་བ་དེ་གོམས་འདྲིས་བསྟེན་དགོས་རེད་ད། གོམས་འདྲིས་བསྟེན་ཡག་དེ་རེད། སྒོམ་ཟེར་བ་དེ་དཔེར་ན་ང་ཚོ་དང་པོ་འདི་འདྲ་བྱས་ན་སྟོང་པ་ཉིད་ཟེར། ཐོས་བྱས་ནས་མི་གཅིག་ལག་པ་ལ་སློབ་ཁྲིད་དེ་མ་ཉན་ན་དང་པོ་ཐོས་པ་ཟེར་བ་དེ་ཡོང་མ་རེད། ཨ་ནི་གཉིས་པ་དེ་སྟོང་པ་ཉིད་མིས་ལབ་རྒྱུ་ཙམ་མ་ཡིན་པར་སོ་སོ་བསམ་བློ་གཏོང་བྱས་ད་དེ་ག་འདྲས་རེད་འདུག་དེ་དངོས་གནས་རེད་འདུག་དང་མི་འདུག་བསམ་བློ་གཏོང་དགོས་རེད། བསམ་པ་བྱེད། དེ་ནས་གོམས་པ་བྱས་ནས་ད་ཀྱི་ཡོང་ནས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 ་གོམས་པ་བྱེད་འོང་དུས་དང་པོ་དེ་ད་ཁྱོན་ནས་ཡིན་ས་མ་རེད་བསམ་བསམ་གྱི་ཡོད་པ་ན་ག་ལེ་ག་ལེ་གོམས་པ་བསྟེན་པ་ཡིན་ན་འོ་རེད་འདུག་བསམ་བསམ་གྱི་བློ་ཡུལ་ལ་སླེབས་འོང་ཡ་ཡོད་རེད་ཟེར་ཡ་དེ་རེད། གོམས་པ་ཟེར་བ་དེ་འོ་དེ་དགོས་ཡོད་རེད། ཤེས་རབ་དམན་པའི་གི་ཐོས་བསམ་གྱི་བྱ་བ་མ་འགྲུབ་པ་སོགས་ཟེར་བ། ད་དེ་སྡུག་བསྔལ་རྐྱང་རྐྱང་རེད་ཟེར་བ། ད་མི་ཁ་ཤས་སློབ་སྦྱོང་བྱེད་མཁན་ཚོ་དཔེ་སྡུག་བསྔལ་ཡོད་རེད། ད་དེ་ག་རེ་ཟེར་ན། རིག་པ་ཡག་པོ་མེད་པ་ཡིན་ན་ཨ་ནི་ཐོས་བསམ་བྱེད་ཐུབ་མ་རེད་བ། སློབ་སྦྱོང་བྱེད་ཐུབ་མ་རེད་བ། ཨ་ནི་དེ་དཔེ་སྡུག་བསྔལ་ཆེ་ཤོས་ཅིག་རེད། སློབ་སྦྱོང་བྱེད་མཁན་དེ་ཚོ་རེད་བ། ད་ཚོང་པ་རེད་ན་ཚོང་རྒྱག་མ་ཐུབ་ན་སྡུག་བསྔལ་ཆེ་ཤོས་ཅིག་རེད་བ། སློབ་སྦྱོང་བྱེད་མཁན་ངོས་ནས་བཤད་པ་ཡིན་ན་མི་ཁ་ཤས་ཉིན་གང་ལ་ག་ས་ག་ལ་འཁྱམ་ག་ས་ག་ལ་འགྲོ། ཁྱུག་ས་བྱུང་དུས་ལྷུག་ལྷུག་བྱས་ཏེ་བསྡད་བཞག་འདུག་ཁོ་ཁྱུག་ས་བྱུང་དེ་བསྡད་འདུག་མི་ཁ་ཤས་དཔེ་ཅོ་ཅོ་ཅོ་ལྟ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 ་མཐའ་མའི་ཐག་ཆོད་ཅོག་བྲིས་ས་བྲིས་དུས་ག་གེ་ཅིག་མེད་ཅོག་ཆགས་བསྡད་འདུག་ད་དེ་སྡུག་བསྔལ་རང་རེད་ད་གོ་ལྟར། འོ་དེ་སྡུག་བསྔལ་རྐྱང་རྐྱང་རེད་ལབ་རོ། འགྲོ་བ་མི་ལ་སྡུག་བསྔལ་རྐྱང་རྐྱང་རེད་ལབ། ཐོས་བསམ་གྱི་བྱ་བ་མ་འགྲུབ་པ་སོགས་འདོད་པ་བཙལ་གྱིས་མི་རྙེད་པའི་གི་སྡུག་བསྔལ་ཟེར་བ། སོ་སོ་གི་ག་རེ་འདོད་པ་ཡོད་པ་དེ་སོ་སོ་ག་རེ་བསམ་གྱི་དམིགས་ཡུལ་ཡོད་པ་དེ་འགྲུབ་མ་ཐུབ་པའི་གི་སྡུག་བསྔལ་རེད། ད་འགྲོ་བ་མི་ཟེར་བ་དེ་རེད་བ། འདོད་པ་བཙལ་ཟེར་བ་དེ་བཙལ་ཟེར་བ་དེ་འདི་རེད་འདུག་ང་ཚོ། ང་ཚོ་གི་ཚིག་བེད་སྤྱོད་གཏོང་ཡོད། བཙལ་སོང་རག་སོང་ཡིན་ཟེར་ཡག་འདྲ་བོ། བཙལ་ཡིན་པས་ཟེར་ཡག་འདྲ་བོ་དེ་འདྲའི་ལབ་ཡོད། འདོད་པ་བཙལ་གྱིས། བཙལ་ཀྱང་ཚོལ་ཟེར་བ་དེ་མ་འོངས་པའི་གི་ཚིག་དང་དེ་ཚོ་བེད་སྤྱོད་གཏོང་ཡོད། བཙལ་ཟེར་བ་དེ་འདས་པ་ལ་བེད་སྤྱོད་གཏོང་འདུག་བཙལ་གྱིས་ཟེར་བཙལ་ཀྱང་ཨ་ནི་མ་རྙེད་པའི་གི་སྡུག་བསྔལ་ཟེར་བ། ད་ག་རེ་ཡིན་ན་སོ་སོ་གི་མི་རེ་རེ་ལ་རེ་རེ་ཡོད་རེད་ར། དམིགས་ཡུལ་རེ་རེ་ཡོད་རེད། དམིགས་ཡུལ་དེ་འགྲུབ་ཡག་ཆེད་དུ་དཀའ་ལས་ཤེས་མ་ཤེས་རྒྱག་ཡོད་རེད། ཨ་ནི་དཀའ་ལས་དེ་བརྒྱབ་ནས་དོན་དག་དེ་མ་འགྲུབ་ནས་ཨ་ནི་སྡུག་བསྔལ་རྐྱང་རྐྱང་རེད་ཟེར་མ་ཟེར་བ་དེ་རེད་བ། གཞན་ཡང་ཁ་དྲག་པོ་ཞན་པོར་སོང་བ་ཟེར་རེད། ད་འདི་རེད་རེད་བ། དཔེར་ན་འདི་འདྲ་འདུག་ཁ་དྲག་པོ་ཞན་པོར་སོང་བ་ཟེར་བ་དེ་འདི་འདྲ་ཅིག་ལབ་ས་རེད། ད་འདི་ཚིག་དེ་ཡི་གེ་རང་རེད་དོ་མ་གཏོགས་པ་ལ་དམངས་ཁྲོད་ཀྱི་ཚིག་དེ་ཞེ་དྲག་ཅིག་བེད་སྤྱོད་སླེབས་ཡོད་ས་མ་རེད། ཁ་དྲག་པོ་ཟེར་བ་དེ་མི་ཁ་ཤས་ཁ་ཤུགས་དཔེ་ཆེན་པོ་འདུག་སྐད་བཤད་འོང་དུས་ཁོ་རང་མི་གང་ག་ཚོགས་འདུ་འདྲ་བོ་ཚོགས་འོང་ན་མི་10་ཙམ་20་ཙམ་ཚོགས་དེ་ན་ཁོ་ཅིག་ལབ་ན་ག་ལ་ལ་འགྲོ་བཞག་འདུག་པ་རོ་ཅིག་ལ་རླུང་རྟ་འདྲ་བོ་ཅིག་མར་ཆག་ནས་ཉམས་ཆག་འདྲ་བོ་འགྲོ་འོང་དུས་ཉན་མཁན་གཅིག་རག་མི་འདུག་ཐོ། ད་གོ་ཡ་ཚོད་ཡ་ཡོད་པ་རེད། ད་ཅིག་ག་ཀླད་པ་རྒྱག་གི་དེ་ཚོ་གོ་ཡ་ཡོད་པ་རེད། སྔོན་མ་དེ་བ་ལ་ད་ལྟ་ཀླད་པ་རྒྱག་གི་དེ་ཚོ་སྔོན་མ་ཀླད་པ་རྒྱག་གི་ཁྱོན་དེ་རེད་ཡོད་པ་རེད། ད་ཁོ་རང་ཚོ་ལོ་ཆུང་ཆུང་སྐབས་ལ་དཔེ་ཤེས་ཡ་ཡོད་རེད། ཉན་མཁན་ཡོད་རེད་ཡོད་རེད། ད་ག་ལེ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 ་ཡར་སླེབས་འོང་དུས་ཡང་མར་ཉམས་ཆག་འགྲོ་བྱས་ནས། ད་གོ་ཡ་ཚོད་ཡ་སྤྱི་ཚོགས་རྗེས་ལུས་ཐེབས་ཆོག་རེད་ཟེར་ཡ་འགྲོ་ལ་ཨ་ནི་རྣོ་བའི་ཁོ་རང་གཏོང་བཞག་དང་འོ་ཞན་པ་ཆགས་འགྲོ་ཡོད་རེད། མར་སྐྱོ་བོ་ཆགས་འགྲོ་ཡོད་རེད། ཁོ་སྤྱི་ཚོགས་རྗེས་ལུས་ཐེབས་ཆོག་རེད་ཟེར་ལབ་ཀྱི་རེད་ད། དེ་ནས་དེ་ཞུ་དོ། དེ་ནས་དེ་གཉིས་བར་ལ་དཔེ་དཀའ་ངལ་ཤུགས་ཆེན་པོ་ར་ཧ་ལས་པའི་དཀའ་ངལ་ཤུགས་ཆེན་པོ་ར་འགྲོ་བ་མི་ཟེར་བ་དེ། རྒན་གོག་དེ་ཚོ་ཁོ་རང་ཚོ་ཉམས་མྱོང་ཡོད་ས་ཞེ་པོ་ཅིག་ཡིད་དྲན་ནས་སྤུ་དེ་ཚོ་ལ་བསླབ་ཡ་རྒྱག་དོ། ཞེ་པོ་ཅིག་བསླབ་ཡ་རྒྱག་ཕྱིན་དོ། ད་སྤུ་དེ་ཚོ་ནི་ཀླད་པ་རྒྱག་གི་རང་ཡིན་ད་ཆོ་ག་ཡོད་དྲན་ནས། ད་ཁྱོན་ནས་ཉན་ཉན་འཕྲོ་མི་འདུག་སྐད་བཤད་དེ་ན་ཨམ་ཅོག་ཚ་འོང་དོ། ད་དེ་གི་བར་ལ་ཞེ་པོ་ཅིག་དཀའ་ངལ་ཡོད་རེད། ད་དེ་ཁོ་མི་གི་དཀའ་ངལ་ཆེ་ཤོས་ཅིག་རེད། ད་དེ་ག་རེ་ཟེར་ན། ད་ལབ་རེད་ཨ། ད་ ད་སྔོན་མ་ང་ཚོ་སྐབས་ལ་དེ་འདྲའི་སྐྱིད་པོ་ཡོད་རེད་རོ། ཁོར་ཡུག་དེ་འདྲའི་སྐྱིད་པོ་ཡོད་རེད། སློབ་གྲྭ་དེ་འདྲའི་སྐྱིད་པོ་ཡོད། ཁ་ལག་བྲོ་བ་ཡོད། ད་མི་འདུག་ལགས། པ་ཅོ་དེ་ཚོ་རྒན་པོ་ཤོར་རེད། ད་འདི་འདྲའི་འདྲ་ཆོ་ག་ཡོད་དྲན་དུ་ཡོད། ད་ཁོ་རང་དངོས་གནས་དྲན་དུ་ཡོད། ད་ཡ་ཅོ་མ་ཅོ་གཉིས་ཀ་དངོས་གནས་རེད་དྲན་དུ་ཡོད། ད་ཁོ་རང་གཉིས་ཀས། འོ་ད་འདི་ཚོ་ག་ག་དེ་ལ་དེ་སོ་སོ་གི་ལྟ་གྲུབ་མ་མཐུན་པ་ལ་བརྟེན་ནས་འདི་འདྲའི་གི་སྐད་མཚམས་དེ་བ་ལ་བདེན་པར་མ་གྲུབ་པ་ཟེར་བ་དེ་བདག་མེད་པ་ཟེར་བ་དེ་ཨ་ནི་འདི་ཚོ་སྒོམ་དགོས་འདུག་སོ་སོ་བློ་ཡིས་བཟོ་བསྡད་ཡོད་རེད་བསམ་ནས་གང་ག་དེ་ལ་ཏོག་ཙམ་ཕན་ཚུན་གྱི་བསམ་ཤེས་བྱས་ནས་ཨན་ཌར་སི་ཊེན་ཌི་བྱེད་དགོས་འདུག་དེའི་བར་ལ་སྔོན་མ་ང་དེ་དབྱིན་ཇི་ཅིག་མཉམ་དུ་སོང་ཡིན། ཨ་ནི་དེ་རྡ་རམ་ས་དེ་བ་ལ་དབྱིན་ཇི་ཅིག་མཉམ་དུ་འགྲོ་དེ། ད་ཀྱི་ང་ཚོ་དེ་དབྱིན་ཇི་དང་དེ་ཚོ་མཉམ་དུ་ཞེ་པོ་འགྲོ་མྱོང་ཡོད་མ་རེད་བ། ད་ང་ཚོ་ཀྱི་བོད་པ་དང་དེ་ཤར་ཕྱོགས་མི་དེ་ཚོ་ཀྱི་ང་ཚོ་གི་རིག་གཞུང་དང་ཀྱི་ཡག་མདོག་འདྲ་བོ་ཀྱི་སོ་སོ་ཧང་སོང་སོང་འདྲ་བོ་ཀྱི་ཤེས་རོ། ཁོང་ཚོ་ད་དེའི་སྔོན་ལ་འགྲོ་ཚར་ཆོག་ར། ད་དེ་འདྲ་དེ་འདྲ་ཀྱི་རེད། ད་དེ་རིག་གཞུང་ཡིན་ན་དེའི་བར་ལ་ཡོད་རེད། མི་དང་རྒན་གོག་ཡིན་ན་དེའི་བར་ལ་དཀའ་ངལ་ཅིག་ཡོད་རེད། ད་དེ་འདྲ་འདྲ་རེད། ཁོ་རང་ཚོ་དེ་རེད་ཟེར། ཁོ་ལོ་ཆུང་ཆུང་རེད་དུས་ད་དབྱིན་ཇི་དེ་ལོ་20ནང་ཅིག་རེད་ཤག་ལོ་རྒན་པ་ལོ་50་60སླེབས་དེ་ཅོག་དང་ད་ལོ་20དང་16ནང་ལ་ཡོད་ཅོག་དེ་ཁོ་འགྲིག་ཡག་ཁེ་ཡོད་མ་རེད། ཁོ་རང་ཚོ་ལྟ་གྲུབ་རེ་རེ་ཡོད་རེད། དེ་ག་དུས་ག་དུས་ཡིན་ན་འགྲོ་ཤག་རེད། ལུང་པ་ཡར་རྒྱས་ཞེ་དྲག་མེད་ཅོག་ལུང་པ་ཀྱི་ཡོང་ཅིག་དེ་འདི་ཚོ་ལ་ཏོག་ཙམ་ཡང་ཁོ་རང་ཚོ་གོམས་གཤིས་ཡ་རབས་བཟོ་རྒྱུ་འདྲ་བོ་ཅིག་ཡོད་རེད། ཡང་ཅིག་ལུང་པ་ཡར་རྒྱས་ཡོད་ཅོག་གི་དེང་དུས་ཀྱི་རྣམ་པ་ཡོད་ཅོག་ཁོ་རང་ཚོ་ལྟ་གྲུབ་ཅིག་ཡོད་རེད། དེ་གཉིས་བར་ལ་དེ་རྩོད་པ་ཡོད་ཡོད་རེད། ད་ཁོ་དེ་ཞེ་པོ་ཞེ་པོ་འདི་རེད་འདི་མ་རེད་ལབ་ཡ་ཞེ་དྲག་ཡོད་མ་རེད་ཟེར། ཞུ་ལ་ལྟ་བ་དེ་དགོས་དེ་རེད་དོ་དེ། འོ་དེ་འདྲ་རེད་ད་དེ་ཚོ། ཁ་དྲག་པོ་ཞན་པོར་སོང་བ་ཟེར། ཕྱུག་པོ་སྤྲང་པོར་སོང་བ་ཟེར། ད་ག་ཚོད་གོ་གོ་རོ་ཡ། ད་ཕྱུག་པོ་དེ་ཚོ་ཨ་ནི་ཡང་ལམ་འགྲོ་མ་ཆོག་དེ་ནི་སྤྲང་པོ་ཆགས་འགྲོ་བ། ད་སྤྲང་པོ་མ་ཆགས་སྔོན་ལ་སྤྲང་པོ་ཆགས་འགྲོ་མི་ཡོང་ག་ཟེར་ནི་སེམས་ཁྲལ་ཞེ་པོ་ཡོད་རོ། སྤྲང་པོ་ཆགས་ན་ནི་ག་ཡིན་དེ་ད་སེམས་ཁྲལ་ཡོད་རོ། མི་མང་པོ་གཅིག་པོར་སོང་བའི་གི་ཚོང་དེ། ད་མི་མང་པོ་འདྲ་བོ་ཅིག་ཡོད་པ་ཡིན་ན་མཐའ་མ་དེ་བ་ལ་གཅིག་འདྲ་བོ་ལྷག་ཡག་གི་ཡང་འདྲའི་གི་སྡུག་བསྔལ་ཡོད་རེད་བ། དཔེར་ན་མི་ཚོགས་གཅིག་ལ་མི་དཔེ་མང་པོ་ཡོད་པ་ཡིན་ན་ཨ་ནི་མི་ཚོགས་ཁ་ཁ་འདྲ་བོ་ཆགས་འགྲོ་ཡག་འདྲ་བོ་འདྲ། ད་ཡང་མི་གྲོངས་འགྲོ་ཡག་འདྲ་བོ་འདྲ། ད་དེ་འདྲའི་དཔེ་མང་པོ་རེད་བ། ད་དེ་ཚོ་སྡུག་བསྔལ་རེད། སྡུག་བསྔལ་ཡོང་གི་རེད་ཟེར་བ། ད་སྡུག་བསྔལ་དེ་ཚོ་མར་བརྩི་བསྡད་འདུག་མདོར་ན་ད་ཨེ་ནི་ཝེ་ཟེར་ཡག་འདྲ་བ། ད་གང་ལྟར་ཟེར་བའི་བཟོ་འདྲ་རོ། བཀྲེས་སྐོམ་ཚ་གྲང་མི་འདོད་པ་སྣ་ཚོགས་པའི་གི་མི་ལུས་ཟེར་བ། བཀྲེས་ཟེར་བ་དེ་གྲོད་ཁོག་ལྟོགས་པ་རོ། གྲོད་ཁོག་ལྟོགས་ཡོང་དུས་བཀྲེས་ཟེར་ལབ་རོ་ང་ཚོ་གི། སྐོམ་ཟེར་དུས་ཁ་སྐོམ་པ་རོ། ཚ་ཟེར་དུས་ཨ་ནི་ཚ་བ་ཚ་ཡོང་བ། གྲང་ཟེར་བ་དེ་གྲང་མོ་ཆགས་འགྲོ་བའི་སྡུག་བསྔལ། ད་སྡུག་བསྔལ་གཙོ་ཆེ་ཤོས་དེ་ད་དེའི་བཟོ་དེ་རེད་ཟེར་ལབ་རོ། ད་དེ་གནའ་སྔ་མོ་གི་སྐད་ཆ་རེད་རོ། སྔོན་མ་ཡིན་ན་ཁ་ལག་ཟ་ཡག་མ་རག་པའི་དཀའ་ངལ་ད། ཨ་ནི་ཁ་ལ་བཏུང་ཡག་མ་རག་པའི་དཀའ་ངལ། དུག་ལོག་ཨ་ནི་དབྱར་ཁ་ལ་ཅིག་ཀྲབ་ཀྲབ་གོན་ཡག་མེད་པ་དང་དགུན་ཁ་ལ་མཐུག་པོ་གོན་ཡག་མེད་པའི་དཀའ་ངལ་རེད། ད་དེ་ཚོ་དཀའ་ངལ་དེ་འདི་ཤོག་ཆུང་ཆུང་རེད། ད་དེ་ཚོ་དུས་ལ་སེམས་དཀའ་ངལ་རེད། མི་མང་ཤོས་ཀྱི་རེད་བ། ཟ་ཡག་བཏུང་ཡག་ད་དཀའ་ངལ་ཞེ་པོ་ཞེ་པོ་དེ། ད་མི་དེ་ཚོ་ཤེས་ན་སྣང་བ་ཞེ་པོ་ཞེ་པོ་འགྲོ་གི་མ་རེད། ཟ་ཡག་བཏུང་ཡག་མ་རག་པའི་དཀའ་ངལ་ག་ཡོད་རེད་ཟེར་བ་རེད། ད་དེ་ཚོ་ཤེས་བསྡད་པ་ཡིན་ན། ཡིན་ན་ད་སེམས་དཀའ་ངལ་རེད། མང་ཆེ་ཤོས་ཀྱི་དེ་ཚོ་དུས་ལ་རེད་བ། འགྱུར་བ་འགྲོ་འགྲོ་གི་ཡོད་རེད། ལ། འདི་དེ་མི་མང་པོ་གཅིག་པོར་སོང་བའི་ཚོན་དེ་འདི་བ་དེ་ལ་རེད། དེ་ནི་མ་ཤར་རྒྱག་མདོར་ན་འགྲོ་འགྲོ་བསམས། མདོར་ན། བར་ད་ཚོན་དེ་ནི་རྒྱལ་ཁམས་ལ་བརྟགས་ན་སྔར་གྱི་ས་ན་མི་འདུག་པ་ལ་ལེ། འོ་རེད། ཚོང་བའི་གི་ཚོང་དེ་ཟེར་བ། ཚོང་དེ་ཟེར་དུས་ད་དེའི་གི་ཨེག་ཛམ་པལ་འདྲ་བོ་ཅིག་བྱེད་ཀྱི་རོ། ཚོང་དེ་རྒྱལ་ཁམས་ལ་བརྟགས་ན་ཟེར་བ། སྔར་གྱི་ས་ན་མི་འདུག་པ་སོགས་ཟེར་བ། ད་དེ་མིན་འགྲོ། རྒྱལ་ཁབ་དང་རྒྱལ་ཁམས་ཟེར་དུས་ད་དེ་རེད་རོ། ལུང་པ་དང་རྒྱལ་ཁབ་དང་དེ་ཚོ་ལ་བརྩི་རོ། རྒྱལ་ཁམས་ཟེར་བ་དེ། བརྟགས་ན་ཟེར་བརྟག་དཔྱད་འདྲ་བོ་ཅིག་བྱས་པ་ཡིན་ན། སྔར་གྱི་ས་ན་མི་འདུག་པ་ཟེར་དུས་ས་ཆ་ཇེ་མང་ལོང་ཕར་ཚུར་འགྱུར་བ་འགྲོ་འགྲོ་ཡ་དེའི་སྐད་ཆ་འདྲ་བོ་ཅིག་བཤད་དེ་མིན་འགྲོ། དེ་ཧ་ལམ་དེ་འདྲ་འདྲ་བོ་ཅིག་མིན་འགྲོ། ད་དགེ་བཤེས་ལགས་ཡིན་དེ་སྔས་མ་སོ་སོ་ས་ཆ་གཅིག་ལ་སྔས་མ་ཆུང་ཆུང་དུས་བ་ལ་འཚར་ལོངས་བྱུང་ས་ས་དེ་ཚོ་ཆེན་པོ་རོ་སོང་གི་ར། ཨ་ནི་ད་ཤུལ་ཤུལ་འགྲོ་དུས་ཡང་བེད་ཁ་ཁ་ཆགས་ཡོད། ད་ཨེ་འདྲ་འགྲོ་གི་ཡིན་ན། དེ་འདྲའི་ཡིན་ན་ཆོག་ས་རེད། རྒྱལ་ཁམས་ལ་བརྟགས་ན་སྔར་གྱི་ས་ན་མི་འདུག་པ་ཟེར་རོ། ད་དེ་འདྲའི་འདྲ་བོ་ད་མི་དེ་ཚོ་ཡང་ན་ལུང་པ་གཞན་ལ་འགྲོ་འགྲོ་ཡ་དང་ཡང་ས་ཆ་དང་འགྱུར་བ་འགྲོ་འགྲོ་ཡ་དེ་འདྲའི་གི་སྐད་ཆ་བཤད་འདུག་ས་རོ། བརྟག་པ་བྱེད་པ་བརྟག་དཔྱད་བྱེད་པ་ཡིན་ན་དེ་ལ་ཡང་འགྱུར་བ་མང་པོ་ཅིག་ཡོད་རེད་ཟེར་ལབ་ས་རེད། དེ་ལ་འདི་ས་ན་ལ་ན་ན་གཅིག་པུ་ཚུལ་དུ་ག་ལ་བར་ད་ས་འདི་ད་ས་ཆ་བྱས་མི་འདུག་པ་འདི་ད་ཧ་གོ་ཆེ། ས་ན་མི་འདུག་ན་ས་ན་ས་ལ་ཟེར་བ་དེ་གཅིག་པ་རེད། ས་ལ་མི་འདུག་ཟེར་ན་ཨ་ལས། ས་དེ་ན་ས་དེ་ལ་ལ་ཟེར་བ་དེ་དང་ན་ཟེར་བ་དེ་ཁོ་རང་གཉིས་དེ་ནི་ཕྲད་རང་དབང་ཅན་ཟེར་བ་དེ་རང་ལ་དོན་རེད། ལ་དོན་གྱི་ཕྲད། ལ་ལབ་པ་དེ་གཅིག་པ་རེད། ཨ་ལས་ལོ་ས་ལ་མི་འདུག་ཨོ་ཁེ། ས་ལ་མི་འདུག་པ་ཟེར། མི་འདུག་པ་ཟེར་དུས་མ་བསྡད་པ་བྱས་འགྲོ་འགྲོ་བ་དེ་འདྲའི་འདྲ་བོ་དང་ས་ཆ་འགྱུར་བ་འགྲོ་འགྲོ་བ་དེ་འདྲའི་ལ་གོ། སོགས་པ་མདོར་ན་བཀྲེས་སྐོམ་ཚ་གྲང་གི་འདོད་པ་སྣ་ཚོགས་པའི་གི་ད་མང་པོ་ཅིག་ཡོང་བསྡད་ཀྱི་རེད་ཟེར་བ། སྡུག་བསྔལ་སྣ་ཚོགས་པའི་གི་མིའི་ལུས་རྟེན་འདི་ཉིད་ད་སོ་སོ་གི་ལུས་རྟེན་འདི་ཉིད་ཀྱང་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པར། ད་ག་དུས་ཡིན་ན་སྡུག་བསྔལ་རྐྱང་རྐྱང་རེད་ཟེར་བསམ་བློ་ག་འདྲས་གཏོང་བ་ཡིན་ན་མིའི་ལུས་རྟེན་འདི་སྡུག་བསྔལ་རྐྱང་རྐྱང་ཡིན་པས། མྱོང་བ་སྙིང་ཐག་པ་ནས་མ་སྐྱེས་ཀྱི་བར་དུ་གོམས། ད་མྱོང་བ་ཟེར་བ་དེ་ང་ཚོ་ཉམས་མྱོང་རོ་ཨེགས་པི་རི་ཡན་སི་ཟེར་ཡ་དེ་ད་སེམས་ནང་ལ་བསམ་བློ་འཁོར་འོང་དུས་ད་འཇིག་རྟེན་ཟེར་བ་དེ་ད་ཞེ་པོ་ཅིག་ད་མེད་བསམ་པའི་གི་བསམ་བློ་འདྲ་བོ་ཅིག་འཁོར་དགོས་ཀྱི་རེད་ཟེར་བ་དེ་རེད་བ། ད་དེའི་གཙོ་ཆེ་ཤོས་ཆེ་ཤོས་དེ་དེ་ནས་ལ་མ་ཅིག་དེ་རིང་གི་སྡུག་བསྔལ་དེ་ཚོ་བཤད་ཡོང་དུས་དགྲ་ལ་དང་གཉེན་ལ་ཟེར་བ་དེ། ཨ་ནི་སྐྱེ་བ་ཕྱི་མའི་གི་ཆོས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་ཅིག་ད་འགྱུར་བ་དང་འགྲོ་སྟངས་དང་འདི་འདྲའི་མང་པོ་ཅིག་བཏང་ཡོང་དུས། ད་ལྟ་ཡུལ་ཕྱོགས་ཀྱི་སོ་སོ་གི་བདེ་སྐྱིད་དེ་བདེ་སྐྱིད་ཧ་གོ་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཅིག་ཡིན་ས་རེད། ད་གང་ལྟར་སོ་སོ་ལ་ཡུལ་ཕྱོགས་དེ་ད་ཅིག་བདེ་སྐྱིད་ཡིན་པ་ཧ་མ་གོ་ཅིག་དེའི་གོང་ལ་ད་དུང་བདེ་སྐྱིད་ཅིག་རག་དགོས་བསམ་བསྡད་ན་རག་འོང་དང་མི་ཡོང་ཧ་གོ་ཡ་ཅིག་ཡོད་མ་རེད། འཇིག་རྟེན་འཁོར་བ་ཟེར་བ་དེ་སྔ་སྔ་ཕྱི་ཕྱི་སྡུག་ཁ་སླེབས་ཡ་རེད་ཟེར་ཡ་ཅིག་སོ་སོ་ལ་ད་ལྟ་ཡུལ་ཕྱོགས་ཀྱི་མིག་མདུན་ལ་ཡུལ་ཕྱོགས་མི་ཚང་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། ཨ་ནི་དཔལ་འབྱོར་ཡིན་ན་རེད། ད་དེ་ཡག་པོ་རེད་བསམ་པའི་གི་བསམ་བློ་ཅིག་དཔེར་ན་གོང་དེ་ལས་ངེད་ཚོ་དལ་བ་བརྒྱད་དུ་འབྱོར་བ་10་ཟེར་བ་ཤེས་ཡོད་ར། དེ་ནང་བཞིན་གི་སོ་སོ་ག་དུས་ཡིན་ན་དེ་ཕར་སྦྱར་བྱས་ནས་སོ་སོ་ལ་ཡུལ་ཕྱོགས་དེ་ད་ཡག་པོ་རེད་བསམ་པ་ཅིག་བྱེད། ད་དེ་ལས་བྱུང་ན་ད་གོང་ཡག་ཡག་རེད། ད་མ་བྱུང་ན་ཡང་བྱུང་ཟེར་བ་དེ་ངེས་པ་ཞིག་ཡོད་མ་རེད། འཇིག་རྟེན་འཁོར་བ་ཟེར་བ་དེ་ཡར་འགྲོ་འོང་དང་མར་འགྲོ་འོང་ཡོད་ཅིག་ལབ་ཡ་ཡོད་མ་རེད། ད་ག་དུས་ཡིན་ན་འགྱུར་བ་འགྲོ་བསྡད་ཀྱི་རེད་བསམ་པའི་གི་བསམ་བློ་དེ་ཤུགས་ཆེན་པོ་གཏོང་ཐུབ་དགོས་ས། ད་གཏོང་ཐུབ་པ་ཡིན་ན་ཚེ་འདི་ལ་བདེ་སྐྱིད་ཅིག་ཡོང་འོང་ས་རེད། ག་རེ་ཟེར་ན་སོ་སོ་བདེ་སྐྱིད་དེ་བདེ་སྐྱིད་ཧ་གོ་རོགས་ད། ད་མང་ཆེ་ཤོས་ཀྱིས་ད་ཧ་གོ་འོང་མ་རེད་ད། ད་དུང་སྐྱེ་ཡོང་ན་དེའི་སྐོར་ལ་སྐྱེ། སྐྱེ་ཡོང་ན་དེའི་སྐོར་ལ་རྐྱང་རྐྱང་བསམ། མི་ཁ་ཤས་དེ་འདྲས་འདུག་སྔོན་མ་ང་དཔེ་ཆ་སྐྱེ་མེད་པའི་སྐབས་ལ་སེམས་ནང་ཁྱོན་ནས་མེད། ད་སྒོར་མོ་འབུམ་སྐྱེས་ཟེར་རེད། དཔེ་སེམས་ནང་དཔེ་ལེགས་སུ་ལབ་འདུག་འོ་དེ་འདྲའི་ཆགས་འགྲོ་ཡ་ཅིག་ཡོད། སྔོན་མ་ག་གེ་ཅིག་མེད་པའི་སྐབས་ལ་དཔེ་ཆ་སེམས་ནང་ཁྱོན་ནས་མེད་ཀྱང་སྔོན་སྐྱེ་ཡོད་མ་རེད། ད་སྔོན་མ་ང་ཚོ་མཉམ་དུ་འཁྱམས་བསྡད་པའི་སྐབས་ལ་ཁོ་དཔེ་ཆ་ཡོད་ཡོད་མ་རེད། ཡོད་ན་ད་ག་རུ་གཏོར་བྱས། ད་དེ་ཚོ་ཨོ་ཙི་རེད་དོ། ད་ཁོ་སེམས་ནང་ཞུ་ཆགས་ཤག་ལོ་ལབ་ཡ་ཅིག་ཡོད། འོ་འདི་སླེབས་འགྲོ་གི་ཡོད། ད་གང་ལྟར་སོ་སོ་ཡུལ་ཕྱོགས་དེ་ལ་སོ་སོ་གི་ཡག་པོ་ཡིན་པ་ད་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་དོ། ད་ང་ད་ལྟ་སྐྱིད་པོ་རེད་ཤག་བསམ་ཡ་ཅིག་དེ་ལུས་རྟེན་ཡིན་ན་རེད། མི་ཚང་ཡིན་ན་རེད། སོ་སོ་ཡུལ་ཕྱོགས་དེ་ཡག་པོ་ཅིག་རེད་དོ་བསམ་པ་གཅེས་འཛིན་བྱེད་དགོས་ཡ། བདག་པོ་རྒྱབ་དགོས་ཡ་ད་དཔེ་གལ་ཆེན་པོ་རེད་དོ། དེའི་སྐོར་ལ་ཡར་འགྲོ་དང་མར་འགྲོ་ཧ་གོ་ས་མི་འདུག་ངེད་ཚོ་འཁོར་བ་ལ་དེ་ཡོད་ར། རེ་བ་ཞེ་པོ་རྒྱབ་པ་ཅིག་ན་ག་བ་ལ་འགྲོ་ཧ་གོ་ས་མ་རེད། ད་འདི་རེད་རོ། བྱང་ཆུབ་ལམ་རིམ་དུ་ཟེར། བྱང་ཆུབ་ལམ་རིམ་ཟེར་བ་དེ་འདི་རེད་རོ། ད་ལྟ་རྗེ་རིན་པོ་ཆེས་བརྩམས་པའི་གི་བྱང་ཆུབ་ད་ལམ་རིམ་ཆེན་མོ་ལབ་རེད། བྱང་ཆུབ་ཟེར་བ་དེ་ད་ལམ་རིམ་ཟེར་ལམ་རིམ་ལམ་རིམ་ཟེར་ལབ་དགོས་པའི་གི་རྒྱུ་མཚན་དེ་བྱང་ཆུབ་ལམ་རིམ་ཟེར་བ་དེ་ལ་འབྲེལ་བ་རྒྱག་དགོས་ཡོད་རེད་རོ། བྱང་ཆུབ་ཟེར་བ་དེ་སྡིག་པ་ཐམས་ཅད་བྱང་ཟེར་ལབ་འོང་དུས་སྡིག་པ་ཐམས་ཅད་ཕར་མེད་པ་ལབ་རེད་རོ། ཆུབ་ཟེར་བ་དེ་ཨ་ནི་ཡོན་ཏན་ཐམས་ཅད་ཚུར་རག་པ་ཟེར་ལབ། བྱང་ཆུབ་ཟེར་བ། དེའི་གི་ལམ་གྱི་རིམ་པ་དེ་བྱུང་བསྡད་ཡོད་ཟེར་ལབ་རོ། ང་ཚོ་སྡིག་པ་ཐམས་ཅད་ཕར་མེད་པ་བཟོ་ཡག་གི་ལམ་དེ་བྱུང་བསྡད་ཡོད། ཨ་ནི་ཡོན་ཏན་ཐམས་ཅད་ཚུར་རག་ཡག་གི་ལམ་དེ་བྱུང་བསྡད་ཡོད་ཟེར་ལབ། ལམ་རིམ་ཟེར་བ་དེ་ལམ་གྱི་རིམ་པ་ཟེར་བ་དུས། Stage of Path ཟེར་ལབ་འདུག་ག་རེ་གི་Stage of Path རེད་ཟེར་བ་ན་སྡིག་པ་ཐམས་ཅད་ཕར་མེད་པ་བཟོ་ཡག་དང་ཡོན་ཏན་ཐམས་ཅད་ཚུར་རག་ཡག་གི་ལམ་དེ་བྱུང་བསྡད་ཡོད་ཟེར་ལབ་རོ། ལམ་གྱི་རིམ་པ་དེ་བྱུང་བསྡད་ཡོད་ཟེར་ལབ། བྱང་ཆུབ་ལམ་རིམ་དུ། སྡུག་བསྔལ་བརྒྱད་བསམ་པ་དང་། དྲུག་བསམ་པ་སོགས་སྤྱི་ལྡོག་ཏུ་བཟུང་ནའང་ཟེར་ལབ་རེད་བ། བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་སྡུག་བསྔལ་བརྒྱད་ཀྱིས་བཟུང་བཞག་ཟེར་རེད་བ། སྡུག་བསྔལ་དྲུག་གིས་བཟུང་བཞག་ཟེར་རེད་བ། ཨེ་འདྲས་ཀྱི་བསམ་བློ་གཏོང་དགོས་ཀྱི་རེད་ལབ་འདུག་སྡུག་བསྔལ་བརྒྱད་བསམ་བློ་གཏོང་གི་རེད། སྡུག་བསྔལ་དྲུག་བསམ་བློ་གཏོང་གི་རེད་ལབ་འདུག་དེ་བསམ་བློ་གཏོང་གི་རེད་ཟེར་བཟུང་བཞག་རྒྱུ་དེ། སྤྱི་ལྡོག་ཏུ་བཟུང་ན་ཡང་། སྤྱི་ལྡོག་གི་སྐད་ཆ་བཤད་དེ་ཡོད་རེད་ཟེར་ད་དེ། དེ་General Topic འདྲ་བོ་སྐད་ཆ་བཤད་ཡོད་རེད། སྤྱི་ལྡོག་ཟེར་བ་དེ། སྤྱི་ཟེར་བ་དེ་ང་ཚོ་General རོ། ལྡོག་ཟེར་བ་དེ་ལྡོག་པ་ཟེར་བ་ཅིག་ལབ་ཡ་ཡོད་རེད་ད་དེ། ལྡོག་པ་ཟེར་བ་དེ་ག་འདྲས་དེ་ཁོ་རང་རང་གི་ངོ་བོ་འདྲ་བོ་ཅིག་བྱ་ཡ་ཡོད་རེད། དེ་ལོགས་ཀ་ཟེར་གི་ལབ་ཡ་ཡོད་མ་རེད། སྤྱི་ཡི་ལྡོག་པ་ཟེར་ལབ་པ་ཡིན་ན། འདི་རྦད་དེ་ཚིག་ལོགས་ཀ་འདྲ་བོ་ཅིག་རེད། ནི་ཆུ་ཚིག་འདྲ་བོ་ཅིག་རེད། བུམ་པ་ཁོ་རང་བུམ་པའི་ལྡོག་པ་ཡིན་ལབ། སྤྱི་ཁོ་རང་སྤྱི་ཡི་ལྡོག་པ་ཡིན་ལབ། ཨེ་འདྲས་ཅིག་ལབ་ཡ་ཅིག་ཡོད་རེད། བུམ་པ་ཁོ་རང་བུམ་པའི་ལྡོག་པ། སྤྱི་ཁོ་རང་སྤྱི་ཡི་ལྡོག་པ། ཨ་ནི་ལོགས་ཀ་ཕྱེ་ཡ་ཟེར་མཁན་མི་འདུག་ད་ག་རང་རེད་དོ། ཁོ་རང་རང་རེད་དོ། བུམ་པ་བུམ་པའི་ལྡོག་པ། སྤྱི་སྤྱིའི་ལྡོག་པ། མི་མི་ཡི་ལྡོག་པ། ག་རེ་བྱས་ནས་མི་མི་ཡི་ལྡོག་པ་རེད་ཟེར་ལབ་དུས་གོ་རྒྱུ་ག་རེ་གཏོང་གི་རེད་ཟེར་ན། མི་དེ་མི་མ་ཡིན་པ་ལ་ལོག་པ་རེད། ཁོ་མི་ཡིན་པ་ཡིན་ཙང་ལྡོག་ཟེར་ལབ་ནས་ཕི་ནས་ཚུར་ལོག་འོང་ཆོག་རེད་ཟེར་ལབ། རི་ཊརན་བྱེད་ཡ་རེད་ལབ། དོགས་ཟེར་བ་དེ་དོགས་པ་ཟེར་བ་དེ་རི་ཊརན་བྱེད་ཀྱི་རེད་ལབ། རི་ཊརན་ག་རེ་རི་ཊརན་བྱེད་ཟེར་ན་མི་མ་ཡིན་པ་ལ་ཚུར་ལོག་འོང་རྒྱུ་རེད་ལབ། མི་མ་ཡིན་པ་ལོག་དུས་མི་ཆགས་རོགས་གོ། དོན་དག་རྡོག་རྡོག་དེ་དེ་གོ་དགོས་རེད། དོགས་པ་ཟེར་བ་དེ་མཚན་ཉིད་པའི་གི་ཐ་སྙད་ཅིག་རེད་དེ། མཚན་ཉིད་པའི་གི་ཐ་སྙད། ནམ་རྒྱུན་ཞེ་དྲག་ཡོད་མ་རེད། འདི་ཚིག་དེ་རེད་བ། ངེད་ཚོ་རྨོངས་ཚོད་འདི་ཚོ་ཡོད་མ་རེད་དེ། དོགས་པ་ཟེར་བ་ཚིག་དེ་ཡོད་གོ་ར་ཡོད་མ་རེད། གོ་བ་དེ་འདྲས་བཞག་དགོས་རེད། བཟུང་ནམ་འོང་ཟེར། དེ་འདྲས་ཀྱི་བཟུང་བཞག་ཟེར་བ་སྤྱིར་བཏང་སྐད་ཆ་ཅིག་རེད་ད་ཤོག་རེད་ད་ཤག་ཟེར། ཁྲིད་ཀྱི་སྐབས་འཇུག་པ་བདེ་བས་ཟེར། ཁྲིད་ཟེར་བ་དེ་སློབ་ཁྲིད་བྱེད་པའི་གི་སྐབས་སུ་ཟེར་ལབ། སྐབས་ཟེར་བ། ཁྲིད་ཀྱི་སྐབས་ཟེར་ལབ་འོང་དུས་ཁྲིད་ཀྱི་སྐབས་ཟེར་ཕར་གཅིག་བྱེད་རེད་བ། སློབ་ཁྲིད་བྱེད་པའི་སྐབས་སུ་ཟེར། འཇུག་པ་བདེ་བ་ཟེར་ལབ་འོང་དུས་ཨ་ནི་འཇུག་ཟེར་བ་དེ་ད་ཨིན་གེཇ་ཟེར་ཡག་འདྲ་བོ་འདྲ་ད་ཡང་ན་ཨེག་ཊི་བི་ཊི་བྱེད་ཡག་དེ་ལབ་རེད་བ། འཇུག་པ་དེ་ལ་བདེ་བའི་གི་དབང་དུ་མཛད་དེ་སྟབས་བདེ་བོ་ཡོང་ཡག་གི་ཆེད་དུ་ཡིན། སློབ་ཁྲིད་བྱེད་པའི་སྐབས་སུ་སྟབས་བདེ་བོ་ཡོང་ཡག་གི་ཆེད་དུ། སྡུག་བསྔལ་བདུན་པོ་གཙོ་ཆེར་མི་ལ་སྦྱར་ནས། སྡུག་བསྔལ་བདུན་བཤད། ད་སྡུག་བསྔལ་བདུན་བཤད་རེད། སྡུག་བསྔལ་བདུན་དེ་ག་རེ་བཤད་སོང་ཟེར་བ་ཡིན་ན། སྐྱེ་རྒ་ན་འཆིའི་གི་སྡུག་བསྔལ་བཤད་བྱེད་རོ། ཨ་ནི། ད་སྡུག་པ་གྲང་འགྲོ་བའི་གི་སྡུག་བསྔལ་རོ། སོ་སོ་ལ་ཡིད་དུ་འོང་བའི་གི་མི་ཐོག་གྲང་འགྲོ་མི་ཡོང་བསམ་པའི་གི་དོགས་པའི་གི་སྡུག་བསྔལ་གྱིས་རོ། མི་སྡུག་པ་འཕྲད་མི་ཡོང་ང་བསམ་པའི་གི་སྡུག་བསྔལ་གྱིས་རོ། འདོད་པ་བཙལ་རྒྱུ་མ་རག་པའི་སྡུག་བསྔལ་ཟེར། སྡུག་བསྔལ་གསུམ་བཤད་སོང་ད་ལྟ། ངེད་ཚོ་ད་ལྟ་བཤད་དེ་ཡ་སྡུག་བསྔལ་གསུམ་དེ་བཤད་རེད་ད། དེའི་ནང་ལོགས་ལ་སྡུག་བསྔལ་གསུམ་དེ་བཤད་ཡོད་ད། ཁྱོད་རང་ཚོ་འཇུ་ཡ་དེ་རིང་གི་སློབ་ཚན་དེའི་ནང་ལ་སྡུག་བསྔལ་གསུམ་དེ་བཤད་ཡོད་ད། སྡུག་པ་ཟེར་ལབ་འོང་དུས་སོ་སོ་དགའ་སའི་གི་མི་དང་སོ་སོ་དགའ་སའི་གི་ཅ་ལག་དེ། སབ་རན་ཆགས་མི་ཡོང་བསམ་པའི་གི་དོགས་པ་ཡོད་རེད། དེའི་སྡུག་བསྔལ་ཡོད་རེད། རོ། མི་སྡུག་པ་ཟེར་དུས་སོ་སོ་ལ་མ་དགའ་ཀྱང་སོ་སོ་ལ་མི་སྡུག་པའི་མི་དེ་འཕྲད་མི་ཡོང་ང་བསམ་པའི་གི་ཚོར་ཡོང་གི་ཐུག་མི་ཡོང་ང་བསམ་པའི་གི་དེའི་སྡུག་བསྔལ་དེ་ཡོད་རེད་ཟེར་རོ། ད་སོ་སོ་གི་སྡུག་ཡག་གི་ཅ་ལག་ཡིན་ན་རེད། ག་མི་ཡིན་ན་རེད། ག་ཡིན་ན་བཙལ་རྒྱུ་མ་རག་པའི་སྡུག་བསྔལ་ཟེར་རོ། སྡུག་བསྔལ་གསུམ་བཤད་སོང་རོ། གོ་བ་རག་སོང་ཁྱེད་ཚོ། སྡུག་བསྔལ་གསུམ་དེ་ད་འདི་སྔོན་ལ་རྒན་ལགས་འདི་ལབ་འགྲོ་འདུག་ར། དགྲ་ལ་བརྟེན་པའི་སྡུག་བསྔལ་བྱས། གཉེན་ལ་བརྟེན་པའི་སྡུག་བསྔལ་བྱས། ཨ་ནི། འདོད་པ་བཙལ་རྒྱུ་མ་རྙེད་པའི་སྡུག་བསྔལ། འདོད་པ་ལ་བཙལ་བས་མ་རྙེད་པའི་སྡུག་བསྔལ་འདི་གསུམ་ཆགས་འགྲོ་བ་ར། དེ་རེད་དེ། ལགས་ལགས། ད་དེ། ཆུ་ཚད་སྟབས་བདེ་བོ་བཤད་ན་དེ་ལབ་རེད། སྡུག་པ། ཨ་ནི། སྡུག་པ་དེ་དེ་རེད་སོ། དྲག་རེད་བསམ་པའི་གི་སྡུག་བསྔལ་གྱིས་རོ། མི་སྡུག་པ་འཕྲད་ཡོང་བསམ་པའི་གི་སྡུག་བསྔལ་གྱིས་རོ། འདོད་པ་བཙལ་རྒྱུ་མ་རྙེད་པའི་སྡུག་བསྔལ། སྡུག་བསྔལ་གསུམ་དེ་གསུམ་དེ་རེད། གཙོ་ཆེ་མི་ལ་སྦྱར་ནས། དེའི་མཇུག་ཏུ་ད་མི་ལ་སྦྱར་ནས་བཤད་བཞག་ཟེར་བ་དེའི་ཚོ་དེ་མི་ལ་སྦྱར་ནས་བཤད་འདུག་དུད་འགྲོ་དེ་ཚོ་ཅིག་བཤད་མི་འདུག་ད་ལྟ། དེའི་ལྷ་དང་ལྷ་མ་ཡིན་དང་ཅིག་བཤད་མི་འདུག་དེ་ཕྱིས་མི་ལ་སྦྱར་ནས་མཇུག་ཏུ་ཟེར་དེ་ད་མཐའ་མ་ལ་བོ་རོ། མཐའ་མ་མཐའ་མ་དེ་བ་ལ་ད་འོ་དེ་བ་ལ། བདེ་འགྲོ་གཞན་གཉིས་ད་སང་ཉིན་བདེ་འགྲོ་གཞན་གཉིས་ཀྱི་དེའི་སྡུག་བསྔལ་དེ་བཤད་ཡོང་དོ། བདེ་འགྲོ་གཞན་གཉིས་ལྷ་དང་ལྷ་མ་གཉིས་ཀྱི་སྡུག་བསྔལ་གཉིས་དེ་རོ། ལྷ་དང་ལྷ་མ་ཡིན་གྱི་སྡུག་བསྔལ། སྡུག་བསྔལ་དོ། ལྷ་དང་ལྷ་མ་ཡིན་གྱི་སྡུག་བསྔལ་དོ། སྡུག་བསྔལ་བརྒྱད་པ་ཟེར་བ། སྡུག་བསྔལ་བརྒྱད་པ་ཅིག་བཤད་ཡོད་རེད། ད་འདིའི་འོག་ལ་ག་རེ་བཤད་ཀྱི་རེད་ཟེར་ན་ལྷ་དང་ལྷ་མ་ཡིན་གྱི་སྡུག་བསྔལ་དེ་བཤད། སྡུག་བསྔལ་བརྒྱད་པ་བཤད་པ་ཡིན་ན། དང་པོ་བདུན་བཤད་ཚར་སོང་། བདུན་བཤད་ཚར་དུས་ད་གཅིག་བཤད་ན་ད་བརྒྱད་པ་ཆགས་རོ། རོ། བདུན་པ་བརྒྱད་པ་དགུ་པ་ལབ་རོ། ད་བརྒྱད་པ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་རེད། བརྒྱད་པ། བདུན་བཤད་ཚར་སོང་། སྐྱེ་རྒ་ན་འཆིའི་སྡུག་བསྔལ། དེ་གཅིག་རོ་བཞི་བྱེད། ཨ་ནི། སྡུག་པ། བྲལ་བའི་གི་སྡུག་བསྔལ་རོ། ཨ་ནི། མི་སྡུག་པ་འཕྲད་པའི་གི་སྡུག་བསྔལ། འདོད་པ་བཙལ་རྒྱུ་མ་རྙེད་པའི་སྡུག་བསྔལ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་བརྒྱད་པ་དང་གསུམ་དང་དྲུག་བསམ་པ་ན་སྐྱེ་མཛད་པ་ཡིན་ནོ། སྡུག་བསྔལ་གསུམ་སྐྱེ་ཤེས་ཡོད་རེད་ཟེར་བ། སྡུག་བསྔལ་གསུམ་སྐྱེ་གསུམ་དེ་ནམ་རྒྱུན་དེ་རོ་ངེད་ཚོ། ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་གསུམ་དེ་དེ་རོ། ཨ་ནི་སྡུག་བསྔལ་དྲུག་སྐྱེ་ཤེས་འདུག་རོ། ཨ་ནི་དེ་འདྲའི་ཅིག་བཞག་བཞག་པ་ཡིན་ན། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།